ད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མ་བཀྲ་ཤིས་པའི་འཚམས་འདྲི་ཞུ་བ། འཚམས་འདྲི་ཞུ་བ་ཆབས་ཅིག་ད་ད་རིང་དེ་དགུན་ཆོས་ཀྱི་ཉི་མ་བཞི་པ་དེ་ཆགས་བསྡད་ཡོད་རེད་པ། ཉི་མ་བཞི་པ་དེ་ཆགས་ཡོད་རེད། གསུང་ཆོས་ཉི་མ་བཞི་པ་དེ་ཆགས་ཡོད་རེད་ད། དེས་ན་ད་ཁ་སང་ངས་གཅིག་ཞུ་སྟངས་རུ་ཡག་པོ་ཤེས་མི་འདུག་ད་ལྟ་དེ་བྱམས་པའི་ཆོས་ཟེར་མ་རེད་པས། ད་བྱམས་པའི་ཆོས། རྒྱ་བརྒྱུད་ནང་བསྟན་གྱི་བྱམས་པའི་ཆོས་ངོས་འཛིན་སྟངས་དང་། ཨ་ནི་བོད་བརྒྱུད་ནང་བསྟན་གྱི་བྱམས་པའི་ཆོས་ངོས་འཛིན་སྟངས་དེ་ཏོག་ཙམ་ཅིག་མ་འདྲ་བ་ཞིག་ཡོང་བསྡད་ཡོད་རེད། ཡང་དེའི་ནང་ལོགས་ནས་ཡང་ཅིག་གཉིས་ཀའི་རྒྱ་བརྒྱུད་དང་བོད་བརྒྱུད་ནང་བསྟན་གཉིས་ཀའི་གི་ཡང་ཅིག་ངོས་འཛིན་གནང་བའི་སྐབས་ལ་ཡང་མཐུན་པའི་གི་ཆ་དེ་འདྲའི་ནས་ཡང་མང་པོ་ཞིག་ཡོད་པ་ཡིན་པ་རེད། བྱས་ཙང་ཁ་སང་ངས་མཐུན་པའི་ཆ་དེ་གའི་དེ་ཚུར་ངོ་སྤྲོད་ཞུ་དུས་ཙང་། དེའི་ནང་ནས་རྣལ་འབྱོར་སྤྱོད་པའི་ས་དེ་ངས་མཐུན་པའི་ཆ་རེད་ཟེར་བ་ཅིག་ཞུས་ཡིན་ས་རེད། དེ་ཏོག་ཙམ་འགྲིག་མི་འདུག་རྣལ་འབྱོར་སྤྱོད་པའི་ས་དེ་མི་མཐུན་པའི་ཆ་རུ་ཆགས་བསྡད་ཡོད་རེད། བོད་བརྒྱུད་ནང་བསྟན་གྱི་གསུང་ན། རྣལ་འབྱོར་སྤྱོད་པའི་ས་དེ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་ཡིན། ཨ་ནི་རྒྱ་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་ཐོག་ལ་ཡ། ཨ་ནི་སློབ་དཔོན་ཐོགས་མེད་ཀྱིས་མཛད་པ་མ་ཡིན། ད་མཛད་པ་མ་ཡིན་ཟེར་ན་འགྲིག་གི་འདུག་ད་གང་ལྟར་མགོན་པོ་བྱམས་པས་མཛད་པ་ཡིན་གསུང་གི་ཡོད་རེད་པ། བྱས་ཙང་དེ་ཡང་ཁོ་རང་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་མཐུན་གྱི་མི་འདུག་བ། བྱས་ཙང་དེ་མི་མཐུན་པའི་ཆ་འདྲ་པོ་ཅིག་ཆགས་བསྡད་འདུག་ད་གཞན་དག་ཅིག་དབུས་མཐའ་རྣམ་འབྱེད་དང་མདོ་སྡེ་རྒྱན་དང་། ཆོས་ཉིད་རྣམ་འབྱེད་དེ་ཚོ་ད་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་གཉིས་ཀའི་གི་ཨ་ནི་བྱམས་པའི་གི་མགོན་པོ་བྱམས་པས་མཛད་པ་ཡིན་པ་ཅིག་གསུང་གི་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་ཡང་དེ་མཐུན་པའི་ཆ་རུ་ཆགས་བསྡད་འདུག་ད་དེ་ནས་ད་གཤམ་ལ་ཡ། ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་དེ་ཆགས་ཡོད་ག་རེ་ཟེར་དེ། གཤམ་ལ། ད་ཁ་སང་འཕྲོས་ནས་ཕྱི་རྗེས་མ་མུ་མཐུད་ནས་ཞུ་བར་བྱས་པ་ལ། ཨ་ཡ། ད་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ལོ་རྒྱུས་ཐོག་ལ་ཡང་དངོས་སུ་བྱོན་པའི་གི་མི་ཅིག་ཡིན་མིན། ད་མདོར་ན་གཙོ་བོ་དེ་མི་ཡིན་དང་ལྷ་ཡིན་ཟེར་ཡ་དེ་གི་རྩོད་པ་འདྲ་ཅིག་རེད་ཤག་ད་ནམ་རྒྱུན་ཡོངས་གྲགས་ལ་ཅིག་རྗེ་བཙུན་བྱམས་པ་མགོན་པོ་དེ་ལྷ་ཡིན་པ་འདྲ་པོ་ཅིག་མ་གཏོགས་མི་ཡིན་པ་འདྲ་པོ་ཅིག་ད་སྲོལ་རྒྱུན་ཐོག་ལ་གསུང་གི་ཡོད་མ་རེད་པ། ད་ཡིན་ན་ཡང་ཅིག་ཡང་དེ་གི་བརྩམས་བཞག་པའི་གི་དཔེ་ཆ་དེ་ཚོ་ཨ་ནི་མི་ཡུལ་ལ་ཡོད་པ་ཡིན་དུས་ཙང་ནས། ཡང་མིན་ན་ནི་ཁོ་རང་སློབ་དཔོན་ཐོགས་མེད་ཀྱིས་མར་ཟིན་བྲིས་ཕབ་ནས། རྗེ་བཙུན་བྱམས་པ་མགོན་པོས་གསུངས་པ་དེ་མར་ཟིན་བྲིས་ཕབ་ནས་ཨ་ནི་མི་ཡུལ་ལ་བྱུང་བ་རེད་ལབ་པ་ཡིན་ན་ཁོ་རང་ལབ་ཆོག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་མིན་ན། དེ་ནས་ཏོག་ཙམ་ཅིག་ལྷ་ཅིག་གིས་བརྩམས་བཞག་པའི་གི་བརྩམས་ཆོས་དེ་ཨ་ནི་མི་ཡི་ལུང་པ་ལ་ཡང་ཅིག་སླེབས་པ་རེད་ཟེར་ལབ་དུས་ཙང་དེ་ཅིག་ཏོག་ཙམ་ཅིག་མ་བདེ་རུ་ཅིག་ཡོད་བསྡད་པའི་བཟོ་ཞིག་དེ་འདྲ་ཅིག་རེད། གང་ལྟར་ཡང་མགོན་པོ་བྱམས་པ་དེ་ལོ་རྒྱུས་ཐོག་གི་མི་སྣ་ཡིན་མིན་ལ་རྩོད་པ་ཡོད་རེད། རྩོད་པ་ཡོད་པ་དེའང་ཁོ་རང་ཅིག་རྩོད་པ་ཡོང་ཆོག་པ་འདྲ་པོ་ཅིག་དང་དོགས་པ་ཟ་རུང་བ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཡང་མཚམས་མཚམས་ང་ཚོའི་དགོངས་པ་བཞེས་སྟངས་འདི་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོའི་གི་ཧམ་པ་བཤད་ཀྱི་འདུག་རེད་པ། དེང་དུས་ཀྱི་ཞིབ་འཇུག་པ་དེ་ཚོའི་གི་ཅིག་ཧམ་པ་བཤད། ད་ག་ནང་བཞིན་གྱི་ ང་ཚོའི་གི་སྲོལ་རྒྱུན་གྱི་གསུང་སྟངས་མང་པོ་ཅིག་ལ་ཡང་ཁོ་ཚོའི་གི་དམའ་འབེབས་དང་མཐོང་ཆུང་བྱེད་ཀྱི་འདུག་བསམ་བསམ་རོགས་དེ་འདྲའི་དགོངས་པ་བཞེས་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ལྟ་ནང་པའི་ནང་ཆོས་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་མང་པོ་ཅིག་ནང་ཆོས་ལ་ཡ་དོ་སྣང་ཡོད་པ་དང་ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་གི་ཆོས་དང་རིག་གཞུང་ལ་ཡ་ཤ་ཞེན་ཡོད་པ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཡོད་རེད། ཁོ་ཚོ་ལ་དེ་འདྲའི་གི་ཅིག་ཤ་ཞེན་དང་དེ་འདྲའི་གི་དོ་སྣང་མེད་པ་ཡིན་པ་ན་ཨ་ནི་དུས་ཚོད་སྟོབས་ནག་དེ་བཏང་བྱས་ཨ་ནི་དཀའ་ལས་སྟོབས་ནག་དེ་རྒྱག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཁོ་ཚོ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཤ་ཞེན་ཡོད་པ་ཅིག་དང་། དེ་ལ་དོ་སྣང་ཡོད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ལྷག་པར་དུ་འཇར་པན་གྱི་ནང་པའི་ཞིབ་འཇུག་པ་མང་པོ་ཅིག་ཁོ་རང་ནང་པའི་ཆོས་བྱེད་མཁན་ཡིན་པ། དེའི་ནང་ནས་ཀྱང་ཅིག་ནང་པའི་དགེ་འདུན་པ་ཡིན་པ་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོའི་གི་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཞིབ་འཇུག་བྱེད་ཡ་དེ་ཡང་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ཅིག་ད་ཕྱོགས་གཅིག་ནས་དར་སྤེལ་བྱས་པ་ཟེར་ན་འདྲ་འདུག་ཡང་ན་སྲུང་སྐྱོབ་བྱས་པ་ཟེར་ན་འདྲ་འདུག་གང་ལྟར་ཡང་ཅིག་མི་ཉམས་རྒྱུན་འཛིན་བྱེད་ཡ་དེ་འདྲའི་གི་དམིགས་ཡུལ་ཅིག་བཟུང་བྱས་ལས་ཀ་རླབས་ཆེན་ཅིག་བྱེད་ཀྱི་ཡོད་པ་ཅིག་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཡང་ང་ཚོ་མི་ཁ་ཤས་ཅིག་བསམ་བློའི་ནང་ལོགས་ལ་ཡ་ཁོ་ཚོས་ད་ག་ཅིག་ཧམ་པ་ཕོ་ཚོད་རྐྱང་རྐྱང་བཤད་བསྡད་འདུག་བསམ་བསམ་དགོངས་པ་བཞེས་ན་དེ་འགྲིག་གི་ཡོད་མ་རེད་བསམ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་དེང་སང་གི་དུས་ཚོད་ལ་ཅིག་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དེ་དངོས་ཐོག་བདེན་འཚོལ་ཟེར་བ་མ་རེད་པས། ད་ཅིག་འཇིག་རྟེན་དངོས་ཐོག་བདེན་འཚོལ་གྱི་འགྲོ་སྟངས་རེད་པ། དེ་འདྲ་ཅིག་གི་སྒང་འགྲོ་བསྡད་ཡོད། ཕྱོགས་གཅིག་ནས་ད་དེ་རང་བྱུང་ཚན་རིག་ལ་སོགས་པ་ཡར་རྒྱས་ཕྱིན་ནས་མི་ཚང་མ་ལོ་ཅིག་མིག་གིས་མཐོང་ཡ་ཡོད་པ་ཟེར་བ་མ་རེད་པས། ཨ་ནི་ཅིག་ལག་པས་རིག་ཡ་ཡོད་པ་དེ་འདྲ་ཅིག་གི་དཔང་རྟགས་གསལ་པོ་ཅིག་མེད་པ་ཡིན་པ་ཡིན་ན། ཨ་ནི་ཅིག་ཡིད་མི་ཆེས་ཡག་རབ་ཅིག་དེ་འདྲ་ཅིག་གི་དུས་ཚོད་ལ་ཡང་སླེབས་ཡོད་པ་ཡིན་དུས་ཙང་ནས། དེ་ནས་ཅིག་ནང་པ་སངས་རྒྱས་པའི་ལོ་རྒྱུས་བཤད་པའི་སྐབས་ལ་ཡིན་པ་ཡིན་ན་ཡང་དངོས་ཡོད་ཀྱི་དཔང་རྟགས་དང་དངོས་ཡོད་ཀྱི་རྒྱུ་མཚན་གསལ་པོ་ཞེ་དྲག་བཤད་ཡ་མེད་པ་བྱས། ད་དེ་ཅིག་བླ་མ་གཅིག་གཅིག་གཅིག་འདྲ་ཅིག་གི་གསུང་རྒྱུན་རེད། རེད་པ། མཁས་པ་གཅིག་གཅིག་གཅིག་འདྲ་ཅིག་གིས་དེ་འདྲ་གསུངས་པ་རེད། དེ་འདྲ་ཡིན་ཙང་དེ་འདྲ་རེད་ལབ་པ་ཙམ་ཞིག་གིས་ཨ་ནི་དེང་སང་གི་སྐྱེ་བོའི་གི་བློ་ཡིད་འགུག་ཐུབ་ཀྱི་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་ཨ་ནི་ནང་པ་སངས་རྒྱས་པའི་ཞིབ་འཇུག་པ་མང་པོ་ཅིག་གིས་དེང་དུས་ཀྱི་འགྲོ་སྟངས་དང་མཐུན་པ་ཟེར་ན་འདྲ་འདུག་ཐུན་མོང་གི་སྣང་ངོ་དང་མཐུན་པའི་ཐོག་ནས་དཔང་རྟགས་བཙལ། སྒྲུབ་བྱེད་བཀོད་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་ཡོང་ཡག་ལ་ཡང་ཕན་ཐོགས་ཡོད་པ་ཅིག་དང་། ངེས་པར་དུ་དགོས་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཕྱོགས་ལ་ཡང་མཚམས་མཚམས་ཡང་ང་ཚོས་དགོངས་པ་བཞེས་ན་སྦུ་གཟུགས་དོག་པོ་འདྲ་པོ་དེ་འདྲའི་དགོངས་པ་བཞེས་ན་དེ་འགྲིག་གི་མི་འདུག་བསམ་དྲན། ད་ག་ནང་བཞིན་ཕྱོགས་གཅིག་ནས་བཤད་པ་ཡིན་མིན་ན། ད་ང་ཚོ་ཅིག་ད་ལྟ་བོད་བརྒྱུད་ནང་བསྟན་ཟེར་ན་འདྲ་འདུག་ཡང་ན་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ད་མི་མང་པོ་ཞེ་པོ་ཅིག་དཔེ་ག་རེ་ཟེར། དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་བཏང་བྱས་ཟེར་མ་རེད། དོན་དག་མེད་པའི་གི་ལས་ཀ་མང་པོ་ཅིག་ལ་ཡང་མགོ་འཁོར་བྱས། ཡང་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་བསྡད་འདུག་བ། ཅིག་མིའི་མི་ཚེ་ཟེར་ཡ་དེ་ད་ལོ་བཅུ་ཕྲག་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ད་དེའི་ནང་ལོགས་ལ་ཡང་དུས་ཚོད་ཕལ་ཆེ་བ་དེ་ཨ་ནི་དོན་མེད་པ། ད་ག་ནང་བཞིན་གྱི་ཅིག་སྙིང་པོ་མེད་པ་དེ་འདྲའི་བྱ་བ་མང་པོ་ཅིག་ལ་ཡང་མགོ་འཁོར་བྱས་བསྡད། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་ཚོའི་གི་ཅིག་བྱེད་དགོས་ཡ་དང་བྱེད་ཐུབ་པའི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡོད་རེད་དེ་ཡིན་ན་དེ་ཚོ་ལ་ད་དོ་སྣང་མ་བྱེད་བྱས། དེ་ཆོ་མེད་པའི་ལས་ཀ་རྐྱང་རྐྱང་ལ་ཡང་དོ་སྣང་རུ་བྱེད་བྱས་ཟེར་མ་རེད་པས། ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཆོས་ལུགས་ཕན་ཚུན་ཅིག་གྲུབ་མཐའ་ཕན་ཚུན་བར་ལ་ཡ་ཅིག་ཏོག་ཙམ་ཅིག་ཕྲག་དོག་བྱས་ཏེ་ཡང་འགྲོ་བ་དང་། ཨ་ནི་དེ་གཉིས་བར་ལ་ཏོག་ཙམ་ཅིག་མི་གྲུབ་མཐའ་ཕན་ཚུན་གྱི་མི་དེ་བར་ལ་ཡ་ཏོག་ཙམ་ཅིག་འདྲ་མི་འདྲ་བཤད་དེ་ཡང་འགྲོ་ཅིག་ཡང་ན་སྤྱི་ཚོགས་ནང་གི་མི་ཅིག་ཚོགས་པ་ཕན་ཚུན་ཡིན་ན་འདྲ། ད་ག་ནང་བཞིན་མི་སྒེར་པ་ཕན་ཚུན་བར་ལ་ཡ་ཅིག་ལྟ་སྣང་མཐོང་ཕྱོགས་རུ་བྱུང་བ་ཡིན་དུས་ཙང་དེ་ལས་ཞེ་པོ་ཅིག་གི་དེ་རིང་པའི་གལ་ཆེན་པོ་རུ་བརྩིས་བྱས། ཨ་ནི་དེ་ལ་དོ་སྣང་རྐྱང་རྐྱང་བྱས། ཨ་ནི་དུས་ཚོད་ཚང་མ་དེ་ལ་ཡང་འཕྲོ་བརླག་བཏང་། དངོས་གནས་དྲང་གནས་བྱས་ན་ང་ཚོའི་གི་དེ་འདྲའི་དུས་ཚོད་འཕྲོ་བརླག་བཏང་ལོང་ཡོད་མ་རེད། དངོས་གནས་བྱས་ན་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཡ་ཡོད་རེད། ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཡ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ལས་ཀ་མང་པོ་དེ་བྱེད། ལས་ཀ་དེ་ཚོ་བྱས་པ་ཡིན་ན་ ཨ་ནི་ཅིག་དེ་འདྲས་ཀྱི་དུས་ཚོད་འཕྲོ་བརླག་བཏང་ལོང་ཅིག་དང་ཅིག་བཏང་མི་ཕོད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་དེ་ང་ཚོས་བསམ་བློ་འཁོར་ཡོད་པ་རེད། བྱས་ཙང་ཡང་དེ་ང་ཚོ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ངས་དེ་ད་རེས་འདི་ཡང་མང་པོ་ཞུ་དགོས་ཡ་དེ་མི་ཚོས་ཨ་ནི་དུས་ལ་བབ་པའི་གི་ད་ལས་ཀ་རླབས་ཆེན་མང་པོ་བྱས་བསྡད་ཡོད་རེད། དེ་ང་ཚོས་ཧ་གོ་དགོས་ཡོད་རེད། དེ་ཧ་གོ་ནས་ང་ཚོས་ཀྱང་དུས་ལ་བབ་པའི་གི་ལས་ཀ་རུ་ག་ལ་གང་འཚམ་རུ་བྱེད་ཐུབ་ཡག་གི་དེ་འདྲས་ཀྱི་ད་འབད་རྩོལ་ཟེར་ན་འདྲ་འདུག་ཡང་ན་དེ་འདྲས་ཀྱི་འཆར་གཞི་བཀོད་དགོས་རེད། ངས་དེ་འདྲ་ཡིན་དུས་ད་ངས་ད་རེས་ཞུ་དགོས་རྒྱུ་མཚན་གཙོ་བོར་དམིགས་ཡུལ་གཙོ་བོར་དེ་འདྲ་ཞིག་རེད། ལགས་སོ། ད་གང་ལྟར་ཡང་རྗེ་བཙུན་བྱམས་པ་མགོན་པོ་དེ་ལོ་རྒྱུས་ཐོག་གི་མི་སྣ་ཡིན་དང་མིན་ཟེར་ཡ་དེ་རྩོད་པ་ཡོད་པ་བྱས། རྩོད་པ་ཡོད་པ་ཡིན་ན་ཡང་ད་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་གི་སེམས་ཙམ་པའི་ལྟ་གྲུབ་སྒྲིག་འཛུགས་ལྡན་པ་བཟོས་ནས་དར་སྤེལ་གནང་མཁན་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གཉིས་ཆགས་བསྡད་ཡོད་རེད། ད་དེའི་ནང་ནས་སློབ་དཔོན་ཐོགས་མེད་འམ་ལེགས་སྦྱར་སྐད་ལ་ཨ་སང་ག་ཞུ་གི་ཡོད་རེད་པ། འོ་ད་ཁོང་འཁྲུངས་ས་དེ་རྒྱ་གར་བྱང་ཕྱོགས་ཀྱི་ཡུལ་གན་དྷ་ར་ཟེར་ཡག་གི་ཡུལ་གྱི་རྒྱལ་ས་པུ་རུ་ས་པུ་ར་ཟེར་ཡག་དེ་ལ་སྐུ་འཁྲུངས་པ་རེད། ད་དེ་ཡང་ཐོག་མར་ཁོང་ཐེག་དམན་ལ་ཞུགས་ནས་སྟོང་ཉིད་སྒོམ་པའི་སྐོར་ཅིག་གསུངས་ཡོད། ད་དེ་ཡང་སློབ་དཔོན་ཡང་དག་བདེན་པས་བསྒྱུར་བཞག་པའི་གི་དབྱིག་གཉེན་གྱི་རྣམ་ཐར་ཅིག་ཡོད། དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཁོང་ཐོག་མར་ཡོད་ན་ལས་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་ལ་ཡང་ཞུགས་པ་རེད་གསུངས་ཡོད་རེད། སློབ་དཔོན་ཞོན་ཙང་གིས་རྒྱ་གར་ལམ་ཡིག་ནང་ལོགས་ལ་ཡང་ཁོང་ཐོག་མར་ས་སྟོན་པའི་སྡེ་པ་ལ་ཡང་ཞུགས་པ་རེད་གསུངས་ཡོད་རེད། གང་ལྟར་ཡང་ཁོང་དང་པོ་ཐེག་དམན་གྱི་ནང་ལོགས་ལ་ཡང་ཞུགས་བྱས། ཨ་ནི་ཐེག་དམན་གྱི་ཉམས་ལེན་གནང་བ་དེ་གི་ཐུགས་མ་ཚིམ་ནས། ཨ་ནི་ཕྱིས་སུ་རྗེ་བཙུན་བྱམས་པ་མགོན་པོ་བླ་མ་ལ་ཡང་བསྟེན་བྱས་ནས། ཨ་ནི་ཐེག་ཆེན་གྱི་སྟོང་ཉིད་བསྒོམས་ནས་རྟོགས་པ་སྐྱེ་ཚུལ་ཅིག་གསུངས་ཡོད་པ་ཡིན་པ་རེད། ད་ཡང་སྐབས་འདི་ལ་ཡང་བྱམས་པ་དེ་མི་ཡིན་མིན་ཟེར་ཡག་དྲི་བ་དེ་ཡང་བསྐྱར་ཡོང་གི་འདུག་བ། ག་རེ་རེད་ཟེར་ན། ད་རྗེ་བཙུན་བྱམས་པ་མགོན་པོ་བླ་མར་བསྟེན་གསུངས་ཡོང་དུས། སྤྱིར་བཏང་ནམ་རྒྱུན་ང་ཚོས་བླ་མ་བསྟེན་ཟེར་ཡག་དེ་ད་མི་གཅིག་གིས་མི་གཞན་དག་ཅིག་སོ་སོའི་གི་ད་དགེ་རྒན་འདྲ་བོ་ཅིག་ལ་ཡང་བཀུར་བ་དེ་འདྲ་ཅིག་ལ་གོ་དགོས་རེད་པ། དེ་འདྲ་ཡིན་དུས་ད་དེའི་གི་དབང་དུ་བཏང་བ་ཡིན་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཟེར་ཡག་དེ་མི་འདྲ་བོ་ཅིག་ཡིན་དགོས་ཡག་རེད་ཅིག་དེ་འདྲ་ཡིན་དུས་ཙང་ད་ཡང་སྐབས་འདི་ལ་ཡང་བྱམས་པ་མགོན་པོ་དེ་མི་ཡིན་མིན་ཟེར་ཡག་གི་དྲི་བ་དེ་ཡང་བསྐྱར་ཡོང་བསྡད་ཡོད་རེད། ད་དེ་ལྟར་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་གི་གཞུང་དེ་ལ་ཡང་ཨ་ནི་ད་མངོན་པ་ཀུན་བཏུས་བྱས། ཨ་ནི་བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་ཅིག་བྱས། དེ་ནས་ཐེག་བསྡུས་བྱས། ད་དེ་གསུམ་ཡོང་བསྡད་ཡོད། ད་དེ་ལ་ཡང་ཞིབ་འཇུག་པ་དེ་ཚོ་ད་དུང་ཡིན་པ་ཡིན་ན་ཡང་ཁོ་རང་སློབ་དཔོན་ཐོགས་མེད་ཀྱིས་མཛད་མ་མཛད་ཀྱི་ཞིབ་འཇུག་རུ་མུ་མཐུད་ནས་བྱེད་བཞིན་པ་རེད། ད་ཡིན་པ་ཡིན་ན་ཡང་ཅིག་ཡོངས་གྲགས་ལ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་ཅེས་གསུང་གི་ཡོད་རེད། ད་དེ་ནས་ག་རེ་ཟེར་དེ། དེ་ནས་འཇར་པན་གྱི་ཡང་མཁས་པ། འཇར་པན་མཁས་པ་གཅིག་གིས་གསུངས་པ་ཡིན་པ་ཡིན་ན། འདི་ལྟ་འདི་ངས། བྲིས་འདུག་ཡང་ཨ་ནི་ཐོགས་མེད་ཀྱི་གསུང་རེད་ཅེས་གསུང་གི་རེད། ད་དེ་ག་རེ་ཟེར་ན། དང་པོ་དེ་དབུ་མ་དང་རྗེས་སུ་མཐུན་པ་ཟེར་དེ་ཡིན་པ་རེད། དབུ་མ་དང་རྗེས་སུ་མཐུན་པ་ཟེར་དེ་ག་འདྲ་ཡིན་མིན་ད་རྗེས་ལ་ཡང་ངོ་སྤྲོད་ཞུ་གི་ཡིན། དེ་ནས་གཉིས་པ་དེ་མདོར་བརྗོད་ཀྱི་འགྲེལ་པ། མདོར་བརྗོད་པའི་འགྲེལ་པ་དེ་རེད། ད་དེ་གཉིས་ཀྱང་དེ་ནས་སློབ་དཔོན་ཐོགས་མེད་ཀྱི་གསུང་ཡིན་པ་གསུང་གི་རེད། ད་གོང་དུ་འཁོད་པའི་གི་གསུང་རྩོམ་དེ་ཚོ་ལ་ཡང་བལྟས་པ་ཡིན་པ་ན། སློབ་དཔོན་ཐོགས་མེད་ཀྱིས་དང་པོ་ཐེག་དམན་གྱི་སྟོང་ཉིད་སྒོམ། དེ་ནས་ཐེག་ཆེན་གྱི་སྟོང་ཉིད་སྒོམ། སྒོམ་མྱོང་བ་འདྲ་བོ་ཅིག་གསུངས་འདུག་བ། དེ་སྒོམ་མྱོང་བ་ཙམ་དུ་མ་ཟད་པའི་ད་དུང་ ད་ལྟ་དེ་དབུ་མ་དང་རྗེས་སུ་མཐུན་པ་ཟེར་ཡག་གི་གཞུང་དེ་ག་རེ་ཟེར་ན། དབུ་མ་རྩ་བའི་འགྲེལ་པ་རེད། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རེད། དེའི་གི་མཚན་ལ་ཡིན་ན་ཡང་དབུ་མ་དང་རྗེས་སུ་མཐུན་པ་ཞེས་ཀྱི་མཚན་བཏགས་གནང་ཡོད་རེད་པ། དེ་ཙམ་དུ་མ་ཟད་པའི་གི་མདོར་བརྗོད་ཀྱི་འགྲེལ་པ་ཡིན་ན་ཡང་མཛད་ཡོད་པ་ཡིན་དུས་ཙང་ན། དེ་ཚོ་ལ་ཡང་བལྟས་པ་ཡིན་ན། སློབ་དཔོན་ཐོགས་མེད་ཀྱི་ལྟ་བའི་རྒྱབ་ལྗོངས་གལ་ཆེ་ཤོས་ཅིག་ག་རེ་རེད་འདུག་ཟེར་ན། དབུ་མའི་ལྟ་བའམ་སྟོང་ཉིད་ཀྱི་ལྟ་བ་ཡིན་པ་དེ་ག་ལ་གང་འཚམ་རབ་ཅིག་གསལ་པོ་ཆགས་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་སློབ་དཔོན་ཐོགས་མེད་ལ་ཡང་རྣལ་འབྱོར་སྤྱོད་པའི་ས་དང་རྣལ་འབྱོར་སྤྱོད་པའི་ས་ཟེར་ཡག་གི་དཔེ་ཆ་དེའི་གི་ཨ་ནི་ཤུགས་རྐྱེན་ཡིན་ན་ཡང་ཆེན་པོ་ཞེ་དྲག་ཐེབས་ཡོད་པ་རེད། རྣལ་འབྱོར་སྤྱོད་པའི་ས་ཁ་སང་ཞུས་ཟིན་པ་ཡིན་པ། འོ་ད་དེ་གི་ཤུགས་རྐྱེན་ཡིན་ན་ཡང་ཐེབས་ཡོད་པ་རེད། ཡང་སྐབས་འདི་ལ་ཡང་རྣལ་འབྱོར་སྤྱོད་པའི་ས་ཡི་ཤུགས་རྐྱེན་ཐེབས་ཡོད་རེད་ལབ་ཡིན་དུས་ཡང་འདི་ལ་ཡང་དྲི་བ་ཅིག་ག་རེ་ཡོང་བསྡད་ཡོད་རེད་ཟེར་ན། རྣལ་འབྱོར་སྤྱོད་པའི་ས་དེ་ཐོགས་མེད་ཀྱིས་མཛད་པ་ཡིན་མ་ཡིན་ཟེར་ཡག་གི་དྲི་བ་དེ་ཡོང་བསྡད་ཡོད་རེད་པ། ཐོགས་མེད་ལ་རྣལ་འབྱོར་སྤྱོད་པའི་ས་ཡི་ཤུགས་རྐྱེན་ཐེབས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་རྣལ་འབྱོར་སྤྱོད་པའི་ས་དེ་ཐོགས་མེད་ཀྱིས་མཛད་པ་མ་ཡིན་པ་ཅིག་ཁས་ལེན་དགོས་རེད་པ། ག་རེ་ཟེར་ན། ཐོགས་མེད་མ་བྱུང་གོང་ལ་རྣལ་འབྱོར་སྤྱོད་པའི་ས་ཡོད་པ་བྱས། ཨ་ནི་དེ་ཁོང་གིས་སློབ་སྦྱོང་བྱས་ནས་དེའི་ཤུགས་རྐྱེན་ཁོང་ལ་ཐེབས་པ་འདྲ་པོ་ཅིག་འགྲེལ་བཤད་རྒྱག་དགོས་ཤིག་རེད་པ། ན་གང་ལྟར་ཡང་ཐོགས་མེད་ནས་རྣལ་འབྱོར་སྤྱོད་པའི་ས་དེ་སློབ་དཔོན་ཐོགས་མེད་ཀྱི་སྔོན་ལ་བྱུང་བ་གཞི་བཞག་པ་ཡིན་པས་ན། ཨ་ནི་སློབ་དཔོན་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་ལ་བརྟེན་ནས། མངོན་པ་ཀུན་བཏུས་དང་བསྟན་པ་གསལ་བ་ལ་སོགས་པའི་གི་བསྟན་བཅོས་མཛད་ཡོད་པ་ཡིན་པ་རེད། སྤྱིར་བཏང་སློབ་དཔོན་ཐོགས་མེད་ཀྱི་གསུང་རྩོམ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ཅིག་མཛད་རྗེས་ཆེ་ཤོས་ཟེར་ན་འདྲ་འདུག་ཡང་ན་ཅིག་ཤུགས་རྐྱེན་ཆེ་ཤོས་རུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཐེག་བསྡུས་རེད། ཐེག་བསྡུས་འདི་གསུང་རྩོམ་གནང་བ་ལ་བརྟེན་བྱས་ནས། ད་ལྟ་འདི་རྣལ་འབྱོར་སྤྱོད་པ། རྣལ་འབྱོར་སྤྱོད་པའི་གི་ཅིག་ལྟ་གྲུབ་ཀྱི་གོ་རིམ་འཁྲུགས་བསྡད་པ་དང་ནོར་བསྡད་པ་དེ་དག་ཐམས་ཅད་ལ་ཡང་བསྐྱར་བཅོས་དང་ཕྱོགས་སྒྲིག་མཛད་ནས། ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་ཚང་ལ་མ་ནོར་བ་ཅིག་བྱུང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐེག་བསྡུས་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་ཏེ། གཞུང་གལ་ཆེན་པོ་ཞིག་ཆགས་ཏེ། དེ་ནས་སློབ་དཔོན་ཐོགས་མེད་ཀྱི་དགོངས་པ་གཞིར་བཞག་པའི་ཐོག་ནས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ད་སློབ་དཔོན་ཐོགས་མེད་ཀྱིས་མཛད་པ་འདི་ཚོ་ལ་ཡང་ག་རེ་ཞུ་ཅིག་དར་རྒྱས་ཡོང་བ་སྐུལ་མ་བྱས་བྱས། དེ་ནས་སེམས་ཙམ་པའི་གྲུབ་མཐའ་དེ་ལ་ཡང་ཡར་རྒྱས་ཀྱི་རྣམ་པ་གསར་པ་ཅིག་བྱུང་ཡིན་པ་རེད། ཨོ་ཁེ། ད་དེ་སྤྱིར་བཏང་གི་བཤད་སྟངས་འདྲ་པོ་ཅིག་དེ་འདྲ་ཅིག་རེད། ད་ཡིན་ན་ཞིབ་འཇུག་པ་དེ་ཚོའི་གི་ཁྲོད་ལ་ཡང་ཞིབ་འཇུག་པ་དེ་ཚོའི་གི་ཞིབ་འཇུག་བྱེད་པའི་གི་གནས་སྟངས་འདྲ་པོ་ཅིག་ག་ལ་གང་འཚམ་ངོ་སྤྲོད་རུ་ཞུས་པ་ཡིན་ན། ད་ལྟ་ཐེག་བསྡུས་ལ་འགྱུར་མི་འདྲ་བ་བཞི་ཙམ་ཞིག་ཡོད་ས་རེད། ད་ཕལ་ཆེར་དེ་རྒྱ་ཡིག་གཅིག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་བོད་ཡིག་ཚུད་ཡོད་མེད་དེ་གསལ་པོ་ཅིག་ཧ་གོ་མ་སོང་། གང་ལྟར་ཡང་ཐེག་བསྡུས་ལ་ཡང་འགྱུར་མི་འདྲ་བ་བཞི་ཙམ་ཞིག་ཡོད་ས་རེད། ཐེག་བསྡུས་ལ་འགྱུར་མི་འདྲ་བ་བཞི་ཙམ་ཞིག་ཡོད་པ་བྱས། དེ་ཚོ་ཕན་ཚུན་དཔེ་བསྡུར་བྱས་པའི་སྐབས་ལ་ཡང་། ང་ཚོས་དཔེ་བསྡུར་བྱས་པའི་སྐབས་ལ་ཡང་གནས་ཚུལ་ཅིག་ག་རེ་མངོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དུས་ཕྱིས་སུ་བསྒྱུར་བཞག་པའི་གི་དཔེ་དེ་ཚོའི་ནང་ལོགས་ལ་ཡང་གསལ་བའི་གི་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་དཀའ་གནད་མང་པོ་ཅིག་འགྱུར་སྔ་མ་དེ་ཚོའི་ནང་ལོགས་ལ་ཡང་ཐོན་གྱི་ཡོད་རེད། ཐེག་བསྡུས་ཀྱི་གཞུང་གཅིག་པ་ཡིན་ན་ཡང་། བསྒྱུར་བྱའི་གཞུང་གཅིག་པ་ཡིན་ན་ཡང་། འགྱུར་མི་འདྲ་བའི་ནང་ལོགས་ལ་ཡང་ཅིག་ནང་དོན་ཡང་ཅིག་ཅུང་ཟད་མི་འདྲ་བར་ཡོང་བ་ཡོད་རེད། འགྱུར་ཕྱི་མ་དེ་ཚོའི་ནང་ལོགས་ལ་ཡང་གསལ་བསྡད་པའི་གི་སེམས་ཙམ་པའི་གི་ལྟ་བའི་དཀའ་གནད་མང་པོ་ཅིག་འགྱུར་སྔ་མ་དེ་ཚོའི་ནང་ལོགས་ལ་ཐོན་གྱི་ཡོད་རེད། དེའི་ནང་ནས་འགྱུར་མི་འདྲ་བ་མང་པོའི་ནང་ལོགས་ནས་ཅིག་ཁྱད་པར་ཆེ་ཤོས་རབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སློབ་དཔོན་ཡང་དག་བདེན་པས་བསྒྱུར་བཞག་པའི་གི་ཐེག་བསྡུས་དང་ཐེག་བསྡུས་ཀྱི་འགྲེལ་པ་གཉིས་ཡོང་བསྡད་ཡོད་རེད། དེ་གཉིས་གཉིས་པོ་དེ་འགྱུར་གཞན་དག་དང་ཁྱད་པར་ཆེ་ཤོས་རབ་ཆགས་བསྡད་ཡོད་རེད། ཡིན་ན་ཡང་། ད་སྤྱིར་བཏང་སྐོར་འགྱུར་མི་འདྲ་བ་ལ་དེ་ནང་དོན་གྱི་ཆ་ནས་ཁྱད་པར་ཡོད་པ་ཡིན་པ་ཡིན་ན་ཡང་། ཐེག་བསྡུས་ཀྱི་གཞུང་གཅིག་གི་སྒྲོམ་གཞིའི་གི་འགྲོ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་པ་ཡིན་ན། དེ་ནས་ང་ཚོས་ག་རེ་ཧ་གོ་རེད་ལབ་པ་ཡིན་ན། ཐེག་བསྡུས་ཀྱི་གཞུང་དེ་ཧ་ཅང་གི་ཅིག་སྒྲིག་འཛུགས་ཀྱི་རང་བཞིན་ཆེན་པོ་ཡོད་པ་དེ་འདྲས་ཀྱི་དཔེ་ཆ་ཆགས་བསྡད་ཡོད་རེད། ཁོ་རང་གོ་རིམ་འགྲིག་པོ་ཞེ་པོ་ཡོད་བསྡད་པ། ཅིག་ད་ག་ནང་བཞིན་གྱི་ད་སྒྲིག་འཛུགས་དམ་པོ་ཞེ་པོ་ཡོད་བསྡད་པ་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡིན་པ་ཅིག་ང་ཚོས་ཧ་གོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ཐེག་བསྡུས་ཀྱི་ཁོ་རང་ག་འདྲས་བྱུང་བ་རེད། ཐེག་བསྡུས་ཀྱི་གཞུང་འདི་ད་རྡོག་རྡོག་འདྲ་པོ་ཅིག་ག་འདྲས་བྱུང་བ་རེད་ཅེས་བྱས་ཞུས་པ་ཡིན་ན། ད་གཙོ་བོ་དེ་ཐེག་ཆེན་གྱི་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་ད་མི་དེ་ཚོས་ཀྱིས་རང་རང་གི་ཉམས་ལེན་དང་འབྲེལ་བའི་གི་ལྟ་གྲུབ་གཞི་བཞག་བྱས་ནས། དེ་ནས་དེའི་གི་ཐོག་ནས་ཅིག་སེམས་ཙམ་པའི་ལྟ་གྲུབ་ཀྱི་རྣམ་གཞག་གོ་རིམ་ལྡན་པ་ཅིག་བཟོས་ནས་རེད་བ། དེ་ནས་གོ་རིམ་ལྡན་པ་ཅིག་བཟོས་པའི་རྗེས་ལ་ཡ་ཨ་ནི་ཕྱོགས་སྒྲིག་བྱས་བཞག་པའི་གཞུང་ཅིག་ཡིན་པ་ཅིག་ཕལ་ཆེར་གསལ་པོ་ཅིག་ཡོང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ན་ད་དེའི་ཐད་ལ་ཡང་ཞིབ་འཇུག་པ་དེ་ཚོ་ལ་ཡང་རྩ་བའི་ཆ་ནས་རྩོད་པ་ཡོད་མ་རེད། ག་རེ་ཟེར་ན་ཁོ་སེམས་ཙམ་པའི་གི་ལྟ་གྲུབ་ཀྱི་རྣམ་གཞག་གོ་རིམ་ལྡན་པ་ག་རེ་ཐེག་བསྡུས་བརྩམས་པའི་སྐབས་ལ་ཡང་སེམས་ཙམ་པའི་གི་ལྟ་གྲུབ་དེ་གང་ལ་གང་འཚམ་ཅིག་གི་ད་གང་ལྟར་ཅིག་ཕུན་སུམ་ཚོགས་པོ་འདྲ་པོ་ཅིག་དང་གོ་རིམ་ལྡན་པ་འདྲ་པོ་ཅིག་ཆགས་ཚར་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཐེག་བསྡུས་ཀྱི་གཞུང་དེ་ཨ་ནི་སེམས་ཙམ་པའི་ལྟ་གྲུབ་རྣམ་གཞག་གོ་རིམ་ལྡན་པ་བཟོས་པའི་རྗེས་ལ་ཡང་བྱུང་བ་རེད་ཟེར་དེ་ལ་ཡང་ཞིབ་འཇུག་པ་དེ་ཚོ་ལ་ཡང་རྩ་བའི་ཆ་ནས་རྩོད་པ་གང་ཡང་ཡོད་མ་རེད། ད་རྩོམ་པ་པོས་ཐེག་བསྡུས་ཀྱི་གཞུང་དེ་རྩོམ་པ་པོ་སུ་ཡིན་ཟེར། ད་དེའི་ཐོག་ལ་ཡིན་པ་ཡིན་ན། ཏོག་ཙམ་ཅིག་བསམ་ཚུལ་མི་མཐུན་པ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། དེ་ལ་ཡང་འཇར་པན་གྱི་མཁས་པ་གཅིག་གིས་གསུང་སྟངས་འདྲ་པོ་བྱས་པ་ཡིན་ན། ཕལ་ཆེར་དེ་འཇར་པན་གྱི་མཁས་པ་དེ། དེ་གི་འཇར་པན་མཁས་པ་གཅིག་གིས་གསུང་སྟངས་འདྲ་བྱས་པ་ཡིན་ན། ཨ་ནི་དེ་ཐེག་བསྡུས་ཀྱི་གཞུང་དེ་སློབ་དཔོན་ཐོགས་མེད་གཅིག་པུས་ཀྱིས་བརྩམས་པ་རེད་བྱས་བྱས་ཁས་ལེན་བྱེད་ཀྱི་ཡོད་རེད། ཡང་མཁས་པ་གཞན་དག་གི་བསམ་ཚུལ་དེ་ཡང་ཏོག་ཙམ་མི་མཐུན་པ་རུ་བྱས་བྱས། ཐེག་བསྡུས་ཀྱི་གཞུང་དེ་སློབ་དཔོན་ཐོགས་མེད་གཅིག་པུས་བརྩམས་པ་མ་རེད། མི་མང་པོ་ཅིག་མཉམ་རུབ་བྱས་བྱས་བྲིས་པ་རེད། ད་དེ་འདྲས་ཀྱི་ཡང་བསམ་ཚུལ་བཤད་མཁན་ཡང་ཡོང་བསྡད་ཡོད་རེད། ད་དེ་ནས་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་ཟེར་ཡག་གི་གཞུང་གཞན་དག་ཅིག་ག་རེ་རེད་ཟེར་ན། དེ་རེད་པ། ག་རེ་ཟེར། བསྟན་པ་གསལ་བའི་གཞུང་ཟེར་ཡག་དེ། བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་དེ་རེད། བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་དེ་ང་ཚོ་བོད་སྐད་ནང་ལ་ཡོད་མ་རེད་ད། ད་ཡིན་ན་ཡང་རྒྱ་སྐད་ཀྱི་ཐོག་ལ་ཡང་ཨ་ནི་བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་འདི་ཅིག་ཡོད་པ་ཅིག་གསུངས་ཡོད་རེད། བྱས་ཙང་བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་དེ། ཨ་ནི་ཞིབ་འཇུག་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་བསྟན་པ་གསལ་བའི་བསྟན་བཅོས་ཟེར་ཡག་དེ་ཕལ་ཆེར་རྗེས་འཇུག་པ་འདི་ཚོས་ཀྱི་རྣལ་འབྱོར་སྤྱོད་པའི་གི་ས་ལ་ཡ། རྣལ་འབྱོར་སྤྱོད་པའི་ས་གི་བསྟན་བཅོས་དེ་ལ་ཡ་ཅིག་ཕྱོགས་བསྡོམས་དང་ཡང་སྣོན་འཕྲི་རུ་བཟོ་བཅོས་རུ་བརྒྱབ་བྱས་དེ་འདྲའི་བྱས་ནས་ཅིག་རྩོམ་སྒྲིག་བྱས་བཞག་པ་ཅིག་ཡིན་པ་འདྲ་འདུག་ཟེར་ཡག་ཅིག་བཤད་ཀྱི་ཡོད་རེད། ད་དེ་ནས་མངོན་པ་ཀུན་བཏུས་དེ་ག་རེ་རེད་ལབ་ཡིན་ན། མངོན་པ་ཀུན་བཏུས་དེ་ཡང་རྣལ་འབྱོར་སྤྱོད་པའི་གཞི་བཞག་ས་རུ་གཙོ་བོ་རྣལ་འབྱོར་སྤྱོད་པའི་ས་བྱས། རྣལ་འབྱོར་སྤྱོད་པའི་ས་ནང་ལོགས་ལ་ཡ་ད་གང་ལྟར་ཆོས་ཀྱི་རྣམ་གྲངས་མང་པོ་ཞིག་གསུངས་ཡོད་རེད། ཆོས་ཀྱི་རྣམ་གྲངས་མང་པོ་དེ་ཚོ་ཅིག་ཚུར་ཕྱོགས་སྒྲིག་བྱས་ནས་ཅིག་ཚིག་མཛོད་བཟོ་འདྲ། ཡང་ན་ཐ་སྙད་བསྡུ་སྒྲིག་གི་རྣམ་པའི་ཐོག་ནས་རྩོམ་སྒྲིག་བྱས་བཞག་པ་དེ་འདྲ་ཅིག་ཡིན་པ་ཅིག་འདོད་པ་རེད། དེ་ནས་ཐེག་བསྡུས་དེ་ག་འདྲ་རེད་ལབ་ཡིན་ན་ཡང་ཐེག་བསྡུས་དེ་ཡང་ཐེག་བསྡུས་ཐེག་པ་བསྡུས་པ་ཟེར་ཡ་དེ་ཡང་ནང་དོན་ནམ་གནད་དོན་གང་རུང་ཅིག་ཕྱོགས་སྒྲིག་གནང་ཡག་གི་དགོངས་པ་བཞེས་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ཡང་རྩོམ་སྒྲིག་བྱས་བཞག་པ་ཡིན་པ་ཅིག་དེ་ཡང་ཐེག་བསྡུས་རྩོམ་སྒྲིག་བྱེད་པའི་སྐབས་ལ་ཡང་སེམས་ཙམ་པའི་ལྟ་གྲུབ་ཀྱི་རིམ་པ་དེ་ཆ་ཚང་བ་ཅིག་ཆ་ཚང་བ་ཡིན་པ་ཅིག་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡང་བརྩམས་བཞག་པ་ཡིན་པ་ཅིག་འདོད་ཀྱི་ཡོད་རེད། གང་ལྟར་ཡང་གོང་དུ་ཞུས་པའི་ཅིག་མངོན་པ་ཀུན་བཏུས་དང་བསྟན་པ་གསལ་བའི་བསྟན་བཅོས་དང་ཐེག་བསྡུས་དེ་གསུམ་ཀ་ལོག་དེ་ད་ཅིག་ ལོ་རྒྱུས་ཐོག་གི་ཐོགས་མེད་ཟེར་ཡག་གི་རྩོམ་པ་པོ་གཅིག་གིས་མཛད་པ་རེད་པས་ལབ་པ་ཡིན་ན་ད་དེ་མཐའ་གཅིག་ཏུ་བཤད་ཡག་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཅིག་མངོན་པ་ཀུན་བཏུས་དང་ཐེག་བསྡུས་དང་དེ་ཚོ་ཚང་མ་ལོག་ཁོ་རང་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་ད་ཅིག་ག་རེ་ཞུ་ཅིག་ཐོགས་མེད་དང་འབྲེལ་བ་ཡོད་པ་འདྲ་པོ་ཞིག་རེད། ད་ཡིན་པ་ཡིན་ན་ཅིག་ཐོགས་མེད་དེ་དེའི་རྩོམ་པ་པོ་དེ་མཐའ་གཅིག་ཏུ་གཅིག་རེད་ལབ་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་ཞིག་ཡིན་པ་འདྲ་པོ་ཅིག་བཤད་ཀྱི་ཡོད་ས་རེད། ད་འོ་ན་ལོ་རྒྱུས་ཐོག་གི་ཐོགས་མེད་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ལོ་རྒྱུས་ཐོག་ལ་ཡང་བཤད་བསྡད་ཡག་གི་འཕགས་པ་ཐོགས་མེད་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་དེ་དང་པོ་ཐོག་མར་ཅིག་སྒྲུབ་པ་ཉམས་ལེན་བྱེད་མཁན་ཁ་ཤས་ཤིག་གིས་སོ་སོའི་གི་ཉམས་རྟོགས་ལས་བྱུང་བའི་གི་ལྟ་དགོངས་ཡོད་རེད་པ། ལྟ་བ་དང་ལྟ་བའི་དགོངས་པ་ཅིག་ཡོད་རེད་པ། ལྟ་བའི་དགོངས་པ་དང་ཅིག་ལྟ་བའི་དགོངས་པ་དེ་ཚོ་ཨ་ནི་ཅིག་དམིགས་ཡུལ་དང་སྒྲིག་གཞི་གཅིག་གྱུར་གྱི་ཐོག་ནས་ཕྱོགས་བསྡོམས་གནང་མཁན། ཕྱོགས་བསྡོམས་མཛད་མཁན་ཡང་ཕྱོགས་སྒྲིག་བྱེད་མཁན་ཅིག་དང་། ཡང་དེའི་གི་ཅིག་ལྟ་དགོངས་དེ་ཚོ་ལ་ཡང་ཏོག་ཙམ་ཅིག་སྣོན་འཕྲི་འདྲ་པོ་གནང་ནས་བཟོ་བཅོས་གནང་མཁན། འགྱུར་ལྡོག་གཏོང་མཁན་དེ་འདྲ་ཅིག་གི་མི་ཅིག་ལ་ཡང་ད་ངོས་འཛིན་བྱེད་དགོས་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ནའང་ད་ང་ཚོའི་གི་མཐའ་གཅིག་ཏུ་ག་རེ་ཞུ་བའི་ཅིག་མངོན་པ་ཀུན་བཏུས་དང་བསྟན་པ་གསལ་བའི་བསྟན་བཅོས་ཐེག་བསྡུས་ལ་སོགས་པ་འདི་ཅིག་སློབ་དཔོན་ཐོགས་མེད་ཟེར་ཡག་གི་ད་ལོ་རྒྱུས་ཐོག་སློབ་དཔོན་ཐོགས་མེད་ཟེར་ཡག་གི་མི་གཅིག་གིས་མཐའ་གཅིག་ཏུ་བརྩམས་པ་རེད་ཟེར་ལབ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། གནའ་སྔ་མོ་རྒྱ་གར་གྱི་ལུགས་སྲོལ་ལ་ཡང་ཡོད་པ་རེད་ལ། ད་ལྟ་ང་ཚོའི་གི་ག་རེ་ཞུ། ད་ལྟ་ང་ཚོའི་གི་དུས་རབས་འདི་ལ་ཡིན་པ་ཡིན་ན་ཡང་མི་མང་པོ་ཅིག་གིས་སོ་སོའི་གི་དཔེ་ཆ་ཕྱོགས་སྒྲིག་བྱས་རྩོམ་སྒྲིག་བྱས་པའི་སྐབས་ལ་ཡང་མཇུག་ལ་ཡང་ཨ་ནི་མི་སྣ་གལ་ཆེན་པོ་ཅིག་གི་མིང་བྲིས་ཡག་གི་ལུགས་སྲོལ་དེ་ཡོང་བསྡད་ཡོད་རེད། བརྩམས་རྒྱུ་དེ་སོ་སོས་བརྩམས། ཡིན་ན་ཡང་ད་ཅིག་མཐའ་མ་མཐའ་མ་དེ་ལ་མིང་དེ་མི་གལ་ཆེ་ཅིག་མི་སྐད་གྲགས་ཆེ་ཅིག་འདི་ཅིག་མིང་ཕར་བཅུག་བཞག་གི་ལུགས་སྲོལ་ཡང་ཡོད་བསྡད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དཔེར་ན་ཐེག་བསྡུས་འདྲ་པོ་དེ་འདྲའི་གི་གཞུང་གཅིག་ལ་ཆ་བཞག་པ་ཡིན་ན། ད་དེ་ཁོ་ལོ་བརྒྱ་ཕྲག་མང་པོ་བརྒྱུད་ནས་ཡོང་བ་རེད་པ། ད་ལོ་བརྒྱ་ཕྲག་མང་པོ་བརྒྱུད་ནས་ཡོང་བསྡད་དུས་ཙང་ད་དུས་ལོ་བརྒྱ་ཕྲག་མང་པོའི་ནང་ལོགས་ལ་ཡང་དེ་ལ་ཞུ་དག་བཏང་མཁན་འདྲ་མི་འདྲ་མང་པོ་བྱུང་ཡོད་ཀྱི་རེད། རེད་པ། དཔེར་ན་ང་རང་ཚོ་བོད་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་དེ་ནས་བསྟན་འགྱུར་དེ་ཚོ་ལ་ཞུ་དག་བཏང་མཁན་འདྲ་མི་འདྲ་མང་པོ་བྱུང་ཡོད་རེད། བྱས་ཙང་དེ་ཚོའི་ཞུ་དག་རེ་རེ་བཏང་འགྲོ་དུས་ཙང་ནས་ཨ་ནི་ཡང་ཁོ་ཏོག་ཏོག་མི་འདྲ་རུ་ཅིག་ཡོང་གི་རེད་པ། ད་ག་ནང་བཞིན་དེ་ལ་ཡང་སྣོན་འཕྲི་བྱེད་མཁན་དེ་འདྲ་ཡིན་ན་ཡང་བྱུང་ཡོད་པ་ཡིན་པ་རེད། ཅིག་བཟོ་བཅོས་བཏང་མཁན། ནང་དོན་གྱི་ཆ་ལ་ཡང་སྣོན་འཕྲི་བྱེད་མཁན་བཟོ་བཅོས་བཏང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཏན་ཏན་བྱུང་ཡོད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ཐོགས་མེད་ཀྱི་དང་པོ་ཐོག་མ་ཐོགས་མེད་ཀྱིས་མཛད་པའི་ཅིག་ཐེག་བསྡུས་ཀྱི་ནང་དོན་དང་། ཨ་ནི་ཕྱིས་སུ་ད་ལྟ་ང་རང་ཚོས་ཀྱི་མཐོང་བསྡད་ཡག་གི་ཐེག་བསྡུས་ཀྱི་ནང་དོན་གཉིས་ཀྱི་བར་དུ་ལ་ཡང་ཏོག་ཙམ་མི་མཐུན་པ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། མི་མཐུན་པ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་དེ། དེ་ཙམ་གྱིས་ཨ་ནི་ཅིག་དེ་ཐོགས་མེད་ཀྱིས་མཛད་པ་མ་རེད་ཟེར་བྱས་ཡང་མཐའ་གཅིག་ཏུ་ཐག་བཅད་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་ན། འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད་དེ། ཡིན་ན་ཡང་གཞུང་དེ་གི་སྔར་ཡོད་ཀྱི་ལྟ་གྲུབ་ཀྱི་ཁ་ཕྱོགས་དེ་ད་དུང་ཡིན་ན་ཡང་མ་ཉམས་པ་ཡོད་པ་ཅིག་དང་། ལྟ་གྲུབ་ཀྱི་སྒྲོམ་གཞི་རིལ་པོ་དེ་མ་ཞིག་པ་བྱས་ནས་ཡོད་པ་ཡིན་པ་ཡིན་དུས་ཙང་ནས། ད་དུང་ཡིན་པ་ཡིན་ན་ཡང་ད་ང་ཚོའི་གི་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་བྱས་བྱས་ལབ་པ་ཡིན་ན་ཡང་ལབ་ཆོག་པ་འདྲ་པོ་ཅིག་གི་གནས་སྟངས་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོའི་བསམ་བློ་ཅིག་ག་རེ་འཁོར་དགོས་རེད་ཟེར་ན། ཅིག་སློབ་དཔོན་ཐོགས་མེད་ཀྱིས་མཛད་ལབ་ཡོང་དུས་ཙང་ལམ་སང་ཅིག་བསམ་བློའི་ནང་ལོགས་ལ་སློབ་དཔོན་ཐོགས་མེད་དེ་ཅིག་རེད་པ། ཁང་པ་ཅིག་གི་སྦུག་ལ་ཡང་འཛུལ་བྱས། ཨ་ནི་ཕྱག་ལ་ཡང་སྨྱུ་གུ་བསྣམས་བྱས། ཁོ་རང་གཅིག་པུས་བྲིས་ནས་རེད་པ། བྲིས་བཞག་པ་དེ་ཁོ་རང་གཅིག་པུས་མར་བྲིས་བཞག་པ་དེ་ཨ་ནི་ཐད་ཀར་ང་ཚོའི་ལག་པ་ལ་ཡང་རག་བསྡད་པ་འདྲ་པོ་ཅིག་རེད་པ། ད་དེ་འདྲ་ཅིག་བསམ་བློ་བཏང་ཡ་ཡོད་མ་རེད། ག་རེ་རེད་ཟེར་ན། ད་ལྟ་ང་ཚོའི་ལག་པ་ལ་ཡང་ཡོད་བསྡད་པའི་གི་ཐེག་བསྡུས་ཀྱི་དཔེ་ཆ་དེ་སློབ་དཔོན་ཐོགས་མེད་ཀྱིས་བྲིས་ནས་ང་ཚོའི་ལག་པ་ལ་ཡང་གནང་ཡོང་ཅིག་མ་རེད་པ། ད་དེ་མི་མང་པོ་ཞེ་པོ་ཅིག་བརྒྱུད་ནས་ལོ་བརྒྱ་ཕྲག་མང་པོའི་རིང་ལ་མི་གཅིག་གིས་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད་རེད་པ། ད་དེའི་བར་དུ་ནས་དེའི་བར་དུ་ལ་ཞུ་དག་ག་ཚད་ག་ཚད་བཏང་ཡོད་ཀྱི་རེད་པ། དེ་ད་ནང་བཞིན་སྣོན་འཕྲི་ག་ཚད་ག་ཚད་བྱས་ཡོད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ནས་ཏོག་ཙམ་འགྱུར་བ་མང་པོ་ཕྱིན་ཚར། ད་འགྱུར་བ་མང་པོ་ཞེ་པོ་ཕྱིན་ཚར། ད་འགྱུར་བ་མང་པོ་ཞེ་པོ་ཕྱིན་ཚར་དུས་ཙང་ད་ ད་ལྟ་ང་ཚོའི་ལག་པ་ལ་ཡང་སླེབས་བསྡད་ཡག་གི་ཐེག་བསྡུས་དེ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་པས་ལབ་ན། ད་རེད། མཐའ་གཅིག་ཏུ་རེད་ཟེར་ལབ་ནས་ཡང་100%་སློབ་དཔོན་ཐོགས་མེད་མཛད་པ་རེད་ཟེར་ལབ་ན་དཀའ་ལས་ཁག་པོ། ག་རེ་ཟེར་ན། ཞུ་དག་མང་པོ་ཅིག་ཕྱིན་ཡོད་རེད། སྣོན་འཕྲི་མང་པོ་ཅིག་ཕྱིན་ཡོད་པ་ཡིན་དུས་ཙང་100%་སློབ་དཔོན་ཐོགས་མེད་མཛད་པ་རེད་ལབ་ཐུབ་མ་རེད། ཡང་སློབ་དཔོན་ཐོགས་མེད་ཀྱིས་མཛད་པ་མ་རེད་ལབ་ཐུབ་མ་རེད། ག་རེ་ཟེར་ན་གཞུང་ཁོ་རང་གི་སྤྱིའི་སྒྲོམ་གཞི་དང་ཁ་ཕྱོགས་དེ་ཚང་མ་ལ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་འདི་གཞི་བཞག་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཡང་མཐའ་གཅིག་ཏུ་མཛད་པ་མ་རེད་ལབ་ཐུབ། དེ་འདྲ་ཡིན་ད་ང་ཚོས་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། འདས་པའི་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་རྣལ་འབྱོར་སྤྱོད་པ་སེམས་ཙམ་པ་ཡིན་ན་ཡང་འདྲ། ཡང་ན་ཅིག་སྒྲུབ་པ་ཉམས་ལེན་པ་མང་པོ་ཅིག་གིས་སློབ་དཔོན་ཐོགས་མེད་ཟེར་ཡ་དེ་ལ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས། རེད་པ། ད་དེའི་གི་བྱིན་རླབས་ཞུགས་པ་ཟེར་ན་ཡང་འདྲ་འདུག་དེ་ལ་ཡང་ཚོར་སྣང་ཟབ་མོ་ཡོད་པ། དེ་འདྲའི་ཅིག་གི་མི་མང་པོ་ཞེ་པོ་ཅིག་བྱུང་ནས། རེད་པ། བྱུང་པ་ཡིན་དུས་ཙང་ནས་ད་དེ་ཚོའི་གི་ག་རེ་ཞུ་བ་ཅིག་གི་མི་མང་པོ་དེ་འདྲ་ཅིག་མི་མང་པོ་ཞེ་པོ་བྱུང་པ་ཡིན་དུས་ཙང་ད་དེ་ཚོའི་གི་ག་རེ་ཞུ་བ་ད། ད་ལྟ་དེ་ཐེག་བསྡུས་ཀྱི་གཞུང་འདྲ་པོ་ཅིག་ཆ་མཚོན་པ་ཡིན་མིན་ན་དེ་འདྲའི་གི་མི་མང་པོ་ཞེ་པོ་ཅིག་གིས་ད་ཕྱོགས་གཅིག་ནས་དར་སྤེལ་བྱས་ཟེར་ན་འདྲ་འདུག་ཕྱོགས་གཅིག་ནས་སྲུང་སྐྱོབ་བྱས་ཟེར་ན་འདྲ་འདུག་ཡང་མིན་ན་ནི་ཕྱོགས་གཅིག་ནས་ཕྱོགས་སྒྲིག་དང་ཨ་ནི་ཞུ་དག་མང་པོ་ཞིག་བཏང་བྱས་ཡོང་བསྡད་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་ཡང་དེ་ཚོ་ལ་ཡང་ཅིག་ག་རེ་ཞུ་བ་ཅིག་ང་ཚོའི་ཕྱོགས་གཅིག་ནས་ག་རེ་ལབ་དགོས་རེད་ད། ཕྱོགས་གཅིག་ནས་ཨ་ནི་ད་ལྟ་བར་དུ་ཐེག་བསྡུས་ཀྱི་གཞུང་དེ་ཚོ་མ་ཉམས་པ་བྱས་བྱས་ང་ཚོའི་ལག་པ་ལ་ཡང་སྤྲད་མཁན་གྱི་མི་རབས་རྒན་པ་དེ་ཚོ་ལ་ཡང་ང་ཚོའི་གི་ཅིག་བཀའ་དྲིན་དྲན་ཤེས་རུ་ཅིག་བྱེད་དགོས་ཡ་ཅིག་དང་། ད་ག་ནང་བཞིན་གྱི་དེ་ཚོ་ཡོད་པ་ལ་བརྟེན་བྱས་ནས་ད་ལྟ་ང་རང་ཚོ་ལག་པ་ལ་ཡང་ཐེག་བསྡུས་ཀྱི་གཞུང་དེ་ཡོད་པ་འདྲ་པོ་ཅིག་དེ་འདྲའི་ཅིག་བསམ་བློ་རུ་ཅིག་འཁོར་དགོས་ཡ་དེ་ཡང་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་ས་རེད། ལགས་སོ། ད་དེའི་རྗེས་ལ་ཡང་དབྱིག་གཉེན་དེ་རེད། ད་དབྱིག་གཉེན་དེ་ག་རེ་ཟེར་ན། ད་དབྱིག་གཉེནམ་ཝ་སུ་བནྡྷུ་དེ་ཁོང་ཡང་ཐོགས་མེད་ནང་བཞིན་བྱས་བྱས། དང་པོ་ཐེག་དམན་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་ལ་ཡང་ཞུགས། དེ་ནས་ཁོང་ལ་ཡང་རྣམ་དཔྱོད་ཕུལ་དུ་བྱུང་བ་ཡོད་རེད། ཁོང་དཔེ་སྐད་གྲགས་ཆེ་མཁས་པ་ཆེན་པོ་ཞེ་པོ་ཡོད་རེད། རྣམ་དཔྱོད་ཕུལ་དུ་བྱུང་བ་ཡོད་རེད། དེ་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་ཁོང་གི་སྙན་གྲགས་དེ་སྐབས་དེ་དུས་ཙང་ནས་ད་རྒྱ་གར་གྱི་ས་ཕྱོགས་ཐམས་ཅད་ལ་ཡང་ཁྱབ་པ་རེད། དེ་ནས་ཕྱིས་སུ་ཁོ་རང་གི་ད་སྲོལ་རྒྱུན་གྱི་བཤད་སྟངས་དང་བྱས་པ་ཡིན་ན་ཁོ་རང་གི་གཅེན་པོ་ཐོགས་མེད་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཨ་ནི་ཐེག་པ་ཆེན་པོ་ལ་ཡང་ཞུགས་ནས་སེམས་ཙམ་པའི་ལྟ་གྲུབ་ལ་ཡང་ཁོང་གིས་སྒྲིག་འཛུགས་དང་ལྡན་པའི་སྒོ་ནས་ཅིག་གོ་རིམ་བསྒྲིགས། ད་ནང་བཞིན་ཕྱོགས་སྒྲིག་གནང་ནས་ད་དེ་འདྲས་ཀྱི་སེམས་ཙམ་པའི་གི་གྲུབ་མཐའ་ལ་ཡང་ཕྱག་རྗེས་ཆེན་པོ་ཞེ་དྲག་བཞག་གནང་ཡོད་རེད། ད་དེ་རིང་ད་དབྱིག་གཉེན་གྱི་སྐོར་གྱི་རྣམ་ཐར་རྒྱས་པ་ད་རེས་ཞུ་མི་དགོས་བྱས་རེད་པ། ད་ག་ལ་གང་འཚམ་རུ་ཅིག་རྣམ་པ་ཚོ་མཁྱེན་གྱི་རེད་པ། ཡིན་ན་ཡང་ད་ཞིབ་འཇུག་དང་འབྲེལ་བའི་དབྱིག་གཉེན་གྱི་ཞིབ་འཇུག་དང་འབྲེལ་བའི་གི་གནད་དོན་ཁ་ཤས་ཤིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན་ན། ད་ཁ་སང་ཞུས་པ་ནང་བཞིན་དུས་རབས་19པའི་དུས་མཇུག་གི་ནང་ལ་ཡང་ནང་པའི་ཞིབ་འཇུག་པ་དེ་ཚོའི་གི་དབྱིག་གཉེན་གྱི་ད་འཁྲུངས་ལོ་ག་དུས་རེད་འདུག་འདས་ལོ་ག་དུས་རེད་འདུག་ཅེས་བརྟག་ཆེད་དུ་ད་ཞིབ་འཇུག་ཆེན་པོ་ཞིག་བྱས། ད་ཞིབ་འཇུག་བྱས་རྗེས་དེ་ནས་འགོ་བརྩམས་ཏེ་ཨ་ནི་སེམས་ཙམ་པ་ལ་ཡང་ཞིབ་འཇུག་ཆེན་པོ་ཞེ་པོ་ཅིག་བྱས་ཀྱི་དེ་འདྲས་ཀྱི་འགོ་འདྲ་པོ་ཅིག་བཙུགས་པ་རེད། འགོ་བཙུགས་ཡག་དེ་དབྱིག་གཉེན་གྱི་འཁྲུངས་འདས་ཀྱི་ལོ་ཚིགས་ངོས་ཟིན་ཡག་ཆེད་དུ་འགོ་བཙུགས་པ་རེད། འགོ་བཙུགས་སྟངས་འདྲ་པོ་དེ། ད་དེའི་སྐབས་ལ་ཡ་དབྱིག་གཉེན་གྱི་འཁྲུངས་འདས་ཀྱི་ལོ་ཚིགས་དེ་ལ་ཡ་འདོད་ཚུལ་མི་འདྲ་བ་གཙོ་བོ་གཉིས་བྱུང་བ་རེད། གཅིག་དེ་ག་རེ་ཟེར་ན་དུས་རབས་བཞི་པ་ནང་ལོགས་འཁྲུངས་པ་རེད་ཟེར་གཅིག་བཤད། གཞན་དག་དེ་ཨ་ནི་དུས་རབས་ལྔ་པའི་ནང་ལོགས་ལ་འཁྲུངས་པ་རེད་ཟེར་གཅིག་གཉིས་བྱུང་ཡོད་པ་རེད་པ། ད་དེའི་ནང་ལོགས་ནས་ད་དེ་འདྲ་ཅིག་གི་འོག་འདོད་ཚུལ་མི་འདྲ་བ་གཉིས་བྱུང་། ད་འདོད་ཚུལ་མི་འདྲ་བ་གཉིས་བྱུང་བའི་རྗེས་ལ་ཡ། ད་ལྟ་དེ་1951་གི་ལོ་ལ་ཡ། ཧྥག་རོ་ཝ་རལ་ཝ་རལ་ཝ་ནར་ཟེར་མ་རེད་པས། དེ་འདྲའི་ཟེར་ཡ་མཁས་པ་ཅིག་བྱུང་ཤག་ དེ་གི་མཁས་པ་དེ་གིས་ག་རེ་ལབ་པ་རེད་ཟེར་ན། ད་ལོ་རབས་མི་འདྲ་བ་ག་རེ་ཟེར་དེ་དུས་རབས་བཞི་པའི་ནང་ལ་བྱུང་བ་དང་དུས་རབས་ལྔ་པའི་ནང་ལ་བྱུང་བ་གཉིས་སྐབས་དེ་དུས་ཙང་འདོད་སྟངས་མི་འདྲ་བ་གཉིས་ཡོང་བསྡད་ཀྱི་འདོད་ཚུལ་མི་འདྲ་བ་གཉིས་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོང་གིས་དེ་གཞི་བཞག་བྱས་ནས་དེ་ནས་ལོ་རབས་མི་འདྲ་བ་དེ་གཉིས་ཀྱི་ནང་ལ་བྱུང་བའི་དབྱིག་གཉེན་ཡང་གཉིས་ཡོང་དགོས་འདུག་ལབ་པ་རེད་ད། ལབ་ནས་དེ་ནི་དབྱིག་གཉེན་སྔ་ཕྱི་གཉིས་ཀྱི་འདོད་ཚུལ་ཟེར་ཡག་དེ་བཏོན་པ་ཡིན་པ་རེད། ད་དབྱིག་གཉེན་སྔ་ཕྱི་གཉིས་ཀྱི་འདོད་ཚུལ་དེ་ག་འདྲ་རེད་ཟེར་ལབ་ཡིན་ན། དབྱིག་གཉེན་སྔ་མ་དང་ཕྱི་མ་གཉིས་བྱུང་བ་རེད། དབྱིག་གཉེན་ཟེར་ཡག་གི་མི་གཉིས་བྱུང་བ་རེད། ད་དེ་ཡང་སྤྱིར་བཏང་གི་དབྱིག་གཉེན་ཟེར་ཡག་གི་མི་ག་ཚོད་བྱུང་བ་དེ་ལ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་དབྱིག་གཉེན་ཟེར་ཡག་གི་མི་གྲགས་ཅན་ཟེར་ན་འདྲ་འདུག་གནད་འགག་ཅན་གཉིས་བྱུང་བ་རེད། དེ་ཡང་དབྱིག་གཉེན་སྔ་མ་དེ་སུ་རེད་ལབ་པ་ཡིན་ན་སློབ་དཔོན་ཐོགས་མེད་ཀྱི་གཅུང་པོ་ཡིན་མཁན། དུས་རབས་བཞི་པའི་ནང་གི་མི་ཡིན་མཁན། ཁོང་གཅུང་པོ་གཅེན་པོ་ཐོགས་མེད་ཀྱི་ཤུགས་རྐྱེན་ལ་བརྟེན་ནས་བྱེ་གནས་ཀྱི་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་ལས་ཨ་ནི་ཐེག་ཆེན་ལ་ཡང་ཞུགས་པ་རེད། ཐམས་ཅད་ཡོད་ན་ལས་ད་བྱེ་གནས་ལབ་ན་འགྲིག་གི་འདུག་ཐམས་ཅད་ཡོད་ན་ལས་ཐེག་ཆེན་ལ་ཞུགས་པ་རེད། ད་དེ་དབྱིག་གཉེན་སྔ་མ་དེ་དེ་རེད། ད་མདོར་ན་ཐེག་ཆེན་ལ་ཞུགས་པའི་གི་དབྱིག་གཉེན་ད་ལྟ་དེ་སེམས་ཙམ་པའི་སྐོར་བརྩམས་བསྡད་མཁན་དེ་དེ་རེད། ད་དབྱིག་གཉེན་ཕྱི་མ་འབྱོར། དབྱིག་གཉེན་ཕྱི་མ་འདི་དེ་ག་རེ་རེད་ལབ་པ་ཡིན་ན་དབྱིག་གཉེན་ཕྱི་མ་དེ་མངོན་པ་མཛོད་བརྩམས་མཁན་དེ་རེད། མངོན་པ་མཛོད་བརྩམས་མཁན་དེ་ག་དུས་བྱུང་བ་རེད་ཟེར་ན་དུས་རབས་ལྔ་པའི་ནང་ལོགས་ལ་ཡང་བྱུང་བ་རེད། ཁོང་ཡང་ཐོག་མར་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལ་ཡང་ཞུགས། ཕྱིས་སུ་མདོ་སྡེ་པ་ལ་ཡང་ཞུགས་པ་རེད། ད་དེ་འདྲ་ཅིག་འགྲེལ་བཤད་རྒྱག་ ད་དེ་ད་ཕར་ཝལ་ཟེར་ཡ་དེ་ཕར་ཝལ་ཟེར་ཡ་དེ་སྒྲ་དེ་ཡག་པོ་ཅིག་ལབ་ཐུབ་མི་འདུག་འོ་ད་ཁོང་གི་དབྱིག་གཉེན་སྔ་ཕྱི་གཉིས་ཀྱི་འདོད་ཚུལ་དེ་ལ་ཞིབ་འཇུག་པའི་ནང་ལོགས་ལ་ཡང་དོ་སྣང་ཆེན་པོ་ཞེ་དྲག་སླེབས་རེད། དོ་སྣང་ཆེན་པོ་ཞེ་དྲག་སླེབས། ཤུགས་རྐྱེན་ཆེན་པོ་ཞེ་དྲག་བྱུང་བ་རེད། བར་སྐབས་ཅིག་ལ་ཡང་ཕལ་ཆེར་དབྱིག་གཉེན་ཟེར་ཡ་དེ་སྔ་ཕྱི་གཉིས་ཡོད་པ་འདྲ་པོ་ཅིག་ག་ལ་གང་འཚམ་འདྲ་པོ་ཅིག་ཡོངས་གྲགས་ཆགས་ཡིན་པ་འདྲ། ཁོང་གི་འདོད་ཚུལ་དེ་གི་ཁུངས་བཅོལ་ས་འདྲ་པོ་གཙོ་བོ་དེ་ད་དཔེ་ཆ་ཁ་ཤས་ཤིག་ཡོད། དཔེ་ཆ་ཁ་ཤས་ཤིག་ཡོད་པའི་ནང་ད་དང་པོ་དེ་ག་རེ་རེད་ན་སྡེ་ཚན་དང་པོ་དེ་ག་རེ་རེད་ལབ་ཡིན་ན། རྒྱ་ནག་གི་སྐད་ལ་ཡང་སློབ་དཔོན་ཡང་དག་བདེན་པས་བསྒྱུར་བཞག་པའི་གི་དབྱིག་གཉེན་གྱི་རྣམ་ཐར་ཞིག་ཡོད། དེ་ཁོང་གི་ཁུངས་བཅོལ་ས་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད། དེ་ནས་ཐང་ཞོན་ཙང་གི་རྒྱ་གར་ལམ་ཡིག་ཡོད། དེ་ནས་ང་རང་ཚོ་བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན་བུ་སྟོན་ཆོས་འབྱུང་ཡོད་རེད། དེ་ནས་ཏཱ་ར་ནཱ་ཐའི་ཆོས་འབྱུང་ཡོད་རེད། ད་དེ་གི་དེ་ཁོང་གི་ཁུངས་བཅོལ་ས་གཙོ་བོ་རེད། ཡིན་ན་ཡང་། ཁོང་གིས་ད་ལྟ་ཁུངས་བཅོལ་ས་མང་ཆེ་དེ་གཙོ་བོ་དེ་དེ་རེད། ག་རེ་ཟེར། གསུང་རྒྱུན་འདྲ་པོ་ཅིག་མང་ཆེ་དེ་གསུང་རྒྱུན་ཆགས་ཏེ་གསུང་རྒྱུན། དཔེར་ན་སློབ་དཔོན་ཡང་དག་བདེན་པའི་གི་དབྱིག་གཉེན་གྱི་རྣམ་ཐར་དེ་གསུང་རྒྱུན་འདྲ་ཅིག་རེད་མ་གཏོགས་ཅིག་གི་སྐབས་དེ་དུས་ཀྱི་མིས་དངོས་སུ་ཡིག་ཐོག་ལ་བྲིས་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ་ཅིག་ཆགས་ཡོད་པ། ད་བླ་མ་གོང་མ་ཚོས་གསུང་རྒྱུན་མར་བྲིས་བཞག་པ་ཅིག་ཐང་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད། ཁོང་སྐབས་དེ་དུས་རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་མི་ཚོས་ཀྱི་ཅིག་མི་རབས་གོང་མ་དེ་ཚོས་སྐད་ཆ་གསུང་རྒྱུན་དེ་འདྲ་བཤད་རྒྱུན་དེ་འདྲ་ཡི་གེ་བཀོད་བཞག་པ་དེ་འདྲ་ཡང་མང་པོ་ཡོད་པ་ཡིན་པ་རེད། དེ་ལྟར་ན་བུ་སྟོན་ཆོས་འབྱུང་དང་ཏཱ་ར་ནཱ་ཐའི་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མང་ཆེ་དེ་ཅིག་བླ་མ་གོང་མའི་གི་གསུང་རྒྱུན་ད་དེ་འདྲའི་མར་ཡི་གེ་བཀོད་བཞག་པ་དེ་འདྲ་མང་པོ་ཡོད་རེད་པ། མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་ད་སློབ་དཔོན་དབྱིག་གཉེན་སྐབས་ཀྱི་མི་དེ་འདྲས་ཀྱིས་མར་ཡིག་ཐོག་ལ་བཀོད་བཞག་པའི་གི་ལོ་རྒྱུས་གཞི་བཞག་བྱས་བྲིས་བཞག་པ་དེ་འདྲས་དཀོན་པོ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོང་གི་གཞི་བཅོལ་ས་མང་ཆེ་ཅིག་གསུང་རྒྱུན་འམ་ཤོད་རྒྱུན་གྱི་ཤན་ཆེན་པོ་ཡོད་རེད། དེ་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་ཁོང་གི་གཞི་བཅོལ་སའི་གི་སྡེ་ཚན་གཉིས་པ་དེ་ག་རེ་ཟེར་ན་རྒྱ་སྐད་དུ་བཞུགས་པའི་དབྱིག་གཉེན་གྱི་མཛད་བྱང་འཁོད་པའི་དཔེ་ཆ་དེ་ཆགས། ད་རྒྱ་སྐད་ནང་ལོགས་ལ་དབྱིག་གཉེན་གྱིས་མཛད་པ་ཡིན་ཟེར་ཡག་གི་དེ་འདྲའི་གི་དཔེ་ཆ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ལ་ཡང་ཁོང་གིས་ཁུངས་བཅོལ་བྱས་ཞིབ་འཇུག་བྱས་པ་ཡིན་པ་རེད། ད་དེ་ནས་སྡེ་ཚན་གསུམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། དབྱིག་བཤེས་ཀྱིས་མཛད་པའི་མངོན་པ་མཛོད་ཀྱི་འགྲེལ་པ་ཅིག་མངོན་པ་མཛོད་ཀྱི་འགྲེལ་པ་ལ་སོགས་པ་མདོར་ན་ཕྱིས་ཀྱི་མཁས་པ་རྣམས་ཀྱིས་མཛད་པའི་འགྲེལ་པ་མང་པོ་ཅིག་ལ་ཡང་། དབྱིག་གཉེན་གྱི་རྗེས་སུ་བྱུང་བའི་གི་མཁས་པ་རྣམས་ཀྱིས་མཛད་བཞག་པའི་འགྲེལ་པ་དེ་ཚོ་ལ་ཡང་ཁུངས་བཅོལ་བྱས། འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་དབྱིག་གཉེན་དང་འབྲེལ་བའི་བྱུང་རབས་ལོ་རྒྱུས་རབས་དང་བཤད་སྲོལ་རབས་ག་རེ་འདུག་དེ་ཚོ་ལ་ཡང་ གཞི་བཅོལ་བྱས་ཁོང་བྲིས་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་དེ་ཚོ་ལ་བལྟས་ན་ང་ཚོ་ག་རེ་ཧ་གོ་རེད་ཟེར་ན། ཕ་ར་ཝལ་ཟེར་ཡག་དེ་གི་དབྱིག་གཉེན་སྔ་ཕྱི་གཉིས་ཡོད་ཚུལ་གྱི་འདོད་ཚུལའམ་ཡང་ན་ཚོད་དཔག་དེ་ལ་ཡ། ཁོ་ཚོད་དཔག་དེ་གཞི་བཅོལ་ས་དེ་ཚང་མ་ལོ། གཙོ་བོ་གསུང་རྒྱུན་ཆགས་བསྡད་ཡོད་རེད། བཤད་རྒྱུན་མང་ཆེ་དེ་བཤད་རྒྱུན་ཆགས་བསྡད་ཡོད་རེད། ད་བཤད་རྒྱུན་ཡིན་ན། བཤད་རྒྱུན་ཟེར་ཡག་དེ་བཤད་རྒྱུན་ཙམ་རེད་བ། དེའི་ནང་ལོགས་ལ་དངོས་ཡོད་ཀྱི་ལོ་རྒྱུས་ཀྱི་ཆ་ཡིན་ན་ཡང་མང་པོ་ཡོད་རེད། ཡིན་ན་ཡང་སྒྲོ་བཏགས་ཀྱི་ཆ་ཡིན་ན་ཡང་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཐའ་གཅིག་ཏུ་ཅིག་བཤད་རྒྱུན་ཙམ་ལ་བརྟེན་ནས་ལོ་རྒྱུས་ཐོག་གི་དབྱིག་གཉེན་དངོས་གནས་དྲང་གནས་དེ་ཅིག་གཙང་མ་གཙང་རྐྱང་ཅིག་ལོ་རྒྱུས་གཙང་མ་གཙང་རྐྱང་ཅིག་རག་ཡག་དཀའ་ལས་ཁག་པོ་ཞེ་དྲག་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ག་རེ་ཞུ་རེད་ད། སྐབས་དེ་དུས་ཀྱི་ཡང་མཁས་པ་མང་པོ་ཅིག་གིས་ཁོང་གི་དབྱིག་གཉེན་སྔ་ཕྱི་གཉིས་ཀྱི་འདོད་ཚུལ་དེ་ལ་ཡང་དགག་པ་རྒྱག་མཁན་ནི་མང་པོ་བྱུང་ཡོད་ས་རེད། དཔེར་ན། དེ་ལ་ཡང་ད་ལྟའི་འཇར་པན་གྱི་མཁས་པ། ཧི་ར་ཁ་ཝ་ཨ་ཀི་ར། ཧི་ར་ཁ་ཝ་ཨ་ཀི་ར་ཟེར་ཡག་གིས་ག་རེ་བཤད་པ་རེད་ཟེར་ལབ་པ་ཡིན་ན། རྒྱ་གར་ལ་ཡ་ཅིག་གཞུང་དཔེ་ཆ་མང་པོ་ཞེ་པོ་ཅིག་སྙན་གྲགས་མི་སྙན་གྲགས་ཅན་གཅིག་གིས་བརྩམས་པ་རེད་ཟེར་ཡག་གི་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། ཁོ་རང་མི་དེ་གིས་བརྩམས་པ་མ་ཡིན་ན་དེ་བརྩམས་པ་རེད་ཟེར་བྱས་ལབ་ཡག་གི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཝ་སུ་བན་དྷུ་ཟེར་ཡག་རེད་པ་དང་། ཝ་སུ་མི་ཏྲ་ཟེར་ཡག་ད་དེ་གི་མིང་དེ་རྒྱ་གར་ལ་ཡ་ཁྱབ་རྒྱ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཝ་སུ་ཟེར་ལབ་དེ་ལྷ་གཅིག་གི་མིང་རེད་པ། ལྷ་གཅིག་གི་མིང་ཡིན་པ་ཡིན་དུས་ཙང་ནས་མི་མང་པོ་ཅིག་གིས་ཨ་ནི་ལྷ་དེ་ལ་དད་པ་ཡོད་པ་དེ་ལ་ཡང་དགའ་པོ་ཡོད་པ་ཡིན་ཙང་མི་མང་པོ་ཅིག་ལ་ཝ་སུ་111 ཝ་སུ་222 ཟེར་མིང་བཏགས་ཡག་གི་ལུགས་སྲོལ་ཤུགས་ཆེན་པོ་ཡོད་རེད། ད་ག་ནང་བཞིན་སྤྱིར་བཏང་གི་ནང་པའི་གི་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན་དབྱིག་གཉེན་ཟེར་ཡག་གི་མི་གཅིག་གིས་ཚད་ཀྱི་མ་རེད། སློབ་དཔོན་གཅིག་གིས་ཚད་ཀྱི་མ་རེད། སློབ་དཔོན་མང་པོ་བྱུང་བ། ད་ག་ནང་བཞིན་གྱི་རྣལ་འབྱོར་སྤྱོད་པ་དེ་ཚོའི་གི་དབྱིག་གཉེན་ཟེར་ཡག་དེ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཡིན་པ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་བརྩི་གི་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཚོའི་གི་གཞུང་དཔེ་ཆ་མང་པོ་ཅིག་གི་རྩོམ་པ་པོ་དེ་དབྱིག་གཉེན་རེད་ཅེས་བྱས་ཕར་ལབ་བཞག་པ་དེ་འདྲ་ཡང་ཡོང་སྲིད་པ་རེད། དཔེར་ན། དཔེར་ན་ང་ཚོ་བོད་པའི་དབང་དུ་བྱས་པ་ཡིན་ན། དེ་གི་འཇར་པན་གྱི་མཁས་པ་དེ་བཤད་པ་རེད་ལབ་དགོས་མ་རེད་ད། ཡིན་ན་ཡང་ད་ང་ཚོས་གོ་བདེ་བའི་ཆེད་དུ་ད་བོད་པའི་དཔེ་ལེན་དགོས་རེད་པ། དཔེར་ན་ང་ཚོའི་བོད་པས་ག་རེ་ལབ་དགོས་རེད་ཟེར་ན། བོད་ཀྱི་ས་སྦར་མཐིལ་ཙམ་ལས་མེད་པ་ཡིན་ན་ཡང་དེ་ལ་གུ་རུ་རིན་པོ་ཆེ་ཞབས་ཀྱིས་མ་བཅགས་པ་མེད་ཟེར་ལབ། ས་སྦར་མཐིལ་ཙམ་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་གུ་རུ་རིན་པོ་ཆེ་ཞབས་ཀྱིས་མ་བཅགས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ས་ཆ་ག་པར་ཕྱིན་པ་ཡིན་ན་ཡང་གུ་རུ་རིན་པོ་ཆེ་གི་སྐོར་མང་པོ་ཅིག་བཤད་ཡ་ཡོད་རེད། ད་འདི་ལ་ས་ཆ་འདི་ལ་ཕེབས་ནས་གུ་རུ་རིན་པོ་ཆེ་འདི་གུ་རུ་རིན་པོ་ཆེ་ཞབས་རྗེས་རེད། འདི་གུ་རུ་རིན་པོ་ཆེའི་སྐུ་རྗེས་རེད་མང་པོ་ཞིག་བཤད་ཡོད་རེད། ད་ཡིན་ན་དངོས་ཡོད་ལོ་རྒྱུས་ཐོག་ལ་ཡང་ལོ་རྒྱུས་ཐོག་ལ་དག་པའི་སྣང་བ་ལ་ད་ཁོ་ཡོང་ཆོག་གི་རེད། ཡོང་ཆོག་གི་རེད། ཡིན་ན་ཡང་དངོས་ཡོད་ལོ་རྒྱུས་ཐོག་ལ་གུ་རུ་རིན་པོ་ཆེ་ད་བོད་ལ་ཕེབས་དུས་ཙང་ནས་ད་མང་ཆེ་གིས་ཟླ་བ་18་མ་གཏོགས་བཞུགས་ཡོད་མ་རེད་གསུང་གི་ཡོད་རེད་པ། ཟླ་བ་18་མ་གཏོགས་བཞུགས་མེད་དུས་ཙང་ཟླ་བ་18་ནང་ལ་བོད་ཀྱི་ས་ཆ་ལུང་ས་ཆ་ཆ་ཚང་ལ་ཕེབས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ད་རྫུ་འཕྲུལ་བསྟན་ནས་ཕེབས་སོང་ན་ནི་ཡང་དེ་ཁོ་དག་པའི་སྣང་བ་འདྲ་ཞིག་རེད་པ། མ་གཏོགས་ཅིག་གིས་ཐུན་མོང་གི་སྣང་ངོ་ལ་ཡང་ནི་དཔེ་ག་ས་ག་ལ་རྫུ་འཕྲུལ་བསྟན་ནས་ཕེབས་སོང་རེད། ད་རྫུ་འཕྲུལ་བསྟན་ད་བསྟན་ཆོག་རེད། ཁ་ཤས་ཐུན་མོང་གི་སྣང་ངོ་ལ་རྫུ་འཕྲུལ་བསྟན་པ་འདི་ཡོད་དེ་ཡོད་རེད། དེ་ཡིན་པས་ན་ཡང་དཔེ་གང་ག་ལོ་ཅིག་ག་རེ་ཞུ་བ་ཅིག་གིས་དཔེ་བློས་མི་འཁྱུད་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བཤད་བཞག་ན་ཡང་དེ་ཡང་ཅིག་ཐུན་མོང་གི་སྣང་ངོ་ལ་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་ང་རང་ཚོ་བོད་ལ་ཡ་ཅིག་ས་ཆ་ག་པར་ཕྱིན་པ་ཡིན་ན་གུ་རུ་རིན་པོ་ཆེ་གི་ལོ་རྒྱུས་ཡོད་པ་ནང་བཞིན། ཨ་ནི་རྒྱ་གར་ལ་ཡ་ཅིག་རྣལ་འབྱོར་སྤྱོད་པ་དེ་ཚོས་ཀྱི་ཁོ་རང་ཚོ་གཞུང་དཔེ་ཆ་གལ་ཆེ་བཤད་དུས་ཙང་ཚང་མ་ལོ་ཨ་ནི་སྔོན་གྱི་སློབ་དཔོན་སྐད་གྲགས་ཅན་ཁོང་གིས་བརྩམས་པ་རེད། འདིས་བརྩམས་པ་རེད་ཟེར་ཡ་ལུགས་སྲོལ་ལབ་ཡག་གི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ད་ལྟ་དེ་རྣལ་འབྱོར་སྤྱོད་པ་པ་དེ་ཚོ་གཙོ་བོ་སྒྲུབ་པ་ཉམས་ལེན་བྱེད་མཁན་རེད། སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་རང་གི་ལྷ་དང་བླ་མ་དེ་ཚོ་རྩ་ཆེན་པོ་བརྩི་གི་རེད་པ། རྩ་ཆེན་པོ་བརྩི་གི་ཡོད་པ་ཡིན་དུས་ཙང་ན་དེ་ཚོ་ལ་ཡ་ཅིག་དད་གུས་མཚོན་ཡག་དེ་ཚོ་ལ་ཡ་གུས་ཞབས་མཚོན་ཡག་གི་ཆེད་དུ་དེ་ཚོའི་གི་མཚན་ཅིག་བེད་སྤྱོད་གཏོང་ཡག་རེད་པ། དེ་འདྲས་ཡང་ཡོང་བསྡད་ཀྱི་ཡོད། ད་དེ་ང་ཚོས་བེད་སྤྱོད་གཏོང་ཆོག་གི་མ་རེད་ལབ་ཐུབ་ཀྱི་མ་རེད། མི་དེ་མི་ཚོར་ད་དད་པ་ཞེ་པོ་ཅིག་དད་པ་མོས་གུས་ཀྱི་དབང་གིས་ཁོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་མ། ད་ག་སེ་ཡང་ཅིག་སོ་སོའི་ཁེ་ཕན་སྒྲུབ་ཡ་ཆེད་དུ་བེད་སྤྱོད་བཏང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཐེངས་བེད་སྤྱོད་བཏང་ན་འགྲིག་གི་མ་རེད་བྱས་བྱས་ང་ཚོས་ལབ་ཐུབ་ཀྱི་མ་རེད། གང་ལྟར་ཡང་། ད་ལྟ་དེ་རྒྱ་སྐད་ལ་ཡང་ཡོད་བསྡད་པའི་སློབ་དཔོན་ཡང་དག་བདེན་པས་བསྒྱུར་བཞག་པའི་གི་དབྱིག་གཉེན་གྱི་རྣམ་ཐར་ལྟ་བུ་སྒྲུབ་བྱེད་ཡིན་པས་ན་གསུང་རྒྱུན་གཙོ་ཆེ་བ་ཡིན་པ་ཡིན་དུས་ཙང་ནས། ད་གསུང་རྒྱུན་གཙོ་ཆེ་བའི་གི་ཡིག་ཆ་དེ་ཚོ་ལ་ཡང་ཁུངས་བཅོལ་དྲགས་པ་ཡིན་པས་ན། ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན། དབྱིག་གཉེན་གྱི་དུས་རབས་ཀྱི་ཐད་ལ་ཡང་། ཅིག་ག་རེ་ཞུ་རེད། ཅིག་འདོད་པ་མཐུན་རྒྱུའི་ཚབ་ལ་ཡང་རྩོད་པ་མང་པོ་ཡོང་བསྡད་ཡོད་རེད། ག་རེ་ཟེར་ན་ད། ཁོ་རང་འདི་གསུང་རྒྱུན་ཙམ་ཡིན་པ་ཡིན་དུས་ཙང་ནས། ད་གཅིག་གིས་སློབ་དཔོན་ཡང་དག་བདེན་པའི་གི་གསུང་རྒྱུན་ཅིག་འཁྱེར་ཡོང་། མི་གཞན་དག་ཅིག་གིས་ཡང་སློབ་དཔོན་གཞན་དག་ཅིག་གི་གསུང་རྒྱུན་ཅིག་འཁྱེར་ཡོང་། དེ་ནི་དེ་གཅིག་གིས་གཅིག་ལ་ཡང་། དེ་ངའི་དེ་ཁུངས་ཆེ་བ་ཡོད། ཁོའི་དེ་ཁུངས་ཆེ་བ་ཡོད་ཅིག་བཤད་ཡོང་དུས་ཙང་ནས་ད་དེ་མཐའ་གཅིག་ཏུ་དེ་ནི་རེད་མ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་ཞིག་ག་རེ་ཟེར་ན་ད། ངའི་དེ་ང་ཚོའི་ནམ་རྒྱུན་བོད་པའི་ནང་ལོགས་ལ་དེ་ཡོད་རེད་པ། མཁས་པ་ཆེན་པོ་ཁོང་གིས་གསུངས་པ་རེད། དེ་ནས་དེ་ཁྱོད་ཁས་མ་ལེན་ན་དེ་གི་མཁས་པ་ཆེན་པོ་དེ་མཁས་པར་མི་བརྩི་བ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱས་རེད་པ། དེ་འདྲ་ཡོང་བསྡད་ཡོད་རེད་པ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སུ་གི་ག་རེ་ཞུ་ད་ཅིག་གཅིག་གིས་གཅིག་ལ་ཡ་ད་ཅིག་ག་རེ་ཞུ་རེད། བློ་མགུ་མ་ཐུབ་པ་བྱས་བྱས་ག་དུས་ཡིན་ནའི་ཅིག་རྩོད་པ་བྱས་བསྡད་ཡ་རེད་པ་ཅིག་ཡོང་བསྡད་ཡོད་རེད་པ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་མདོར་ན་རྒྱ་གར་གྱི་ལོ་རྒྱུས་ཞིབ་འཇུག་བྱེད་པའི་སྐབས་ལ་ཡིན་ནའང་འདྲ། ད་ནང་བཞིན་གྱི་སེམས་ཙམ་པའི་ལོ་རྒྱུས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དངོས་ཡོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཞེ་དྲག་མེད་པ་བྱས། ཡིག་ཐོག་ལ་བཀོད་བཞག་པའི་ལོ་རྒྱུས་ཀྱི་ཡིག་ཆ་ཟེར་ག་དང་། གནའ་བོའི་སྐབས་ལ་ཡིག་ཐོག་ལ་བཀོད་བཞག་པའི་ལོ་རྒྱུས་ཡིག་ཆ་ཞེ་དྲག་མེད་པ་བྱས། ད་གང་ག་ལོ་བཤད་རྒྱུན་གསུང་རྒྱུན་རྐྱང་རྐྱང་ཆགས་ཡོང་དུས་ཙང་ནས། དེ་ནས་ཏག་ཏག་ཏན་ཏན་མེད་པ་འདྲ་པོ་ཅིག་ཆགས། རེད་པ། ད་ཏན་ཏན་མེད་པ་ཆགས་ཡོང་དུས་ཙང་ནས་ད། ཅིག་ལོ་རྒྱུས་ཀྱི་མི་སྣ་ཡིན་ནའང་འདྲ། ད་ནང་བཞིན་ལོ་རྒྱུས་ཐོག་ལ་བྱུང་བའི་གནས་ཚུལ་མང་པོ་ཅིག་འདི་དུས་བྱུང་བ་རེད་ཏག་ཏག་བཤད་ཡ་མེད་བསྡད་པ་འདྲ་པོ་ཆགས་ནས། ཨ་ནི་དེ་ལ་བརྟེན་ནས་རྩོད་པ་མང་པོ་ཞེ་པོ་ཅིག་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ངས་བསམ་ཚུལ་དྲན་གྱི་འདུག་བསྐལ་པ་སྔ་མའི་རྒྱ་གར་གྱི་མི་དེ་ཚོས་ཀྱིས་ཨ་ནི་ཅིག་མ་འོངས་པའི་མི་རབས་རྗེས་མའི་ཆེད་དུ་བསམ་བློ་རྩ་ནས་བཏང་མི་འདུག་བསམ། བསམ་བློ་རྩ་ནས་མ་བཏང་ཞིང་ད་ཁོ་རང་ཚོས་ཀྱི་སྐབས་དེ་དུས་ཙ་ནས་གནས་ཚུལ་དེ་ག་རེ་བྱུང་ཡོད་ན་ད་དེ་བས་ཧ་ལས་ལས་འདྲ་བྱེད་མིག་གི་མདུན་ལ་ཡོད་པའི་གནས་ཚུལ་དེ་ཧ་ལས་ལས་ད་ང་རང་གི་མཐོང་ན་འགྲིག་འདུག་ཨེ་བསམ། མ་འོངས་པའི་གི་མིའི་ཆེད་དུ་བསམ་བློ་རྩ་ནས་བཏང་མི་འདུག་བསམ། གཞན་དག་ཕར་བཞག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་འདས་ཀྱི་ལོ་ཚིགས་ཁོ་རང་ད་ལྟ་ཏག་ཏག་ཅིག་ལབ་ཐུབ་ཡོད་མ་རེད། གཞན། དེ་དུས་ཙ་ནས་རྒྱ་གར་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་རྒྱ་གར་ལ་ཡ་ད་རྒྱལ་པོ་མང་པོ་ཡོད། གལ་སྲིད་རྒྱལ་པོ་དེ་ཚོའི་གི་ཅིག་ཡིག་ཐོག་ལ་ཅིག་བཀོད་རོགས་བྱས་ཡོད་ན། རྒྱལ་པོ་སོ་སོའི་ཕོ་བྲང་ནང་ལོགས་ལ་ཁོ་ཡིག་ཐོག་ལ་ཅིག་བཀོད་རོགས་བྱས་ཡོད་ན། ད་ལྟ་ང་རང་ཚོར་ཅིག་མིག་ཕྱེ་བ་ནང་བཞིན་ཅིག་ཡོང་གི་རེད་པ། ཡང་དེ་རྩ་ནས་བཀོད་རོགས་བྱས་ད། ཚིག་གཅིག་བཀོད་རོགས་བྱས་ཡོད་མ་རེད། དེ་ནས་རྒྱལ་པོ་མྱ་ངན་མེད་ཀྱི་རྡོ་གི་ཐོག་ལ་ཡང་ཡི་གེ་ཁ་ཤས་ཤིག་བཀོད་བཞག་པ་ཡིན་དུས་ཙང་ད་དེ་གི་བཀའ་དྲིན་ལ་བརྟེན་ནས་ག་ལ་གང་འཚམ་འདྲ་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཟེར་ཡག་ཅིག་བྱུང་ཡོད་པ་འདྲ་པོ་ཅིག་དང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ཕལ་ཆེར་ད་ག་རེ་ཞུ་བ་ཅིག་ལོ་རབས་ག་རེ་ཟེར་དེ་དུས་རབས་འདི་འདྲའི་ཅིག་ལ་བྱུང་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ཕལ་ཆེར་ཅིག་ཚོད་དཔག་བྱེད་ཐུབ་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་ཡིན་པ་ཡིན་ན་གལ་སྲིད་དེ་བཀོད་མེད་ན། རྒྱལ་པོ་མྱ་ངན་མེད་ཀྱི་རྡོ་སྒང་ལ་ཡི་གེ་དེ་བཀོད་མེད་ན། སངས་རྒྱས་བཅོམ་ལྡན་འདས་ག་དུས་འཁྲུངས་པ་རེད་ཟེར་ད་ཕར་ཟད་ཚུར་ཟད་རེད། སངས་རྒྱས་བྱོན་ཡོད་མེད་ཁོ་རང་དེང་སང་འདི་ག་རེ་ཞུ་བ་དེ་ག་དཔང་རྟགས་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ད་ང་ཚོས་ཀྱི་སངས་རྒྱས་ཟེར་བྱུང་ཡོད་རེད། ང་ཚོས་ཕྱིས་སུ་ཡིག་ཆ་ནང་བཀོད་བཞག་རེད། དེ་ཡིན་ན་ད་དཔང་རྟགས་ཅིག་དགོས་རེད། ད་དཔང་རྟགས་སྐབས་དེ་དུས་ཀྱི་ཅིག་དཔང་རྟགས་ཅིག་ག་རེ་ཞུ་མི་དེང་སང་གི་མི་ཚོར་ད་དཔང་རྟགས་དགོས་རེད། དཔང་རྟགས་ཅིག་དགོས་རེད། ད་དཔང་རྟགས་མེད་དུས་ཙང་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ང་ད་དེ་ཡིན་དུས་ཙང་ནས། རྒྱལ་པོ་མྱ་ངན་མེད་ཀྱི་རྡོ་གི་ཐོག་ལ་ཡང་ཡི་གེ་བཀོད་ཡ་དེ་ང་ཚོ་ལ་ཡང་ཅིག་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་ནང་བཞིན་ཅིག་རྒྱ་གར་རྒྱལ་པོ་དེ་ཅིག་བཀོད་རོགས་བྱས་ཡོད་ན། ཡི་གེ་ཅིག་བྲི་རོགས་བྱས་ཡོད་ན། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་རེད། དེ་རྩ་ནས་འབྲི་རོགས་མ་བྱས། དེ་རྩ་ནས་འབྲི་རོགས་མ་བྱས་བྱས། དེ་རྩ་ནས་འབྲི་རོགས་མ་བྱས་དེ་དེ་ག་རེ་བྱས་རེད་ད། ད་ང་ཚོའི་གི་ལོ་རྒྱུས་མང་ཆེ་དེ་གི་རྒྱ་གར་མཁས་པའི་གསུང་རྒྱུན། བོད་ཀྱི་མཁས་པའི་གསུང་རྒྱུན་དེ་འདྲས་རེད་པ་ཆགས་སོང་། ད་བོད་ཀྱི་མཁས་པའི་གསུང་རྒྱུན་དེ་ཡང་ཞལ་ནས་ཞལ་བརྒྱུད་སྙན་ནས་སྙན་བརྒྱུད་ཟེར་ཡ་སྐད་ཆ་ཞིག་ཡོད་རེད། ད་ཞལ་ནས་ཞལ་བརྒྱུད་སྙན་ནས་སྙན་བརྒྱུད་ཆགས་ཡོང་དུས་ཙང་དེའི་གི་མར་བརྒྱུད་ཡོང་དུས་ཙང་ཁོ་དེ་ཁྱད་པར་འགྲོ་གི་རེད། ཁོ་ཡིག་ཐོག་ལ་ནི་བཀོད་ཡོད་མ་རེད། ད་གཅིག་གཅིག་ལ་མར་གསུངས་བྱས་དུས་ཙང་དེ་ཁྱད་པར་འགྲོ་གི་རེད། དཔེར་ན་ང་རང་ཚོའི་གི་ མི་ཚེའི་ལོ་རྒྱུས་བཤད་པ་ཡིན་ནའི་མྱོང་བ་རུ་བཤད་པ་ཡིན་ན། དེ་རིང་མི་གཅིག་ལ་བཤད། སང་ཉིན་ཡང་མི་གཞན་དག་ཅིག་ལ་བཤད་དུས་ཙང་ནས་དེ་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་འགྱུར་བ་འགྲོ་གི་ཡོད་རེད། ད་སོ་སོའི་གི་ཕར་མི་ཚེའི་མྱོང་བ་བཤད་དུས་མི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེའི་སང་ཉིན་མི་གཞན་དག་ཅིག་ལ་བཤད། སོ་སོའི་བཤད་ས་དེ་གི་ཡང་སང་ཉིན་མི་གཞན་དག་ཅིག་ལ་བཤད་དེ་ཡང་ཏོག་ཙམ་འགྱུར་བ་འགྲོ་གི་འདུག་ད་དེ་མ་མི་100་ཙམ་བརྒྱུད་ནས་ཅིག་བཤད་ན་ད་ཐ་མ་ཐ་མ་དེ་ག་རེ་ཆགས་འགྲོ་ཡོད་ཧ་གོ་ཡ་ཡོད་མ་རེད། ཕལ་ཆེར་མ་བཤད་པ་ཅིག་བཤད་པ་རེད་ཟེར་ཡག་གི་ཉེན་ཁ་ཡོད་རེད། བཤད་པ་ཅིག་མ་བཤད་རེད་ཟེར་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ན་ཡང་ཁོ་དེ་བཤད་རྒྱུན་གསུང་རྒྱུན་ཟེར་ཡག་དེ་ཁོ་ཏན་ཏན་མེད་པ་རུ་ཆགས་འགྲོ་འདུག་དེའི་ནང་ལོགས་ལ་ཁོ་ལོ་རྒྱུས་ཀྱི་ཆ་དངོས་ཡོད་ཀྱི་ཆ་ཡིན་ན་ཡང་ཡོད་རེད། མཐའ་གཅིག་ཏུ་དེ་ཡོད་མ་རེད་ལབ་དགོས་མ་རེད། ཡིན་ན་ཡང་ད་དེ་ཁོ་ཡིག་ཐོག་ལ་བྲི་དགོས་ཡག་དེ་གལ་ཆེན་པོ་ཞིག་ཆགས་འདུག་འོ་ལགས་སོ། ད་ངས་ནས་ཡང་སྐར་མ་30་བར་གསེང་ཡིན་ད། ལགས་སོ། ད་དེ་ནས་མུ་མཐུད་ཞུ་ཡ་ཡིན་ད། ཟེར་ཡག་གི་ད་འཇར་མན་གྱི་མཁས་པ་དང་དོན་ལ་ཡང་དཔྱད་པ་བྱ། 1958་ལོ་ལ་རྒྱ་གར་གྱི་མཁས་པ་དེ་ཇེ་ནི་ཟེར་ཡག་དེ། པདྨ་ནནྡ་ཨེས་ཇེ་ནི་ཟེར་ཡག་དེ་གིས་ག་རེ་ལབ་ཟེར་ན། མངོན་པ་མཛོད་དང་། མངོན་པ་མཛོད་དང་ཆོས་མངོན་པའི་སྒྲོན་མེ་ཟེར་ཡག་གི་ཕྱག་དཔེ་དེ་གཉིས་ལ་ཡང་ཨ་ནི་ཞིབ་འཇུག་བྱས་ཡོད། མདོ་སྡེ་པའི་ཕྱོགས་བཟུང་ཞེས། ད་མདོ་སྡེ་པ་ཟེར་དུས་ཙང་ཐེག་དམན་ལ་རེད་བ། ཐེག་དམན་གྱི་ཕྱོགས་བཟུང་ནས། ཐེག་དམན་གྱི་གྲུབ་མཐའ་མདོ་སྡེ་པའི་ཕྱོགས་བཟུང་ནས་སྐད་ཆ་བཤད་འདུག་ཡང་ཕྱོགས་གཅིག་ནས་ཐེག་ཆེན་གྱི་ལྟ་བ་དང་ཁ་ཕྱོགས་ཉེ་པོ་ཞེ་པོ་འདུག་བྱས་བྱས་ཨ་ནི་གང་ལྟར་དེའི་རྒྱུ་མཚན་ལ་བརྟེན་ནས། ཆོས་མངོན་པའི་སྒྲོན་མེ་ཟེར་ཡག་གི་བསྟན་བཅོས་དེའི་ནང་ལོགས་ལ་ཡ། བསྟན་བཅོས་དེའི་ནང་ལོགས་ལ་ཡ་ཨ་ནི་དེའི་ག་རེ་ཟེར་དེ་མངོན་པ་མཛོད་ལ་ཡང་དགག་པ་བྱས་པ་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་མངོན་པ་མཛོད་མཛད་པ་པོ། ཀོ་ཤ་ཀ་ར་ཟེར་ལབ་རོ། ཀོ་ཤ་ཀ་ར། ཀོ་ཤ་ཀ་ར་ཟེར་དུས་ཙང་ད་མངོན་པ་མཛོད་མཛད་པ་པོ་དེ་ལ་ཟེར་གོ་གི་རེད། མངོན་པ་མཛོད་མཛད་པ་པོ་གིས་མངོན་པ་མཛོད་ཀྱི་ནང་གི་ནང་དོན་མང་པོ་ཅིག་བི་ཏུ་ལི་ཀ་ཤཱསྟྲ་ཟེར། བི་ཏུ་ལི་ཀ་ཤཱསྟྲ་ཟེར་འདི་ད་ལྟ་བོད་སྐད་ནང་ལོགས་ལ་ཡང་ཡག་པོ་ཅིག་ག་རེ་ཟེར་ཏག་ཏག་ཅིག་ལབ་ཐུབ་མི་འདུག་ཨ། ད་འདི་བསྟན་བཅོས་ཅིག་གི་མཚན་ཡིན་དང་། ཨོ། ངས་བི་ཌི་ཡོ་ཁོ་རང་བརླག་ཚར་འདུག་ཨོ་ཡ། བསྟན་བཅོས་ཅིག་གི་མཚན་ཡིན་དང་། ཨ་ནི་ག་ས། ཡང་དེ་ཅིག་ཐ་སྙད་གཞན་དག་ཅིག་ཡིན་གསལ་པོ་ཤེས་ཀྱི་མི་འདུག་གང་ལྟར་ཡང་མངོན་པ་མཛོད་ཀྱི་ནང་ལ་ཡ་ཨ་ནི་བི་ཏུ་ལི་ཀ་ཤཱསྟྲ་ཟེར་གི་ད་གཞུང་དང་མཐུན་པ་ཟེར་ན་རག་འདུག་ནང་དོན་དང་མཐུན་པའི་གི་ཆ་མང་པོ་ཞེ་པོ་ཞིག་འདུག་དེ་རྒྱུ་མཚན་གཅིག་རེད། ད་དེ་རྒྱུ་མཚན་གཅིག་རེད། དེ་ཡོད་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་བྷི་དྷརྨ་དཱི་པ་ཟེར་ཡ་དེའི་ནང་ལོགས་ལ་ཡང་མཛོད་ལ་དགག་པ་རྒྱག་དགོས་ཡ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། དེ་ལྟ་དེ་བི་ཏུ་ལི་ཀ་ཤཱསྟྲ་ཟེར་ཡ་གི་ད་ནང་དོན་དང་མཐུན་པའི་གི་ཚིག་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་དེ་གཅིག་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། བི་ཏུ་ལི་ཀ་ཤཱསྟྲ་ཟེར་ཡ་དེ་བི་ཏུ་ལི་ཡ། བི་ཏུ་ལི་ཡ་ཤཱསྟྲ་ཟེར་ཡ་གི་ཚིག་དེ་ཐེག་ཆེན་དང་མཐུན་པོ་ཡོད་པ། དེ་ཐེག་ཆེན་དང་ཐག་ཉེ་པོ་ཡོད་པ། ཐེག་ཆེན་གྱི་ལྟ་བ་དང་མཐུན་པོ་ཡོད་པའི་གི་སྒྲུབ་བྱེད་མང་པོ་ཞིག་བཀོད་བྱས་ནས། ད་སྡོམ་ཚིག་ག་རེ་བརྒྱབ་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་མངོན་པ་མཛོད་ཀྱི་ནང་གི་ཅིག་བདེན་གཉིས་ཀྱི་རྣམ་གཞག་ལ་སོགས་པ། ད་དེ་གི་དེ་ཚང་མ་ལོ། ཨ་ནི་མཚན་ཉིད་གསུམ་གྱི་འདོད་ཚུལ་དང་མཐུན་པོ་ཞེ་པོ་ཅིག་འདུག་མཚན་ཉིད་གསུམ་གྱི་རྣམ་གཞག་གཞི་བཞག་བྱས་ནས་བཤད་ཡོང་གི་འདུག་དེ་ག་རེ་ཟེར་ཕྱོགས་སྡོམ་གཅིག་བརྒྱབ། སྡོམ་གཅིག་བརྒྱབ། དེ་ནས་ད་ནང་བཞིན་གྱི། ད་ལྟ་འདི་ད་གིན་ཕར་ཝི་ལར་ཟེར་ཡ་དེ་གི་མཁས་པ་དེ་གིས་ག་རེ་ལབ་པ་རེད་ཟེར་ན། མཛོད་རྩོམ་མཁན་གྱི་དབྱིག་གཉེན་དེ་དབྱིག་གཉེན་ཕྱི་མ་རེད་ཟེར་ལབ་རེད་པ། གང་ལྟར་ཐེག་ཆེན་གྱི་ལྟ་བ་ལ་མ་ཞུགས་པའི་གི་དབྱིག་གཉེན་ཟེར་མ་རེད་པས། མངོན་པ་མཛོད་རྩོམ་མཁན་ཐེག་ཆེན་གྱི་ལྟ་བ་ལ་མ་ཞུགས་པའི་དབྱིག་གཉེན་དེ་རེད་ཟེར་ལབ་རེད་པ། ཡིན་ན་ཡང་། དེ་ལ་ཡང་ཁོང་དགག་པ་ག་རེ་བརྒྱབ་ཟེར་ན། ཨ་ནི་མཛོད་ཀྱི་ནང་ལོགས་ལ་ཡང་ཐེག་ཆེན་གྱི་ལྟ་གྲུབ་དང་ཁ་ཕྱོགས་མཐུན་པའི་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་པ་གཅིག་དང་། ད་ག་ནང་བཞིན་གྱི་མཚན་ཉིད་གསུམ་གྱི་རྣམ་གཞག་ལ་སོགས་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་མཛོད་རྩོམ་པ་པོ་ལ་ཐེག་ཆེན་གྱི་ལྟ་བ་ཡོད་མ་རེད་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་ཅིང་དགག་པ་ཅིག་བརྒྱབ་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། མཛོད་རྩོམ་མཁན་གྱི་དབྱིག་གཉེན་ལ་ཡང་ཐེག་ཆེན་གྱི་ལྟ་བ་ཡོད་ཚུལ་གྱི་ད་སྒྲུབ་བྱེད་མང་པོ་ཞིག་བཀོད་པ་རེད། ག་རེ་རེད་ཟེར་ལབ་ཡིན་ན། ད་ད་གིན་ཞུས་པ་ནང་བཞིན་གྱི། ཕར་ཝེ་ལར་ཟེར་ཡ་དེ་གི་མཁས་པ་དེ་གིས་དབྱིག་གཉེན་སྔ་ཕྱི་གཉིས་ཡོད་པའི་སྒྲུབ་བྱེད་གཙོ་བོ་ཅིག་ག་རེ་ཟེར་ན། མཛོད་ཀྱི་རྩོམ་པ་པོ་དབྱིག་གཉེན་དེ་ལ་ཐེག་ཆེན་གྱི་ལྟ་བ་ཡོད་མ་རེད། དེའི་ནང་ལོགས་ལ་ཐེག་ཆེན་སྐོར་གང་ཡང་བཤད་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐེག་ཆེན་གྱི་སྐོར་བརྩམས་མཁན་དང་ལྷག་པར་དུ་རྣལ་འབྱོར་སྤྱོད་པའི་གྲུབ་མཐའ་དང་འབྲེལ་བའི་གི་དཔེ་ཆ་བརྩམས་མཁན་གྱི་དབྱིག་གཉེན་དེ་ཁ་ཁ་སོ་སོ་རེད་ལབ། དེ་འདྲ་ཅིག་ལབ་ཡོད་རེད་པ། འོ་ད་དེ་ནི་ཡིན་དུས་ཙང་དེ་གཉིས་འགྲིག་གི་མི་འདུག་བྱས་བྱས། ག་རེ་ཟེར་རེད། གང་ལྟར་མཛོད་རྩོམ་པ་པོ་གི་དབྱིག་གཉེན་དེ་ལ་ཐེག་ཆེན་གྱི་ལྟ་བ་ཡོད་པའི་ཁུངས་སྐྱེལ་བྱས། དེ་ནས་ལོ་རབས་80་པའི་ནང་ལོགས་ལ་ཡང་འཇར་པན་གྱི་མཁས་པ་གསུམ་ཅིག་འདུག་ད་དེའི་མཚན་ཞུ་མི་དགོས་བྱས་པ། འཇར་པན་གྱི་མཁས་པ་གསུམ་གྱིས་ནས་མུ་མཐུད་ནས་ཞིབ་འཇུག་བྱས་ཡོང་དུས་ཙང་ནས། གོང་གི་རྒྱ་གར་གྱི་མཁས་པ་ཇཱ་ནི་གི་བཤད་ཡག་གི་འདོད་ཚུལ་དེ་ལ་ཡང་མུ་མཐུད་ནས་མོས་མཐུན་དང་རྒྱབ་སྐྱོར་བྱས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་དེ་རྒྱ་གར་གྱི་མཁས་པ་ཇཱ་ནི་ཟེར་ཡག་དེ་གིས་གང་ལྟར་ཅིག་གཞུང་དཔེ་ཆ་རང་ལ་ཡང་ཕར་བལྟས་བྱས། དེའི་གི་ནང་དོན་ལ་ཡང་དཔྱད་ཞིབ་བྱས། དེ་ལ་བརྟེན་ནས་ཨ་ནི་མངོན་པ་མཛོད་ཀྱི་ག་རེ་ཟེར་ད། དེ་དབྱིག་གཉེན་སྔ་ཕྱི་གཉིས་སུ་འདོད་པ་དེ་འགྲིག་གི་མི་འདུག་བྱས་བྱས། ད་ཁོང་གིས་འདུག་བྱས་བྱས་བཤད་ཡོང་དུས་ཙང་ད་དེ་ སྐད་ཆ་འདི་ག་རེ་ཞུ་ད་ཅིག་སྒྲུབ་བྱེད་རེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྒྲུབ་བྱེད་དེ་གཟུགས་པོ་ཞེ་པོ་ཅིག་དེ་འདྲ་བྱུང་བ་ཡིན་པ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་དེ་རེད། ལམ་བེར་ཤི་མི་ཐ་ཡི་སན་ཟེར་དེ། ཤི་མི་ཐ་ཡི་སན་ཟེར་དེ་ད་འཇར་མན་གྱི་མཁས་པ་དེ་རེད་བ། དེ་གིས་1966་ལོ་ལ་ཡང་ཁོང་གིས་ཡང་ཅིག་ག་རེ་ལབ་པ་རེད་ཟེར་ན། ཅིག་ཚད་འཇལ་བྱེད་ཀྱི་ཚད་གཞི་གཉིས་བཏོན་པ་རེད། འཇལ་བྱེད་ཀྱི་ཚད་གཞི་ལབ་དུས་ཙམ་ད། དབྱིག་གཉེན་དེ་ག་འདྲ་ཅིག་ཡིན་མིན། དབྱིག་གཉེན་ག་རེ་ཞུ་བ་ད། དབྱིག་གཉེན་གྱི་ལྟ་བ་ག་འདྲ་ཡིན་མིན་ཟེར་བ་རེད་པས། ཡང་ན་ཅིག་དབྱིག་གཉེན་གྱི་སྐོར་ལ་ཡང་ད་ཅིག་དཔྱད་པ་བྱས་པའི་སྐབས་ལ་ཡང་ཚད་འཛིན་ས་གི་ད་ག་རེ་ཞུ་བ་ཅིག་ཐབས་ལམ་ཟེར་ན་འདྲ་འདུག་རིགས་པ་གཉིས་བཏོན་པ་རེད། གཉིས་བཏོན་བྱས་ནས་དེ་གཞི་བཞག་བྱས་རྗེས་འཇལ་བྱེད་ཀྱི་ཚད་མ་གཉིས་ལ་བརྟེན་ནས་ཨ་ནི་ཞིབ་འཇུག་བྱེད་དགོས་འདུག་ལ། ད་དང་པོ་དེ་ག་རེ་ཟེར་ན། མདོ་སྡེ་པའི་རིམ་པ་གཅིག་པའི་རྣམ་ཤེས་ཀྱི་རྒྱུན་ཟེར། ཁོང་གིས་ཁོ་རང་གི་ཚད་འཇལ་བྱེད་ཀྱི་ཚད་མ་དེ་ཁོ་རང་གི་མིང་འདྲ་པོ་ཅིག་བཏགས་པ་ཡིན་ས་རེད། ཁོ་རང་གི་མིང་གསར་པ་བཏགས་བྱས། Einsichtige ག་རེ་ཟེར། Ein Einsichtige Nächtigkeit མ་ཟེར་བའི་ཅིག་ལབ་ཀྱི་འདུག་ད་དེ་ལ་ཡང་འཇར་མན་གྱི་སྐད་རེད་ཤག་ད་འཇར་མན་སྐད་དེ་ངས་ཡག་པོ་ཞེ་དྲག་ཤེས་ཀྱི་མེད། བྱས་ཙང་། མདོ་སྡེ་པའི་རིམ་པ་གཅིག་པའི་རྣམ་ཤེས་ཀྱི་རྒྱུན་ཟེར་ཅིག་དེ་འདྲ་ཅིག་དང་། དེ་ནས་རྣལ་འབྱོར་སྤྱོད་པའི་གི་རྣམ་ཤེས་ཀྱི་ཚོགས་ཀྱི་རྒྱུན་ཟེར་ཅིག་རྣལ་འབྱོར་སྤྱོད་པའི་རྣམ་ཤེས་ཀྱི་ཚོགས་ཀྱི་རྒྱུན་དེ། Einsichtige Nächtigkeit Komplex ག་རེ་ཟེར། ཡོ་ག་ཅཱ་རྱ། ཅཱ་རིན་སི་ས་ག་ཅིག་ལ་ཅིག་ལབ་ཀྱི་འདུག་ཀོམ་པེག་སི་ཅིག་ལབ་ཀྱི་འདུག་ད་འཇར་མན་དེ་སྐད་དེ་མཁྲེགས་པོ་ཞིག་འདུག་བ། ཡག་པོ་ལབ་ཤེས་མི་འདུག་གང་ལྟར་རྣལ་འབྱོར་སྤྱོད་པའི་རྣམ་ཤེས་ཀྱི་ཚོགས་ཀྱི་རྒྱུན་ཟེར་ཡག་གི་ད་གང་ལྟར་དེ་འདྲས་ཀྱི་ལྟ་སྟངས་རུ་གཉིས་ཟེར་ན་འདྲ་འདུག་ཁོ་རང་ཚད་འཇལ་བྱེད་ཀྱི་ཚད་གཞི་རུ་གཉིས་བཟོས་བྱས། ད་མདོ་སྡེ་པའི་རིམ་པ་གཅིག་པའི་རྣམ་ཤེས་ཀྱི་རྒྱུན་ཟེར་ཡག་དེ་འདོད་ཚུལ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་མིན་ན། སེམས་ཡིད་རྣམ་ཤེས་གསུམ་དོན་གཅིག་ཏུ་འདོད་ཡག་དེ་མདོ་སྡེ་པའི་གི་ཁོ་རང་རྣམ་ཤེས་ཀྱི་སྐོར་ལ་ཡང་འདོད་ཚུལ་ཅིག་རེད། དེ་ནས་རྣལ་འབྱོར་སྤྱོད་པའི་གི་རྣམ་ཤེས་ཀྱི་ཚོགས་ཀྱི་རྒྱུན་ཟེར་ཡག་དེ་ག་རེ་ཟེར་ན། རྣལ་འབྱོར་སྤྱོད་པ་དེ་ཚོའི་གི་གཙོ་བོ་སེམས་ཟེར་ཡག་དེ་ཀུན་གཞི་ལ་གོ་གི་ཡོད་པ་བྱས། དེ་ནས་ཡིད་ཟེར་ཡག་དེ་ཉོན་ཡིད་ལ་གོ་གི་ཡོད་པ་བྱས། དེ་ནས་རྣམ་པར་ཤེས་པ་ཟེར་ཡག་དེ་དྲུག་པ་ཡིད་ཀྱི་ཤེས་པ་ལ་ཡང་གོ་གི་ཡོད་པ་བྱས། དེ་འདྲས་ཀྱི་ད་འདོད་ཚུལ་ཅིག་ཡོད་རེད་པ། འོ་ད་དེ་གི་འདོད་ཚུལ་དེ་རྣལ་འབྱོར་སྤྱོད་པའི་འདོད་ཚུལ་ཞིག་རེད་འདུག་དེ་ནས་ཚད་གཞི་དེ་གཉིས་ལ་བརྟེན་ནས་ད་ཁོས་ཀྱི་ཞིབ་འཇུག་བྱས། ཐབས་ལམ་དེ་གཉིས་ལ་བརྟེན་བྱས་ནས་རིགས་པའམ་ཡང་ན་ཅིག་འཇལ་བྱེད་ཀྱི་ཚད་མ་དེ་གཉིས་ལ་བརྟེན་ནས། དེ་ནས་ཁོ་རང་གི་མཛོད་དང་མངོན་པ་མཛོད་དང་དེ་ནས་ལས་དྲུག་པ་དང་20་པ་དང་30་པ་དེ་ཚོ་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་མཐའ་མའི་གྲུབ་དོན་ག་རེ་བྱུང་བ་རེད་ལབ་པ་ཡིན་ན། གོང་གི་གཞུང་མཛོད་དང་ལས་དྲུག་པ་དང་20་པ་དང་30་པ་ཟེར་ཡག་དེ་ཚོའི་གི་གཞུང་དེ་ཚོ་མདོ་སྡེ་པའི་གི་བཤད་བསྡད་ཡག་གི་དེ་ནས་རིམ་པ་གཅིག་པའི་རྣམ་ཤེས་ཀྱི་རྒྱུན་ཟེར་ཡག་གི་དེ་གི་ཨ་ནི་འདོད་པ་དང་སྒོ་བསྟུན་པ་ཟེར་ན་འདྲ་འདུག་དེའི་གཞི་རྩ་ལ་བཞག་པའི་ཐོག་ནས་བྱུང་བསྡད་པ་ཅིག་ཡིན་པ་ཅིག་གསལ་པོ་རེད་འདུག་དེ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གཞུང་དེ་དག་གི་རྩོམ་པ་པོ་དེ་ཚོ་ཡིན། གཞུང་དེ་དག་གི་རྩོམ་པ་པོ་ཡིན་ན་ཡང་མི་གཅིག་ཡིན་དགོས་འདུག་བྱས་བྱས་ད་ཁོང་གིས་ག་རེ་གྲུབ་དོན་རེད་པ་དེ་འདྲ་ཞིག་བཏོན་ཡོད་རེད། ད་དེ་ལ་དེ་ཤི་མི་ཏི་ཧའི་ཟན་གྱི་དཔྱད་པ་དེ་དཔྱད་པ་ཞིབ་མོ་ཞིབ་པོ་བྱས་ཤག་དེ་དེ་རིང་བཤད་ཡག་དུས་ཚོད་ཡོད་མ་རེད་ལ། བཤད་ན་ཉོབ་རོག་རོག་ཅིག་རེད་འདུག་བ། དེ་ཞུ་མི་དགོས་བྱས། ཡིན་ན་ཡང་སྟབས་བདེ་པོའི་ཐོག་ནས་མར་ཅིག་ངོ་སྤྲོད་ཞུས་པ་ཡིན་ན། སྟབས་བདེ་པོའི་ཐོག་ནས་ངོ་སྤྲོད་ཞུས་པ་ཡིན་ན་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་མདོ་སྡེ་པའི་རིམ་པ་གཅིག་པའི་རྣམ་ཤེས་ཀྱི་རྒྱུན་གྱི་འདོད་ཚུལ་ག་འདྲ་རེད། འདོད་ཚུལ་དེ་ལ་བརྟེན་ནས་འདོད་ཚུལ་དེ་གཞུང་དེ་ཚོའི་ནང་ལོགས་ལ་ཡང་ག་འདྲས་བྱས་ནས་མངོན་ཐུབ་ཀྱི་ཡོད་རེད། ག་འདྲས་བྱས་ནས་ཀྱི་གཞུང་དེ་གི་དེ་ཚང་མ་ལོག་ཅིག་མདོ་སྡེ་པའི་གི་རིམ་པ་གཅིག་པའི་གི་རྣམ་ཤེས་ཀྱི་རྒྱུན་གྱི་འདོད་ཚུལ་ལ་བརྟེན་ནས་ འདོད་ཚུལ་གཞི་བཞག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཡ་དེ་ག་འདྲ་བྱས་ནས་ཧ་གོ་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ད་གཞུང་དེ་ཚོ་གོ་རིམ་བསྒྲིགས་ཀྱི་མར་བལྟས་པ་ཡིན་ན་ཨ་ནི་གཞི་ནས་ཧ་གོ་ཐུབ་ཀྱི་རེད། ད་དེ་ཡང་གོ་རིམ་དེ་ག་རེ་རེད་ཟེར་དང་པོ་ལས་གྲུབ་པ་ཟེར་ཡ་དེ་རེད་འདུག་ལས་གྲུབ་པ་ཟེར་ཡ་དེའི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན་ཀུན་གཞི་རྣམ་ཤེས་བསྟན་ཡོད་རེད། ཀུན་གཞི་རྣམ་ཤེས་ཀྱི་འདོད་ཚུལ་ཐོག་མར་བསྟན་པའི་གཞུང་གྲུབ་པ་དེ་ཕལ་ཆེར་ལས་གྲུབ་པ་དེ་རེད་འདུག་དེ་ནས་དེའི་རྗེས་ལ་ཡང་ཨ་ནི་20་པ་ཡོད་རེད། 20་པའི་ནང་ལོགས་ལ་ཡང་སེམས་ཟེར་ལེགས་སྦྱར་སྐད་ལ་ཅིཏྟ་ལབ་དགོས་རེད་པ། དེ་ནས་ཡིད་ཟེར་ཡ་དེ་མ་ནས་ལབ་དགོས་རེད་པ། དེ་ནས་རྣམ་པར་ཤེས་པ་ཟེར་ཡ་དེ་བི་ཛྙཱ་ན་ལབ་དགོས་རེད་པ། ད་དེ་ཡིན་དུས་ཙང་ནས་སེམས་ཡིད་རྣམ་ཤེས་གསུམ་དེ་དོན་གཅིག་ཡིན་པ་གསུངས་ཡོད་རེད། དོན་གཅིག་ཡིན་པ་གསུངས་པ་ཙམ་དུ་མ་ཟད་པའི་དེའི་སྒང་ལ་ཡང་རྣལ་འབྱོར་སྤྱོད་པའི་གི་ཐུན་མོང་མ་ཡིན་པའི་གི་ཐ་སྙད་གཅིག་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། བི་ཛྙཱ་ན་པྲ་ཏི་མ་ཏྲ་ཏ་ཟེར་ཡ་དེ། བི་ཛྙཱ་ན་པྲ་ཏི་མ་ཏྲ་ཏ་ཟེར་ཡ་དེ་རྣམ་པར་རིག་པ་ཙམ་ཟེར་ཡ་དེ། དེ་ནས་20་པའི་ནང་ལོགས་ལ་བསྟན་ཡོད་རེད། ད་དེ་ནས་30་པའི་གི་ནང་ལོགས་ལ་ཡ་ལྟ་ཡོང་དུས་ཙང་ན་30་པའི་ནང་ག་རེ་ལབ་པ་རེད་ཟེར་ན་ཅིཏྟ་ཟེར་ཡ་དེ། དེ་ནས་ཀུན་གཞི་གཙོ་བོ་ཀུན་གཞི་རྣམ་ཤེས་ལ་གོ་གི་ཡོད་པ། མ་ནས་ཟེར་ཡ་དེ་ཉོན་ཡིད་ལ་གོ་གི་ཡོད་པ། ད་ག་ནང་བཞིན་བི་ཛྙཱ་ན་ན་ཟེར་ཡ་དེ་བི་ཛྙཱ་ན་ན། བི་ཛྙཱ་ན་ཟེར་ཡ་དེ་ཨ་ནི་ག་རེ་ཟེར། དྲུག་པ་ཡིད་ཀྱི་རྣམ་པར་ཤེས་པར་གོ་གི་ཡོད་པ་བྱས། དེའི་སྒང་ལ་ད་དུང་རྣམ་པར་རིག་པ་ཙམ་ཟེར་ཡ་གི་འདོད་ཚུལ་དེ་ཡང་བསྟན་ཡོད་རེད། དེ་ནས་མི་དུས་ཙང་ནས། འདིའི་གི་དཔེ་ཆ་དེ་ཚོ་མཇལ་ཡོང་དུས་ཙང་ནས། དང་པོ་ཀུན་གཞི་རྣམ་ཤེས་ཀྱི་འདོད་ཚུལ་བྱུང་། དེ་ནས་སེམས་ཡིད་རྣམ་ཤེས་གསུམ་གཅིག་ཏུ་འདུས་པའི་འདོད་ཚུལ་བྱུང་། ཨ་ནི་དེ་དང་མཉམ་དུ་རྣམ་པར་རིག་པ་ཙམ་ཟེར་ཡག་གི་ལྟ་བ་དེ་བྱུང་། དེ་ནས་30་པའི་ནང་ལོགས་ལ་ཡང་། དེ་ཡང་ཅིག་ཞིབ་ཕྲ་རུ་ཕྱིན་ནས་ཟེར་ན་དེ་ཡང་ཅིག་སེམས་ཟེར་ཡག་དེ་ཀུན་གཞི་རྣམ་ཤེས་ལ་ཁས་ལེན་བྱེད་ཡག་ཡིད་ཟེར་ཡག་དེ་ཉོན་ཡིད་ལ་ཁས་ལེན་བྱེད་ཡག་ལ་སོགས་པ་ད་དེ་འདྲས་ཀྱི་སྐོར་གོ་རིམ་བཞིན་དུ་འབྱུང་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། གཞུང་དེ་ཚོ་ལ་ལྟ་ཡོང་དུས་ཙང་ནས་སློབ་དཔོན་དབྱིག་གཉེན་གྱི་དགོངས་པ་བཞེས་ཚུལ་ལ་ཡང་འགྱུར་བ་ག་འདྲས་ཕྱིན་པ་རེད་བ། ད་ནང་བཞིན་རྣལ་འབྱོར་སྤྱོད་པའི་ལྟ་གྲུབ་ཀྱི་ཁ་ཕྱོགས་དེ་ཨ་ནི་གསལ་རུ་ག་འདྲས་ཕྱིན་པ་ཡིན་པ་དེ་གསལ་པོ་ཅིག་ཤེས་ཡོང་གི་རེད། དེ་འདྲ་ཡིན་དུས་ད་ཁོང་གིས་ད་ལྟ་དེ་ཤི་མིད་ཧའེ་ཟན་ཟེར་ཡ་དེ་གིས་གོང་གི་གཞུང་དེ་ཚོའི་གི་ནང་དོན་དང་། ནང་དོན་དེ་ཚོ་ལ་ཡང་ཕན་ཚུན་དཔྱད་བསྡུར་བྱས་པ་དང་མཉམ་དུ་དེ་ནས་ཅིག་རིགས་པའི་སྒྲུབ་བྱེད་གསར་པའམ་ཡང་ན་ཅིག་ཐབས་ལམ་གསར་པ་དེ་ཚོ་བེད་སྤྱོད་བཏང་ནས། དེ་ནས་ཁོང་གིས་མཐའ་མའི་གྲུབ་དོན་ག་རེ་བཏོན་པ་རེད་ཟེར་ན། མཛོད་དང་ལས་གྲུབ་པ་དང་སེམས་ཙམ་20་པ་དང་སེམས་ཙམ་30་པ་དེ་ཚོ་ཚང་མ་ལོ་མི་གཅིག་གིས་བྲིས་པ་རེད་འདུག་ད་ག་ནང་བཞིན་བྲི་མཁན་དེ་ཡང་མཛོད་རྩོམ་པ་པོ་དེ་གིས་བྲིས་བཞག་པ་ཡིན་པ་ཅིག་དེ་འདྲས་ཀྱི་སྡོམ་ཚིག་ཅིག་བརྒྱབ་པ་ཡིན་པ་རེད། ད་ཡིན་ན་ཡང་ང་ཚོའི་གི་ཅིག་ག་རེ་ཟེར་ཁྱད་མཚར་པོ་ཅིག་ག་རེ་རེད་ཟེར་ན། འདི་སྐབས་འདིར་ཁྱད་མཚར་པོ་ཅིག་ག་རེ་རེད་ཟེར་ན། ད་ལྟ་འདི་ཤི་མིད་ཧའེ་ཟན་ཟེར་མཁས་པ་དེ་གིས་ཁོ་རང་ཐོག་མར་འདི་ཞིབ་འཇུག་བྱས་པའི་སྐབས་ལ་ཐོག་མའི་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཐོག་མའི་དམིགས་ཡུལ་དེ་ད་ལྟ་དེ་དབྱིག་གཉེན་སྔ་ཕྱི་གཉིས་སུ་འདོད་མཁན་ཅིག་ཡོད་རེད་པ། དབྱིག་གཉེན་སྔ་ཕྱི་གཉིས་སུ་འདོད་པའི་ལུགས་ཅིག་ཡོད་རེད་པ། དེ་ལ་ཡང་རྒྱབ་སྐྱོར་བྱེད་ཡག་ཆེད་དུ་ཨ་ནི་ཁོ་རང་གིས་ཞིབ་འཇུག་བྱེད་ཡག་གི་ཐོག་མའི་དམིགས་ཡུལ་དེ་དེ་རེད་འདུག་པ། ཡིན་ན་ཡང་ད་ཞིབ་འཇུག་བྱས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 ་འགྲོ་དུས་ཙང་ནས་མཐའ་མ་མཐའ་མ་དེ་གི་གྲུབ་དོན་དེ་ག་རེ་བཏོན་པ་རེད་ཟེར་ན། གྲུབ་དོན་དེ་དབྱིག་གཉེན་སྔ་ཕྱི་གཉིས་ཟེར་ཡག་དེ་དེ་ནས་འགྲིག་གི་མི་འདུག་སྔ་ཕྱི་གཉིས་ཡོད་པ་དེ་སྔ་ཕྱི་གཉིས་ཡོད་པ་རེད་མི་འདུག་དབྱིག་གཉེན་དེ་བརྩམས་མཁན་མངོན་པ་མཛོད་བརྩམས་མཁན་དང་དེ་ནས་སེམས་ཙམ་པའི་གཞུང་དེ་བརྩམས་མཁན་མི་གཅིག་རེད་འདུག་ཟེར་ཡག་གི་གྲུབ་དོན་བཏོན་པ་རེད། བྱས་ཙང་ཁོ་རང་ཐོག་མའི་དམིགས་ཡུལ་མཐའ་མའི་གྲུབ་དོན་གཉིས་དེ་མ་མཚུངས་པ་རུ་ཆགས་རེད། ཡིན་ན་ཡང་གང་ལྟར་ཡང་གང་ལྟར་ཁོང་གིས་དེ་ལྟ་དེ་ག་རེ་ཟེར། དབྱིག་གཉེན་སྔ་ཕྱི་གཉིས་མེད་པར་འདོད་པའི་གི་ད་རིགས་པ་དེ་རྣོ་པོ་ཞེ་པོ་ཅིག་དང་རིགས་པ་དེ་གཟུགས་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་ལབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཤི་མིད་ཧའེ་ཟན་གྱིས་ག་རེ་ཟེར་ད་དེ་ལྟར་སྒྲུབ་བྱེད་ཀྱི་རིགས་པ་གསར་པ་ཟེར་ན་འདྲ་འདུག་སྒྲུབ་བྱེད་ཀྱི་རིགས་པ་གསར་པ་དེ་ལ་བརྟེན་ནས་ཨ་ནི་ཁོ་རང་ཅིག་ག་རེ་ཟེར་ད། ཞིབ་འཇུག་གི་ལོ་རྒྱུས་ལ། ད་ལྟ་དེ་ནང་བསྟན་གྱི་ཞིབ་འཇུག་གི་ལོ་རྒྱུས་ལ་ཡ་དུས་རབས་གསར་པ་འདྲ་པོ་ཅིག་སྒོ་ཕྱེ་ཐུབ་པ་འདྲ་པོ་དེ་བྱུང་ཡིན་པ་རེད། ད་དེ་དུས་རབས་གསར་པ་སྒོ་ཕྱེ་ཐུབ་ཡག་དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། དེ་ལྟ་དེ་ནམ་རྒྱུན་གྱི་གསུང་རྒྱུན་དེ་བཤད་རྒྱུན་གཞི་རྒྱུན་རེད་པས། གསུང་རྒྱུན་དང་བཤད་རྒྱུན་དེ་ཚོ་ལ་ཡ་གཙོ་བོ་མ་བྱས་པ་བྱས། གཙོ་བོ་དེ་གཞུང་སོ་སོའི་གི་ནང་དོན་དང་དགོངས་པ་ག་རེ་ཡིན་པ་དེ་ལ་ཡ་དཔྱད་པ་བྱས། དེ་གཞི་བཞག་བྱས་ནས་འགྲོ་ཡག་ཅིག་གི་ཐབས་ལམ་གསར་པ་ཅིག་བྱུང་བ་རེད་པ། དེ་ནས་ཡིན་དུས་ཙང་ན་ད་དེ་གི་ག་རེ་ཞུ་བ་ད་ཞིབ་འཇུག་གི་ལོ་རྒྱུས་ཆ་ལ་ཡ་དེ་ནས་ཅིག་ལོ་རྒྱུས་ཀྱི་རིམ་པ་གསར་པ་རུ་ཅིག་འགོ་ཚུགས་ཐུབ་པ་རུ་བྱུང་བ་རེད། ད་ག་ནང་བཞིན་དེང་སང་གི་རྣལ་འབྱོར་སྤྱོད་པའི་གྲུབ་མཐའ་ལ་ཞིབ་འཇུག་བྱེད་མཁན་གྱི་མི་མང་པོ་ཅིག་ཡིན་པ་ཡིན་ན། ཐབས་ལམ་གཙོ་བོ་དེ་ད་ལྟ་གཞུང་སོ་སོའི་གཞུང་དཔེ་ཆ་ནང་སོ་སོའི་གི་ནང་དོན་དང་དགོངས་པ་ལ་ཡང་དཔྱད་ནས་ཞིབ་འཇུག་བྱེད་ཡག་གི་ཐབས་ལམ་ད་ག་རང་བེད་སྤྱོད་བཏང་ནས་འགྲོ་བསྡད་ཡག་ཅིག་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་སྐབས་དེ་དུས་ཙང་ན་ང་ཚོ་ལ་དྲི་བ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ཤི་མིད་ཧའི་སན་ཟེར་ཡག་གི་ཞིབ་འཇུག་བྱས་པའི་གྲུབ་འབྲས་དེ་ག་རེ་ཟེར་ན། གོང་གི་གཞུང་དཔེར་ན་ཅིག་ལས་གྲུབ་པ་ཟེར་ཡག་དང་། ད་ག་ནང་བཞིན་གྱི་སེམས་ཙམ་20པ་དང་30པ་ཟེར་ཡག་གི་གཞུང་དེ་ཚང་མ་ལ་མདོ་སྡེ་པའི་གི་ད་ག་རེ་ཟེར། རིམ་པ་གཅིག་པའི་གི་རྣམ་ཤེས་ཀྱི་རྒྱུན་ཟེར་གི་མ་རེད། འོ་ད་དེ་ལ་ཡང་མཐུན་པོ་འདུག་ཟེར་ལབ་པ། དེ་ལ་མཐུན་པོ་འདུག་དེ་གཞི་བཞག་བྱས་ནས་དེ་ནི་ཡར་རྒྱས་ཕྱིན་པ་རེད་འདུག་ཟེར་ལབ་ཡོང་དུས་ཙང་ནས། ད་དེ་ཤེས་པར་བྱེད་པ་ལ་སྔོན་ལ་མདོ་སྡེ་པ་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ང་ཚོས་མགོ་ཚོས་དགོས། མདོ་སྡེ་པ་ཟེར་ཡག་དེ་ག་འདྲ་ཞིག་རེད། མདོ་སྡེ་པ་ཟེར་ཡག་གྲུབ་མཐའ་དེ་ག་འདྲ་ཞིག་བྱུང་། གྲུབ་མཐའ་ཅིག་བྱུང་ཡོད་རེད་དང་བྱུང་ཡོད་མ་རེད། ད་ནི་གལ་སྲིད་བྱུང་ཡོད་པ་ཡིན་ན་གྲུབ་མཐའ་དེ་ག་འདྲ་ཅིག་རེད་ཟེར་ཡག་གི་ག་རེ་ཞུ་རེད། དྲི་བ་ཅིག་ཡོང་བསྡད་ཡོད་རེད་པ། ད་དེ་དྲི་བ་དེ་ལ་ཡ་ལན་རྒྱབ་མཁན་ལན་ཡག་པོ་ཅིག་སུས་བརྒྱབ་པ་རེད་ཟེར་ལབ་ཡོད་ན། ད་འཇར་པན་གྱི་མཁས་པ་ཅིག་གིས་ཁོས་ཞིབ་འཇུག་བྱས་པ་ལ་བརྟེན་ནས་ནི་ལན་ཡག་པོ་ཞིག་རག་རེད། དེའི་འཇར་པན་མཁས་པ་དེའི་མིང་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ཁ་ཐོ་ཇུན་ཇོ་ལབ་དགོས་རེད། ཁ་ཐོ་ཇུན་ཇོ། ཇུན་ཤོ། ཁ་ཐོ་ཇུན་ཤོ་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། ཁ་ཐོ་ཇུན་ཤོ་ཟེར་ཡ་དེ་གིས་1989འི་ལོ་ལ་ཡང་། ཁོང་གིས་མཛོད་དང་རིགས་པ་དང་རྗེས་སུ་མཐུན་པའི་གི་གཞུང་། རིགས་པ་དང་རྗེས་སུ་མཐུན་པ་ཟེར་ཡ་ཅིག་ཡོད་ད། རིགས་པ་དང་རྗེས་སུ་མཐུན་པའི་ཟེར་ཡ་གི་དཔེ་ཆ་ཅིག་ཡོད་རེད། དེ་གཉིས་ལ་སོགས་པའི་གི་གཞུང་མང་པོ་ཅིག་ལ་ཡང་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་ཡོང་དུས་ཙང་ནས། མཐའ་མའི་གྲུབ་དོན་རུ་ག་རེ་བཏོན་པ་རེད་ཟེར་ལབ་ཡིན་ན། ད་ཞིབ་འཇུག་རྒྱུན་རིང་པོ་བྱས་པ་རེད། ཞིབ་འཇུག་རྒྱུན་རིང་པོ་བྱས་ནས་མཐའ་མའི་གྲུབ་དོན་ག་རེ་བཏོན་པ་རེད་ཟེར་ལབ་ཡིན་ན། མདོ་སྡེ་པའམ་སུ་ཏྲཱན་ཏི་ཀ་ཟེར་ཡག་གི་ཚིག་དེ་ཐོག་མར་མངོན་པ་མཛོད་ནས་བྱུང་འདུག་ཟེར་ཡག་གི་ཁུངས་སྐྱེལ་ཅིག་བྱས་པ་རེད། དེ་མངོན་པ་མཛོད་ནས་བྱུང་འདུག་ནམ་རྒྱུན། འོ་ན་མངོན་པ་མཛོད་ནས་བྱུང་འདུག་འོ་རེད། ད་དེ་མདོ་སྡེ་པ་ཟེར་ཡག་གི་ཚིག་དེ་ཨ་ནི། དེ་ནས་མངོན་པ་མཛོད་ནས་བྱུང་འདུག་དེའི་སྔོན་ལ་ཡང་མདོ་སྡེ་པ་ཟེར་ཡག་དེ་སློབ་དཔོན་ཤ་ལ་བྷ་བྷ། ཤ་ལ་བྷ་བྷ་ལ་མ་རེད་ད། ཟེར་ཡག་གི་སྲོལ་བཏོད་པ་རེད་ཟེར་ཡག་གི་དེ་འདྲའི་གི་འདོད་ཚུལ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་། དེ་དང་མ་མཐུན་པ་བྱས་བྱས་ཁོང་གིས་ག་རེ་ལབ་པ་ཟེར་ན། མདོ་སྡེ་པ་ཟེར་ཡག་སུ་ཏྲཱན་ཏི་ཀ་ཟེར་ཡག་གི་ཚིག་འདི་དང་པོ་ཡོང་ས་དེ་ཨ་ནི་མངོན་པ་མཛོད་ནས་བྱུང་འདུག་མངོན་པ་མཛོད་ཡན་ཆོད་ལ་ཡང་ཨ་ནི་མདོ་སྡེ་པ་ཟེར་ཡག་གི་ཚིག་འདི་མི་འདུག་ཟེར་ཡག་ཅིག་གི་དེ་འདྲ་ཅིག་གི་གྲུབ་དོན་ཅིག་བཏོན་པ་རེད། འོ་ཡ། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། ད་མཛོད་རྩོམ་མཁན་ཅིག་ཡོད་རེད་པ། མཛོད་རྩོམ་པ་པོ། མཛོད་རྩོམ་པ་པོ་གི་སློབ་དཔོན་དབྱིག་གཉེན་དེ་ཁོ་རང་ག་རེ་ཞུ་བ་ད་ཉན་ཐོས་ཀྱི་ལྟ་གྲུབ་ཟེར་ན་འདྲ་འདུག་ཐེག་དམན་གྱི་ལྟ་གྲུབ་ལ་མཁས་པ་ཙམ་དུ་མ་ཟད་པའི་སེམས་ཙམ་པའི་ལྟ་གྲུབ་ལ་ཡིན་ན་ཡང་བྱང་ཆུབ་པ་ཡིན་པ་ཅིག་མཚོན་ཐུབ་པ་ཅིག་དང་། ད་ག་ནང་བཞིན་གྱི་ མངོན་པ་མཛོད་ཀྱི་ནང་ལོགས་ལ་བཤད་བསྡད་ཡག་གི་མདོ་སྡེ་པའི་གི་ལྟ་བའི་སྐོར་མང་པོ་ཞིག་ལྟ་བའི་སྐོར་དེ་ཚོ་ཡིན་པས་ན་ཡང་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་གི་བྱེ་བྲག་གམ་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་ཁོངས་གཏོགས་འདྲ་པོ་ཅིག་ཡིན་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། དེ་ནས་དེ་ཡང་ཕྱིས་སུ་དེ་ནས་ག་རེ་ཟེར་མཁས་པ་གཉིས་ཀྱིས། འཇར་པན་གྱི་མཁས་པ་དེ་ཞིག་འདུག་ག་རེ་ཟེར། དེ་ཡང་ཕྱིས་སུ་འཇར་པན་གྱི་མཁས་པ་གཅིག་གིས་མུ་མཐུད་ནས་ཞིབ་འཇུག་བྱས་པ་དེ་ལ་བརྟེན་ནས་ཨ་ནི་ཁོ་གནས་ཚུལ་འདི་གསལ་རུ་ཞེ་པོ་ཕྱིན་པ་རེད། དེའི་འཇར་པན་གྱི་མཁས་པ་དེ་མིང་ག་རེ་ཟེར་ན། ས་ཀུ་མ་ཧི་ཏེ་ནོ་རི་ཟེར་ཡ་དེ། ས་ཀུ་མ་ཧི་ཏེ་ནོ་རི་ཟེར་ཡ་དེ་གིས་1997ལོ་ལ་ཡ་ཁོང་གིས་དཔྱད་རྩོམ་ཞིག་སྤེལ་ཡོད་རེད། དེའི་ནང་ག་རེ་ལབ་ཡོད་རེད་ཟེར་ན། མདོ་སྡེ་པའི་གི་འདོད་པ་དེ་རྣལ་འབྱོར་སྤྱོད་པའི་གི་ས་ཡི་ནང་ལོགས་ལ་མདོ་སྡེ་པའི་འདོད་པ་ད་ལྟ་འདི་མངོན་པ་མཛོད་ནང་ལོགས་བཤད་བཞག་རྒྱུ་གི་མདོ་སྡེ་པའི་འདོད་པ་མང་ཆེ་དེ་རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ལ་རྙེད་ཀྱི་འདུག་རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ལ་རྙེད་ཀྱི་འདུག་དེ་རིང་ཡིན་པའི་ཡིན་དུས་ས་ནས་མངོན་པ་མཛོད་ཀྱི་ནང་ལོགས་ལ་ཡ། མངོན་པ་མཛོད་ཀྱི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་བའི་ཅིག་མདོ་སྡེ་པའི་འདོད་པ་མང་པོ་ཅིག་གསུངས་ཡོད་རེད་པ། འདོད་པ་མང་པོ་ཅིག་གསུངས་བཞག་པ་དེ་གི་དེ་ག་རེ་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱིས་རྣལ་འབྱོར་སྤྱོད་པའི་གི་ཕྱོགས་བཟུང་ནས་ཐམས་ཅད་ཡོད་པར་སྨྲ་བ་དེ་ཚོ་ལ་ཡ་མ་སྐད་ཆ་བཤད་པའི་སྐབས་ལ་ཡ་མངོན་པ་གཙོ་བོ་དེ་རྣལ་འབྱོར་སྤྱོད་པའི་ཕྱོགས་བཟུང་ནས་ཨ་ནི་ཐམས་ཅད་ཡོད་པར་སྨྲ་བ་ལ་ཡ་མ་འགྲེལ་བཤད་སྐྱོན་པའི་སྐབས་ལ་ཡ་འགྲེལ་བཤད་རྒྱག་སྟངས་ཅིག་རེད་འདུག་དེ་ཕྱིར། དཔེར་ན་ང་ཚོའི་གི་དཔེར་ན་ཨིན་ཇིའི་གི་སྐད་རྒྱབ་མཁན་གྱི་མི་ཅིག་ལ་ཡ་ཨ་ནི་ད་བོད་སྐད་རྒྱབ་ན་འགྲིག་གི་མ་རེད། ཨིན་ཇིའི་སྐད་རྒྱབ་བྱས་ཁོ་ལ་སྐད་ཆ་བཤད་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་ཐམས་ཅད་ཡོད་པར་སྨྲ་བ་དེ་ཚོ་ལ་ཡ་ཨ་ནི་རྣལ་འབྱོར་སྤྱོད་པའི་ཕྱོགས་བཟུང་ནས་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་རྣལ་འབྱོར་སྤྱོད་པའི་གི་ཐ་སྙད་འམ་རྣལ་འབྱོར་སྤྱོད་པའི་གི་ད་ག་རེ་ཞུ་བ་ཅིག་ལྟ་གྲུབ་ཁོ་ན་གཞི་བཞག་ནས་སྐད་ཆ་བཤད་ན་ད་ཁོ་ཚོ་ལ་ཡང་གོ་བརྡ་ཡག་པོ་འཕྲོད་ཡོད་མ་རེད། ཅིག་ང་རང་ཚོ་ནམ་རྒྱུན་ཅིག་ཆོས་ཅན་མཐུན་སྣང་བ་ཟེར་ཡོད་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་མཐུན་སྣང་དུ་གྲུབ་ཀྱི་མེད་པ་ཡིན་དུས་ཙ་ནས་ད་ཁོ་རང་གཉིས་སྐད་ཆ་བཤད་དགོས་དུས་སྔོན་ལ་མཐུན་སྣང་དུ་གྲུབ་ཡག་གི་ཆོས་ཅིག་ཐོག་ནས་ཡང་སྐད་ཆ་བཤད་དགོས་རེད་པ། དེ་བཤད་དགོས་དུས་ཙ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མདོ་སྡེ་པའི་འདོད་པ་དེ་ཚོ་སློབ་དཔོན་དབྱིག་གཉེན་གྱི་རྣལ་འབྱོར་ཐམས་ཅད་ཡོད་ན་ལ་ཡ་རྣལ་འབྱོར་སྤྱོད་པའི་ཕྱོགས་རྣལ་འབྱོར་སྤྱོད་པའི་གི་ཕྱོགས་བཟུང་ནས་སྐད་ཆ་བཤད་ཡོང་དུས་ཙ་ནས་དེ་སྐད་ཆ་བཤད་སྟངས་འདྲ་པོ་ཅིག་རེད། དེའི་རྣམ་གཞག་བྱེད་སྟངས་འདྲ་པོ་ཅིག་རེད་ཤག་དེ་ནས་ད་ནང་བཞིན་20པའི་ནང་ལོགས་ལ་ཡ་ཡང་མདོ་སྡེ་པའི་འདོད་པ་ཅིག་བཀོད་ཡོད་རེད། དེ་མདོ་སྡེ་པའི་འདོད་པ་དེ་ག་འདྲ་ཅིག་རེད་ཟེར་ན། སེམས་ཙམ་འགོག་མཁན་མང་པོ་ཡོད་རེད་པ། ད་ཆོས་ཐམས་ཅད་སེམས་ཙམ་དུ་གྲུབ་པ་རེད་ཟེར་ཡ་དེ་ལ་ཡང་དགག་པ་རྒྱག་མཁན། ཕྱི་ནང་གི་གྲུབ་མཐའ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་དགག་པ་རྒྱག་ཆེད་དུ་ཨ་ནི་མདོ་སྡེ་པའི་གྲུབ་མཐའ་དེ་བཟུང་བྱས་ནས་ཨ་ནི་དགག་པ་རྒྱག་ཡོད་རེད། ད་མདོར་ན། ག་རེ་ཞུ་རེད་ཅིག་མཛོད་ཀྱི་ནང་ལོགས་ལ་མདོ་སྡེ་པའི་འདོད་པ་བརྗོད་ཡ་དེ་དང་20པའི་ནང་ལོགས་ལ་མདོ་སྡེ་པའི་འདོད་པ་བརྗོད་པ་གཉིས་ཀ་དེ། མདོར་ན། ག་རེ་ཞུ་རེད་ད་ཅིག་རྣལ་འབྱོར་སྤྱོད་པའི་འདོད་པ་དེ་ཕར་མི་གཞན་དག་ལ་ཡང་འགྲེལ་བཤད་ཡག་པོ་རྒྱག་ཡ་ཅིག་དང་། ད་ག་ནང་བཞིན་གྱི་གཞན་དག་རྣལ་འབྱོར་སྤྱོད་སེམས་ཙམ་དུ་འདོད་པའི་གྲུབ་མཐའ་ལ་ཡང་མ་དགག་པ་རྒྱག་མཁན་དེ་ཚོ་ལ་ཡང་ཕར་རྩོད་པ་བྱེད་ཡག་གི་ཆེད་དུ་བེད་སྤྱོད་བཏང་བཞག་པའི་གི་ད་ཅིག་རྣམ་གཞག་ཟེར་ནའང་འདྲ་འདུག་དེ་འདྲས་ཀྱི་ཅིག་ག་རེ་ཞུ་རེད་སྐད་ཆ་བཤད་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་བལྟས་པ་ཡིན་པས་ན་ང་ཚོས་ག་རེ་ཧ་གོ་རེད་ཟེར་ན། མདོ་སྡེ་པའི་ལྟ་བ་དེ་རྣལ་འབྱོར་སྤྱོད་པ། རྣལ་འབྱོར་སྤྱོད་པ་དེ་ཚོའི་གྲུབ་མཐའ་གཞན་ལ་ཡང་བགྲོ་གླེང་བྱེད་པའི་སྐབས་ལ་ཕན་ཚུན་ཅིག་མཐུན་སྣང་གཅིག་པ་ཡོང་ཡག་དེ་འདྲས་ཀྱི་ཆེད་དུ་བྱས་བཞག་པ་ཅིག་ཡིན་པ་ཅིག་དང་། གང་ལྟར་ཡང་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའ་དེ་གཙོ་བོ་ད་སྒྲུབ་པ་ཉམས་ལེན་གྱི་ལམ་ནས་བྱུང་བསྡད་པ་ཅིག་རེད་ཁ་སང་ཞུས་ཡིན་པ། དེ་འདྲ་ཡིན་དུས་ཙང་ན་སྒྲུབ་པ་ཉམས་ལེན་གྱི་ལམ་ནས་བྱས་བཞག་པ་ཡིན་དུས་ཙང་ན་གྲུབ་མཐའི་གི་གྲུབ་མཐའ་རང་ཉིད་ཀྱི་ཅིག་དམིགས་ཡུལ་ཡིན་ན་ཡང་འདྲ་དགོས་ཆེད་ཡིན་ན་ཡང་འདྲ་དེ་གྲུབ་མཐའ་གཞན་དང་མི་འདྲ་བ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་ད་གྲུབ་མཐའ་གཞན་དང་མཉམ་དུ་རྩོད་པ་བྱེད་པའི་སྐབས་ལ་ཡང་། ཡང་གྲུབ་མཐའ་གཞན་དག་དང་། ཡང་ཅིག་ག་རེ་ཞུ་ཅིག་མཐུན་སྣང་གཅིག་པ་ཟེར་ན་ཡང་འདྲ་འདུག་ཡང་ན་སྡིངས་ཆ་གཅིག་གི་ཐོག་ལ་སྐད་ཆ་བཤད་དགོས་ཡོད་པ་ཡིན་དུས་ཙང་ནས་ བསམ་གཏན་གྱི་ཉམས་མྱོང་གཅིག་པོ་བཤད་བཞག་ན་ཨ་ནི་མི་གཞན་དག་དེ་ལ་ཡ་ཅིག་ཞེ་དྲག་ཅིག་ཕན་ཚུན་གོ་བརྡ་འཕྲོད་མ་ཐུབ་པའམ། ཡང་ན་ཅིག་སྐད་ཆ་འདི་གསལ་པོ་ཅིག་ཡག་པོ་ཆགས་ཐུབ་མེད་པ་ཡིན་དུས་ཙང་ནས་འཇིག་རྟེན་ཐུན་མོང་གི་སྣང་ཚུལ་དང་མཐུན་པའི་ཐོག་ནས་སྐད་ཆ་བཤད་དགོས་པ་རེད་པ། གྲུབ་མཐའ་ཐུན་མོང་གི་སྣང་ཚུལ་དང་མཐུན་པའི་ཐོག་ནས་སྐད་ཆ་བཤད་དགོས་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་མདོ་སྡེ་པའི་གྲུབ་མཐའ་ཟེར་ཡ་དེ་དེ་འདྲ་ཅིག་བྱུང་བ་རེད། དཔེར་ན་ང་རང་ཚོས་དཔེ་ཆ་བཞག་པ་ཡིན་ན་ཟེར་བ་དང་། དཔེར་ན་དཔེ་ཆ་བཞག་པ་ཡིན་ན་དཔེར་ན་ང་རང་ཚོས་ཀྱི་དབུ་མ་ཐལ་འགྱུར་གྲུབ་ཤིང་གི་ནང་ལོགས་ལ་ཡ། དབུ་མ་ཐལ་འགྱུར་གྲུབ་ཤིང་གི་ད་ལྟ་དེ་ཁས་ལེན་འཛིན་མཚམས་བཤད་པའི་སྐབས་ལ་ཡ། རྗེ་དགུ་པ་དབང་ཕྱུག་རྡོ་རྗེ་གིས་ད་ལྟ་དེ་ག་རེ་ཟུར་བཀོལ་སེང་གེའི་ང་རོ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལན་རྒྱབ་སྟངས་དེ་ལ་ཡང་རྣམ་པ་གཉིས་ཡོད། རྗེ་བརྒྱད་པའི་གི་མཛད་བཞག་པའི་གི་ད་ལྟ་ཐལ་འགྱུར་གྲུབ་ཤིང་གཞི་བཞག་གི་ཐོག་ནས་རང་ལུགས་ཐུན་མོང་མ་ཡིན་པའི་ལན་རྒྱག་སྟངས་གཅིག་དང་། ཡང་ཅིག་གྲུབ་མཐའ་སྤྱི་འགྲོས་ཀྱི་དབང་དུ་བྱས་ནས་ལན་རྒྱག་སྟངས་ཅིག་རྣམ་པ་གཉིས་ཡོད། རང་ལུགས་ཐུན་མོང་མ་ཡིན་པའི་ལན་རྒྱག་སྟངས་དེ། དངོས་གནས་དྲང་གནས་བྱས་པ་ཡིན་ན་ད་ལྟ་འདི་མི་བསྐྱོད་རྡོ་རྗེ་གི་གསུངས་བསྡད་ཡག་གི་ཐལ་འགྱུར་གྲུབ་ཤིང་ནང་གི་གཞུང་དགོངས་པ་དང་མཐུན་ཆེ་ཡོང་བསྡད་ཀྱི་ཡོད། དགོངས་པ་དེ་རང་ལུགས་ཐུན་མོང་མ་ཡིན་པའི་ལན་ད་ག་རང་ཡིན། ཡིན་ན་ཡང་གྲུབ་མཐའ་གཞན་དག་ལ་ཡང་རྩོད་པའི་སྐབས་ལ་དཔེར་ན་ང་ཚོ་ད་ཅིག་མི་བསྐྱོད་རྡོ་རྗེ་གིས་མཛད་པའི་གི་ཐལ་འགྱུར་གྲུབ་ཤིང་གི་ག་རེ་ཟེར་རེད། ད་ཁས་ལེན་གཞི་བཞག་ཐོག་དམ་བཅའ་ཅིག་བསྡད་པའི་སྐབས་ལ་ཡ། ད་རྩོད་པ་བཏང་མཁན་དེ་ད་དཔེར་ན་གྲུབ་མཐའ་གཞན་དག་རེད་པ་ཅིག་ཡང་བཀའ་བརྒྱུད་ག་རེ་ཟེར་ས་སྐྱ་དགེ་ལུགས་རྙིང་མ་རེད་པ། དེ་འདྲ་ཅིག་གི་ད་གྲུབ་མཐའ་གཞན་དག་འཛིན་མཁན་ཅིག་བྱུང་ན། ད་གྲུབ་མཐའ་གཞན་དག་གི་མི་དེ་གིས་ད་ལྟ་དེ་རང་ལུགས་ཐུན་མོང་མ་ཡིན་པའི་གི་ཐ་སྙད་དང་ཁས་ལེན་འཛིན་མཚམས་དེ་ཁོས་གསལ་པོ་ཧ་གོ་མ་རེད་པ། དེ་གསལ་པོ་ཧ་མ་གོ་དུས་ཨ་ནི་ཡང་གྲུབ་མཐའ་གཅིག་གི་འགྲོ་སྟངས་དང་མཐུན་པའི་ཁས་ལེན་འཛིན་མཚམས་ཞིག་མ་བྱས་པ་ཡིན་ན་ཕན་ཚུན་གོ་བརྡ་འཕྲོད་མ་རེད་པ། གཅིག་གིས་ཤར་ལབ་དུས་ཙ་ན་གཅིག་གིས་ནུབ་རེད་ལབ་རེད་པ། ད་བཏང་མཁན་དེ་གིས་ཤར་བཏང་གི་ཡོད་རེད། ཕར་ཕྱོགས་དེ་གིས་ནུབ་ཡིན་པ་གོ་བ་ལེན་ནས་ཨ་ནི་འགྲོ་དེ་བསྡད་ན་ཨ་ནི་སང་ཉིན་གོ་བརྡ་འཕྲོད་ཀྱི་མ་རེད་པ། དཔེར་ན་ཆ་བཞག་ན་ད་ཁྱོད་དཔེར་ན་བུམ་པ་ཡོད་པར་ཐལ་ཟེར་ན་ཅིའི་ཕྱིར། མེད་པར་ཐལ་ཟེར་ན་ཅིའི་ཕྱིར། ཡང་མིན་ན་ནི་ད་ག་རེ་ཞུ་ཡ་ཅིག་ཁས་ལེན་གང་ཡང་མེད། རེད་པ། ཅིག་སྒྲུབ་བཤིག་མ་ལ་སོགས་པའི་ལན་རྒྱག་དགོས་ཡོད་སོང་རེད་པ། ང་ལ་ཁས་ལེན་གང་ཡང་མེད་ཟེར་བྱས་སྒྲུབ་བཤིག་མའི་ལན་ཟེར་ཅིག་རང་ལུགས་ཐུན་མོང་མ་ཡིན་པ་ལ་སྒྲུབ་བཤིག་མའི་ལན་རྒྱག་དགོས་ཡོད་གསུངས་འདུག་པ། ད་སྒྲུབ་བཤིག་མའི་ལན་ཅིག་བརྒྱབ་པ་ཡིན་ན་ད་ང་ལ་ནི་ཁས་ལེན་གང་ཡང་མེད། ཁས་ལེན་ཡོད་པ་ཁྱོད་རང་གིས་སྒྲུབས་ཤིག་ཟེར་ཡ་དེ་ལབ་དགོས་རེད་གསུངས་འདུག་པ། ད་དེ་ཅིག་ལབ་ཁ་བྱས་ན་ཨ་ནི་ཕར་ཕྱོགས་དེ་མི་གོ་གི་མ་རེད་པ། ག་རེ་ལབ་བསྡད་ཀྱི་ཡོད་དེ། མི་དེ་ལ་ཅིག་སྐད་ཆ་བཤད་ན་སྐད་ཆ་བཏང་ན་མི་གིས་མི་གོ་གི་མི་འདུག་བསམ་དྲན་གྱི་རེད་པ། དེ་འདྲ་ཡིན་དུས་ཙང་ན་ད་གྲུབ་མཐའ་ཐུན་མོང་གཅིག་གི་ཅིག་སྐད་ཆ་བཤད་སྟངས་དང་མཐུན་པ། གྲུབ་མཐའ་གཅིག་ཆོས་སྐད་དང་མཐུན་པ་ཟེར་ན་འདྲ་དང་འགྲོ་སྟངས་དང་མཐུན་པའི་སྐད་ཆ་བཤད་ཡོད་རེད་པ། འོ་ད་དེ་ནང་བཞིན་གོ་བ་དེ་འདྲ་ཞིག་ཡོད་པ་ནང་བཞིན་ད་ལྟ་དེ་མདོ་སྡེ་པ་ཟེར་ཡ་དེ་མདོ་སྡེ་པའི་གི་གྲུབ་མཐའ་ཟེར་ཡ་དེ་ག་འདྲ་བྱུང་བ་རེད་ལབ་ཡིན་ན། རྣལ་འབྱོར་སྤྱོད་པ་སེམས་ཙམ་པ་དེ་ཚོ་དང་ཨ་ནི་ཐམས་ཅད་ཡོད་སྨྲ་བར་དུ་ལ་སྐད་ཆ་བཤད་དུས་ཙང་ནི་ཐམས་ཅད་ཡོད་སྨྲའི་གི་འདོད་པ་དེ་དང་། རྣལ་འབྱོར་སྤྱོད་པ་སེམས་ཙམ་པའི་གི་འདོད་པ་དེ་གཉིས་འདོད་པ་ཁོ་རང་འདྲ་གི་ཡོད་མ་རེད། སྐད་ཆ་བཤད་སྟངས་འདྲ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི། ད་ཁོ་གཉིས་བར་དུ་ལ་སྐད་ཆ་བཤད་དགོས་དུས་ཙང་ནི་སྔོན་ལ་ཡང་མཐུན་སྣང་དུ་གྲུབ་པའི་ཆོས་གཅིག་གི་ཐོག་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་བཤད་དགོས་དུས་ཙང་ནི་ཨ་ནི་མདོ་སྡེ་པའི་གི་སྐད་ཆ་དེ་བཤད་པ་ཡིན་ན་ཡང་ཁོ་ཚོའི་གི་ཅིག་སྣང་བ་ལ་འགྲོ་ཆེ་བ། སྣང་བ་ལ་འགྲོ་ཆེ་བ་ཙམ་མ་རེད། ཕར་ཚུར་གོ་བརྡ་འཕྲོད་ཆེ་བ་དང་ཡག་ག་ཡོང་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་ཟེར་བྱས། ད་དེ་འདྲའི་གི་གྲུབ་དོན་རུ་གཏན་འབེབས་འདུག་ཟེར། ལགས་སོ། ད་ད་གིན་གོང་དུ་འཇར་མན་གྱི་མཁས་པ་ཤི་མིད་ཧའེ་ཟན་ཟེར་ཡ་དེ་གིས་མཛོད་དང་ལས་གྲུབ་པ་དང་20པ་དང་30པ་བཞི་པོ་དེ་དབྱིག་གཉེན་གྱིས་མཛད་པ་རེད་འདུག་ཟེར་བྱས། རྩོམ་པ་པོ་གཅིག་གིས་མཛད་པ་རེད་འདུག་ཟེར་བྱས་དེ་འདྲའི་གི་གྲུབ་འབྲས་བཏོན་པ་རེད་པ། དེ་ནས་ལོ་རབས་80པའི་ནང་ལོགས་ལ་ཡ་ཨ་ནི་འཇར་པན་གྱི་མཁས་པ་ཅིག་བྱུང་བ་རེད་པས། འཇར་པན་གྱི་མཁས་པ། འཇར་པན་གྱི་མཁས་པ་དེ་མ་ཙུ་ཏ་ཁ་སུ་ནོ་བུ་ཟེར་ཡ་དེ། མ་ཙུ་ཏ་ཁ་སུ་ནོ་བུ་ཟེར་ཡ་དེ་གིས་ ག་རེ་ལབ་རེད་ཟེར་ན། གོང་དུ་ཤི་མིད་ཧའེ་སིང་གི་གཞུང་དེ་ཚོའི་སྒང་ལ་ཡ་ད་དུང་དེ་ནས་གཞུང་གཉིས་སྣོན་པ་བརྒྱབ། གཞུང་གཉིས་སྣོན་པ་བརྒྱབ་ནས། གཞུང་གཉིས་དེ་ག་རེ་སྣོན་པ་བརྒྱབ་པ་རེད་ཟེར་ན། རྣམ་བཤད་རིག་པ་དང་དེ་ནས་རྟེན་འབྲེལ་མདོ་འགྲེལ་གཉིས་དེ་སྣོན་པ་བརྒྱབ་བྱས། དེ་གཉིས་གཉིས་ཡང་དེ་ནས་ག་རེ་ཟེར། མཛོད་རྩོམ་མཁན་ཟེར་ན་འདྲ་འདུག་མཛོད་རྩོམ་མཁན་གྱི་སློབ་དཔོན་གཉིས་དེ་གིས་མཛད་པ་རེད་འདུག་ལ། བྱས་ཙང་ད་དེ་གི་གོ་རིམ་དེ་ག་འདྲས་བསྒྲིགས་པ་རེད་ཟེར་ན། ད་དེ་ཁོང་ཁོ་རང་གིས་ཞིབ་འཇུག་བྱས་པ་ནང་བཞིན་བྱས་ཏེ། ཞིབ་འཇུག་བྱས་པའི་གྲུབ་དོན་ལྟར་དུ་དེ་གི་གསུང་རྩོམ་དེ་ཚོའི་གི་བྱུང་སྔ་ཕྱི་གི་གོ་རིམ་ཅིག་བསྒྲིགས་པ་རེད། གོ་རིམ་ག་འདྲས་བསྒྲིགས་པ་རེད་ལབ་ཡིན་ན། དང་པོ་རྣམ་བཤད་རིག་པ་བྱུང་བ་རེད། དེ་ནས་ལས་གྲུབ་པ་བྱུང་བ་རེད། དེ་ནས་རྟེན་འབྲེལ་མདོ་འགྲེལ་བྱུང་བ་རེད། དེ་ནས་20་པ་བྱུང་བ་རེད། དེ་ནས་30་པ་བྱུང་བ་རེད། ད་དེ་གའི་དེ་ཚང་མ་གི་རྩོམ་པ་པོ་ཡིན་པས་ན། མངོན་པ་མཛོད་བརྩམས་མཁན་གྱི་ཀོ་ཤ་ཀ་ར་ཟེར་ན་འདྲ་འདུག་མངོན་པ་མཛོད་རྩོམ་མཁན་ཟེར་ན་འདྲ་འདུག་མངོན་པ་ད་མདོར་ན་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཡིན། ད་དེ་འདྲ་ཅིག་གི་འདོད་ཚུལ་ཅིག་བཏོན་པ་རེད། ད་དེ་འདོད་ཚུལ་དེ་ལ་ཡང་དེང་སང་ཞིབ་འཇུག་པ་ཕལ་ཆེ་བས་ཁས་ལེན་བྱེད་ཀྱི་ཡོད་རེད། ཡང་དེ་ཡང་གནད་འགག་ཆེན་པོ་གཅིག་རེད་ཤག་ད་དུང་དེའི་སྒང་ལ་ད་འཇར་པན་གྱི་མཁས་པ། ད་འཇར་པན་མཁས་པ་ད་གིན་དེ་གི་མ་ཙུ་ད་ཁ་ཟུ་ནོ་བུ་ཟེར་ཡ་དེ་དང་། དེའི་སྒང་ལ་ད་དུང་ཧ་ཀ་མ་ཡ་ནོ་རི་ཡ་ཀི་ཟེར་ཡ་དེ། ཧ་ཀ་མ་ཡ་ནོ་རི་ཡ་ཀི་ཟེར་ཡ་དེ་གཉིས་གཉིས་ཀ་གི་མཛོད་ལ་ཡ་ཞིབ་འཇུག་བྱས་ཡོང་དུས་ཙ་ནས། མཛོད་ཀྱི་ནང་ལོགས་ལ་ཡ་པུ་ར་བ་ཨ་ཅཱརྱ་ཟེར། པུ་ར་བ་ཨ་ཅཱརྱ་ཟེར་ཡ་གི་ཚིག་དེ་ལན་11་ཐོན་གྱི་ཡོད་རེད། པུ་ར་བ་ཨ་ཅཱརྱ་ཟེར་ཡ་དེ་ག་རེ་ཟེར་ན། སྔོན་གྱི་སློབ་དཔོན་ཟེར། སྔོན་གྱི་སློབ་དཔོན། སྔོན་གྱི་སློབ་དཔོན་ཟེར་ཡ་གི་ཚིག་དེ་རྣལ་འབྱོར་སྤྱོད་པའི་གི་ལྟ་གྲུབ་དང་འབྲེལ་བའི་གི་ཚིག་ཅིག་རེད་ཤག་རྣལ་འབྱོར་སྤྱོད་པའི་ལྟ་གྲུབ་དང་འབྲེལ་བའི་ཚིག་ཅིག་ཡིན་པ་བྱས། ལྷག་པར་དུ་ད་ལྟ་འདི་འཇར་པན་གྱི་མཁས་པ། ད་ལྟ་འདི་ཧ་ཀ་མ་ཡ་ནོ་རི་ཨ་ཀི་ཟེར་ཡ་དེ་གི་འཇར་པན་མཁས་པ་དེ་གིས་ག་རེ་སྡོམ་ཚིག་བརྒྱབ་པ་རེད་ལབ་ཡོད་པ་ཡིན་ན། པུ་ར་བ་ཨ་ཅཱརྱ་ཟེར་ཡ་དེ། སྔོན་གྱི་སློབ་དཔོན་ཟེར་ཡ་གི་ཚིག་དེ་ནི་ག་རེ་རེད་འདུག་ཟེར་ན། རྣལ་འབྱོར་སྤྱོད་པའི་ནང་ལོགས་ལ་དད་གུས་ཆེན་པོ་ཞུ་སའི་གི་སློབ་དཔོན་དེ་ཚོ་ལ་ཡང་འབོད་པའི་གི་ཚིག་ཅིག་རེད་ཤག་སྔོན་གྱི་སློབ་དཔོན་ལབ་རོགས། སྔོན་གྱི་སློབ་དཔོན། ང་རང་ཚོས་དཔེར་ན་ཅིག་བཀའ་བརྒྱུད་གོང་མ་ཟེར་བ་ནང་བཞིན། བཀའ་བརྒྱུད་གོང་མའམ་བླ་མ་གོང་མ་ཟེར་བ་ནང་བཞིན་གྱི། པུ་ར་བ་ཨ་ཅཱརྱ་ཟེར་ཡ་དེ་ག་རེ་ཟེར་ན། སྔོན་གྱི་སློབ་དཔོན་བྱས་བྱས་སྔོན་བྱོན་པའི་གི་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་ནང་ལོགས་ལ་ཡ་ཅིག་གུས་ཞབས་ཆེན་པོ་ཞུ་ས་དེ་འདྲས་ཀྱི་སློབ་དཔོན་དེ་ཚོའི་གི་མིང་ད་ཞེ་ས་བྱས་ནས་འབོད་ཡག་གི་མིང་ཅིག་ཡིན་པ་ཅིག་ར་འཕྲོད་བྱུང་བ་རེད། དེ་འདྲ་ཡིན་དུས་ཙ་ན་གྲགས་པའི་བཤེས་གཉེན་གྱིས་མཛད་པའི། གྲགས་པའི་བཤེས་གཉེན་གྱིས་མཛད་པའི་མངོན་པ་མཛོད་ཀྱི་འགྲེལ་པའི་ནང་ལོགས་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། སློབ་དཔོན་ཐོགས་མེད་ཟེར་ཡག་དེ་ཡང་ཨ་ནི་སྔོན་གྱི་སློབ་དཔོན་ཡིན་བྱས་བྱས་བཤད་ཡོད་རེད། དེ་ལ་བརྟེན་ནས་ང་ཚོས་ག་རེ་ཧ་གོ་རེད་ཟེར་ན། རྣལ་འབྱོར་སྤྱོད་པའི་གི་ས་འབྲི་མཁན་གྱི་གྲས་ལ་ཡང་སློབ་དཔོན་ཐོགས་མེད་ཟེར་ཡག་ཅིག་ཡོད་པ་ཅིག་དང་། དེ་ལ་ཡང་རྣལ་འབྱོར་སྤྱོད་པ་ཐམས་ཅད་ཀྱིས་གུས་ཞབས་ཆེན་པོ་ཞུ་གི་ཡོད་པ་ཅིག་དེ་འདྲ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་རེད། ཡིན་ན་ཡང་། ད་དེ་འདྲ་བོའི་གི་སློབ་དཔོན་ཐོགས་མེད་དེ་ང་ཚོའི་གི་ནམ་རྒྱུན་གསུང་རྒྱུན་ལ་ཡོད་པ་ནང་བཞིན་གྱི་ཐོགས་མེད་དང་སྐུ་མཆེད་ཀྱི་འབྲེལ་བ་ཡོད་པ། ཤ་རུས་གཅིག་པའི་སྐུ་མཆེད་ཀྱི་འབྲེལ་བ་ཡོད་པའི་གི་དེ་འདྲའི་གི་གང་ཟག་ཅིག་ཡིན་མིན་མཐའ་གཅིག་ཏུ་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་སློབ་དཔོན་ཐོགས་མེད་ཟེར་ཡ་ཅིག་གི་ད་མཁས་པ་ཅིག་ཡོད་པ་ཅིག་དང་། དེ་ཡང་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་ནང་ལོགས་ལ་ཡ་དེ་ལ་ཡང་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་དེ་ཕལ་ཆེར་ང་ཚོས་ཚོད་དཔག་བྱས་ནས་བཤད་ཐུབ་ཡ་ཅིག་རེད། ད་འོ་ན་ང་ཚོས་ནམ་རྒྱུན་གསུང་རྒྱུན་ལ་ཡ། སློབ་དཔོན་ཐོགས་མེད་ཟེར། སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གཉིས་སྐུ་མཆེད་རེད། གཅིག་དེ་གཅེན་པོ་རེད། གཅིག་དེ་གཅུང་པོ་རེད་ལབ་ཡག་གི་ལུགས་སྲོལ་ཡོད་རེད་པ། ད་དེ་ག་འདྲ་རེད་ལབ་ཡིན་མིན་ན། ད་དེ་མཐའ་གཅིག་ཏུ་དེ་ནི་པའི་ཤ་རུས་གཅིག་པའི་གི་སྤུན་མཆེད་ཀྱི་འབྲེལ་བ་ཡོད་རེད་པས་ལབ་ན་ལབ་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་ཡིན་ཟེར། ད་དུང་མུ་མཐུད་ནས་ཞིབ་འཇུག་བྱེད་བཞིན་པ་རེད་ཟེར། ཡིན་ན་ཡང་ད་ང་ཚོས་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་མིན་ན། དཔེར་ན་ཅིག་དེ་སྐུ་མཆེད་ཟེར་ཡ་དེ་མཐའ་གཅིག་ཏུ་ཤ་རུས་གཅིག་པའི་སྤུན་མཆེད་ཡིན་མི་དགོས་པ། བླ་སློབ་ཀྱི་འབྲེལ་བ་ཡོད་པ། སྐུ་མཆེད་ལྟ་བུའི་གི་གང་ལྟར་ཕན་ཚུན་ལ་ཡ་ཅིག་ སེམས་ཐག་ཉེ་པོ་ཡོད་པ། དེ་འདྲའི་ཅིག་ལ་ཡང་འགྲེལ་བརྗོད་བྱས་པ་ཡིན་པ་ཡིན་ན་ཡང་། ད་དེ་གཅིག་བྱས་ན་རྙོག་དྲ་ཆུང་བ་མེད་འགྲོ། དེ་ལ་ཡང་དཔེ་མཚོན་འདྲ་ཞུས་པ་ཡིན་ན། དཔེར་ན་ང་ཚོ་ནམ་རྒྱུན་བཀའ་གདམས་སྐུ་མཆེད་གསུམ་ཟེར་ལབ་ཀྱི་ཡོད་རེད། པོ་ཏོ་བ་དང་སྤྱན་སྔ་བ་དང་ཕུ་ཆུང་བ་གསུམ་ལ་བཀའ་གདམས་སྐུ་མཆེད་གསུམ་ལབ་ཀྱི་ཡོད་རེད། ང་ངོ་མ་ཆུང་ཆུང་སྐབས་ལ་ཡང་བཀའ་གདམས་སྐུ་མཆེད་གསུམ་པོ་དེ་ད་སྐུ་མཆེད་ཡིན་གྱི་རེད་བསམ་དྲན་གྱི་ཡོད། དངོས་གནས་ཤ་རུས་གཅིག་པའི་སྤུན་མཆེད་འདྲ་ཡིན་གྱི་རེད་བསམ་དྲན་གྱི་ཡོད་དེ། ཡིན་ན་ཡང་དངོས་གནས་དྲང་གནས་བྱས་ན་བཀའ་གདམས་སྐུ་མཆེད་གསུམ་དེ་ཤ་རུས་གཅིག་པའི་སྤུན་མཆེད་ཡིན་པའི་སྐད་ཆ་ཡོད་མ་རེད། ཡིན་ན་ཡང་མཆེད་གྲོགས་ཀྱི་འབྲེལ་བ་དམ་ཟབ་ཡོད་པ་ཡིན་དུས་ཙང་ནས། ད་དེ་སྤུན་ཀྱག་ངོ་མ་ནང་བཞིན། སྤུན་ཀྱག་ངོ་མ་ལས་ལྷག་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ག་རེ་ཟེར། ད་ཅིག་ཕན་ཚུན་གཅིག་གཅིག་ལ་བརྩེ་བ་ཡོད་པ་ཅིག་དང་སྙིང་ཉེ་བོ་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་སྐུ་མཆེད་རྣམ་པ་གསུམ་བཏགས་བཞག་པ། འོ་ད་དེ་ནང་བཞིན་བྱས་བྱས་གཅིག་བྱས་ན། སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དེ་སྐུ་མཆེད་རེད་ཟེར་ཡ་དེ། བླ་སློབ་ཀྱི་འབྲེལ་བ་དམ་ཟབ་ཡོད་པའམ། ཡང་ན་མཆེད་གྲོགས་ཀྱི་འབྲེལ་བ་དམ་ཟབ་ཡོད་པའམ། ད་དེ་འདྲའི་གི་ཐོག་ནས་སྐུ་མཆེད་རེད་ཟེར་བ། ཕྱིས་སུ་རྗེས་འཇུག་དེ་ཚོས་དེ་འདྲའི་མིང་བཏགས་བཞག་མེད་འགྲོ། ད་དེ་འདྲ་ཞིག་ལབ། ད་ཐ་མ་ཐ་མ་དེ་ལ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་འགྲེལ་བཤད་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་སློབ་དཔོན་དབྱིག་གཉེན་གྱིས་མཛད་བཞག་པའི་གི་གཞུང་མང་པོ་ཅིག་ཡོད་རེད་པ། ད་ད་གིན་གོང་དུ་ཞུས་ཡིན་པ། ད་དེའི་ནང་ལོགས་ནས་སེམས་ཙམ་དང་འབྲེལ་བའི་གི་གསུང་རྩོམ་ག་རེ་ག་རེ་ཡོད་རེད་ཟེར་ལབ་ཡིན་པ་ཡིན་ན། སེམས་ཙམ་20་པ་བྱས། ཨ་ནི་སེམས་ཙམ་30་པ་བྱས། དེ་ནས་ལས་དྲུག་པ་བྱས། ཕུང་པོ་ལྔ་པ་བྱས། ཨ་ནི་ཆོས་འཁོར་བརྒྱ་པ། དེ་ནས་སངས་རྒྱས་ཀྱི་རིགས་ཀྱི་བསྟན་བཅོས། དེ་ནས་དབུས་མཐའ་དང་མདོ་སྡེ་རྒྱན་དང་ཐེག་བསྡུས་བཅས་ཀྱི་འགྲེལ་པ་དེ་འདྲ་ཞིག་ཡོད། དེ་འདྲ་ཞིག་བཞག་ད་ད་གིན་ཐེག་བསྡུས་ཟེར་ཡ་དེ་ལ་ཡ། ངས་ད་གིན་དེ་གསལ་པོ་ཞིག་ཞུ་ཐུབ་མ་སོང་། ཐེག་བསྡུས་དེ་ལ་ཡ། རྒྱ་སྐད་ཐོག་ལ་ཡ་ཐེག་བསྡུས་ཀྱི་འགྲེལ་པ་ཟེར་བ་མ་རེད། ཐེག་བསྡུས་ཀྱི་ཚིག་ལེའུར་བྱས་པ་ཅིག་ཡོད་རེད་པ། ཐེག་བསྡུས་ཀྱི་རྩ་བ་ཅིག་ཡོད་རེད་པ། ཐེག་བསྡུས་ཀྱི་རྩ་བ་དེ་ལ་ཡང་འགྱུར་མི་འདྲ་བ་བཞི་ཡོད་ཟེར། འགྱུར་མི་འདྲ་བ་བཞི་ཡོད་པ་བྱས་ནས། རྒྱ་སྐད་ཀྱི་ཐོག་ལ་ཡང་འགྱུར་མི་འདྲ་བ་གསུམ་ཡོད་པ་བྱས། བོད་སྐད་ཀྱི་ཐོག་ལ་ཡང་འགྱུར་གཅིག་ཡོད་པ་བྱས། དེ་རིང་ཡིན་དུས་ཙང་བསྡོམས་ཡོང་དུས་ཙང་ནས་ཐེག་བསྡུས་ཀྱི་འགྱུར་མི་འདྲ་བ་བཞི་ཡོད་པ་བྱས། དེ་འདྲ་ཅིག་རེད་ཤག་ད་འདིའི་ནང་ལོགས་ནས་20་པ་དང་30་པ་དེ་ཚང་མས་མཁྱེན་གྱི་རེད་པ། ད་30་པ་དེ་ད་རེས་ང་ཚོས་བཤད་ཡག་དེ་ཆགས་ཀྱི་ཡོད་རེད། ད་ལས་དྲུག་པ་ཟེར་ཡག་དེ་ང་ཚོ་བོད་སྐད་ཐོག་ལ་ཡོད་རེད། བོད་སྐད་ཐོག་ལ་ཡོད་རེད། ཕལ་ཆེར་ལེགས་སྦྱར་གྱི་རྒྱ་དཔེ་ཡང་ཕལ་ཆེར་ཡོད་ས་ཡོད་བསམ་སོང་། ད་ཕུང་པོ་ལྔ་པ་དེ་བོད་སྐད་ཐོག་ལ་ཡོད་རེད། ཆོས་འཁོར་བརྒྱ་པ་ཟེར་ཡག་དེ་བོད་སྐད་ཐོག་ལ་ཡོད་རེད། ཆོས་འཁོར་བརྒྱ་པ་ཟེར་ཡག་དེ་རྒྱ་ནག་ལ་ཡང་གལ་ཆེན་པོ་ཞེ་དྲག་བརྩི་འདུག་ཕལ་ཆེར་སེམས་ཙམ་པའི་གི་ལྟ་གྲུབ་སྦྱངས་པའི་སྐབས་ལ་ཡང་། ད་ལྟ་དེ་ག་རེ་ཟེར། དང་པོ་སྔོན་ལ་ཡང་། ཅིག་འཇུག་སྒོའི་བསྟན་བཅོས་ཟེར་མ་རེད་པས། ད་སེམས་ཙམ་པའི་ལྟ་གྲུབ་ལ་འཇུག་པའི་སྐབས་ལ་ཡང་དང་པོ་སྔོན་ལ་ཡང་ཅིག་སྔོན་འགྲོའི་གི་ཚོད་འདྲ་པོ་དེ་ལ་ཡང་། དེ་ནས་ཆོས་འཁོར་བརྒྱ་པ་ཟེར་ཡག་གི་བསྟན་བཅོས་འདི་སློབ་སྦྱོང་བྱ་ཡག་ལུགས་སྲོལ་ཅིག་དང་། ད་ག་ནང་བཞིན་ཐང་ཞོན་ཙང་གིས་མཛད་བཞག་པའི་གི་རྣམ་ཤེས་བརྒྱད་ཀྱི་སྒྲིག་ཟེར་ཡག་ཅིག་ཡོད་རེད། རྣམ་ཤེས་བརྒྱད་ཀྱི་ད་རིམ་པ་ཟེར་ན་སྒྲིག་འཛུགས་ཟེར་ན་རྣམ་ཤེས་བརྒྱད་ཀྱི་སྒྲིག་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད། དེ་གཉིས་གཉིས་སྦྱང་ཡག་གི་ལུགས་སྲོལ་ཅིག་ཡོད་བསྡད་པ་རེད་ཤག་ཐང་ཞོན་ཙང་གིས་མཛད་བཞག་པའི་གི་རྣམ་ཤེས་བརྒྱད་ཀྱི་སྒྲིག་ཟེར་ཡག་དེ་ངས་བོད་སྐད་ཐོག་ལ་ཅིག་བསྒྱུར་ཡིན། ཡིན་ན་ད་ལྟ་བློ་བདེ་པོ་ཅིག་གང་ཆགས་མ་སོང་། བྱས་ཙང་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུ་ཡག་ལ་ཏོག་ཙམ་འཚེར་པོ་རེ་ཞིག་འདུག་དེ་ཡག་པོ་རེ་བྱུང་སོང་ན། ག་ལ་གང་འཚམ་ཡག་པོ་རེ་བྱུང་སོང་ན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ད་དེ་ནས་ཆོས་འཁོར་བརྒྱ་པ་ཟེར་ཡག་དེ་བསྟན་འགྱུར་ནང་ལ་ཡ་ཡོད་རེད། བསྟན་འགྱུར་ནང་ལ་དེ་ཡོད་པ་དེ། དེ་བསྒྱུར་རྒྱ་ཡིག་ཐོག་ནས་ཚུར་བསྒྱུར་གནང་ཤག་ད་དེ་ནས་དྲུག་པ་དེ་དམིགས་བསལ་བྱས་པ་རེད། དྲུག་པ་དེ་སངས་རྒྱས་ཀྱི་རིགས་ཀྱི་བསྟན་བཅོས་ཟེར་ཡག་དེ་ག་རེ་ཟེར་ན། རྒྱུད་བླ་མའི་འགྲེལ་པ་རེད། རྒྱུད་བླ་མའི་གི་ལེའུ་གསུམ་གྱི་འགྲེལ་པ་ཡིན་ཟེར་ཡོད། ལེའུ་ཆ་ཚང་གི་འགྲེལ་པ་ཡོད་མ་རེད། ལེའུ་གསུམ་གྱི་འགྲེལ་པ། ད་འདི་ཁ་ཤས་ཀྱིས་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་མ་རེད་ཟེར་ཅིག་ཏོག་རྩོད་པ་རེ་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་སངས་རྒྱས་ཀྱི་རིགས་ཀྱི་བསྟན་བཅོས་ཟེར་ཡག་དེ། རྗེས་མ་རྒྱུད་བླ་མའི་གི་སྐོར་བཤད་པའི་སྐབས་ལ་ཡང་འདི་ཡང་དམིགས་བསལ་གྱི་ག་རེ་ཞུ་ཅིག་ཅིག་དོ་སྣང་བྱེད་དགོས་ས་ཅིག་དང་། འདི་ཡང་བསམ་བློ་གཏོང་དགོས་ས་རུ་ཅིག་རེད་ཤག་ད་དེ་ནས་ཡང་ངས་དེ་ཅིག་ཞུ་བ་བསམ་སོང་། དེ་དང་འབྲེལ་ཡོད་བྱས་ཤིང་། ད་ད་གིན་མངོན་པ་མཛོད་དེ་ད་མང་པོ་ཞུས་ཡིན་པ། མངོན་པ་མཛོད་དང་ཨ་ནི་ད་ཅིག་ད་ག་ནང་བཞིན་གྱི་ཅིག་སེམས་ཙམ་པའི་བསྟན་བཅོས་དེ་ཚོའི་བར་ལ་ཅིག་འབྲེལ་བ་ཡོད་པ་རེད་ཅིག་ ད་དེ་འདྲའི་སྐོར་གནས་ཚུལ་མང་པོ་ཞུས་ཡིན་པ། བསྐལ་པ་སྔ་མོ་འཇར་པན་ལ་ཡ་སེམས་ཙམ་པ་ལ་ཡ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་དང་པོ་ངས་ལ་ཡ་མངོན་པ་མཛོད་སྦྱང་གི་རེད་ལབ་དགོས་འདུག་ག་མངོན་པ་མཛོད། མངོན་པ་མཛོད་ལ་ཡ་ལོ་8་ཐམ་པ་སྦྱངས། དེའི་རྗེས་ལ་ཡ་ཨ་ནི་ཕ་ཅི། དེ་ནས་སེམས་ཙམ་ལ་ལོ་2་རེ་3་རེ་ཅིག་སྦྱང་ཡག་གི་ལུགས་སྲོལ་ཡོད་རེད། དེ་འདྲས་ལབ་དགོས་འདུག་བ། བྱས་ཙང་སེམས་མངོན་པ་མཛོད་དེ་ཁོ་ཚོས་གལ་ཆེན་པོ་ཞིག་བརྩི་གི་ཡོད་ས་རེད། གལ་ཆེན་པོ་བརྩིས། ད་ནང་བཞིན་དེ་གཉིས་བར་ལ་ཡང་འབྲེལ་བ་ཡོད་པ་ཅིག་སྔོན་གྱི་མཁས་པ་རྣམས་ཀྱིས་ཏན་ཏན་ཅིག་དགོངས་པ་ཅིག་བཞེས་ཀྱི་ཡོད་ས་རེད་བསམ་བསམ་རོགས་ཞིག་འདུག་ད་མདོར་ན་སློབ་དཔོན་དབྱིག་གཉེན་གྱི་ཁྱད་ཆོས་དེ་ག་རེ་རེད་ཟེར་ན། དང་པོ་ཁོང་ཐེག་དམན་གྱི་གཞུང་ལ་སྦྱངས་པ་བྱས་པ་རེད། དེའི་རྗེས་ལ་ཡང་ཐེག་ཆེན་ལ་ཞུགས་ནས་བྱམས་པ་དང་ཐོགས་མེད་ཀྱི་གཞུང་ལ་ཡང་འགྲེལ་བཤད་ཟབ་མོ་གནང་བྱས་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་སྔོན་གྱི་འདོད་པ་མི་འདྲ་བ་དེ་ག་ཚང་མ་ལོ་ཕྱོགས་གཅིག་ཏུ་བསྡུས་ནས། དེའི་ཐོག་ལ་ཡང་ཨ་ནི་རང་གི་ཅིག་ཡང་རྨད་དུ་བྱུང་རང་གི་ཐུན་མོང་མ་ཡིན་པའི་དགོངས་ཚུལ་དང་རྣམ་དཔྱོད་གསར་པ་དེ་འདྲ་མང་པོ་སྤེལ་གནང་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་དབྱིག་གཉེན་འདི་ཡང་ཁོ་རང་ཅིག་ག་རེ་ཞུ་བས། སྤྱིར་ནང་པ་དེའི་ནང་ནས་ཀྱང་ཅིག་སེམས་ཙམ་པའི་གི་ཕྱོགས་ལ་ཡང་ཧ་ཅང་གི་བཀའ་དྲིན་ཆེན་པོ་རུ་ཆགས་ཡོད། ད་ནི་ད་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་དེ་ཁོ་རང་གཞུང་ལུགས་ལ་ཡང་སྦྱངས་པ་ཕུན་སུམ་ཚོགས་པ། མཁྱེན་རྒྱ་ཕུན་སུམ་ཚོགས་པ་ཡོད་པ་ཙམ་དུ་མ་ཟད་པའི་རང་བཞིན་ལྷན་སྐྱེས་ཀྱི་ཕྱོགས་སྒྲིག་དང་བསྡུ་སྒྲིག་གནང་ཡག་གི་ལ་ཡང་འཇོན་ཐང་ཆེན་པོ་ཞེ་པོ་ཅིག་འདུག་ག་ག་རེ་ཡིན་ནའི་ཅིག་ག་རེ་ཞུ་བ་ད་ནང་དོན་མང་པོ་ཕྱོགས་སྒྲིག་བྱེད་ཡག་བསྡུ་སྒྲིག་བྱེད་ཡག་ལ་ཡང་ཁོང་ཡང་ནུས་པ་ཆེན་པོ་ཡོད་པ་འཇོན་ཐང་ཆེན་པོ་ཞེ་དྲག་ཡོད་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས། ལྟ་གྲུབ་ཀྱི་རྣམ་གཞག་ཁོང་གི་སྔོན་ཆད་ལ་ཡང་བྱོན་པའི་ལྟ་གྲུབ་ཀྱི་རྣམ་གཞག་འདྲ་མི་འདྲ་མང་པོ་ཅིག་ཡོད་རེད་པ། ད་ལྷག་པར་དུ་འདས་པའི་དུས་རབས་ལ་ཡང་དར་བའི་གི་ཅིག་ལྟ་གྲུབ་ཀྱི་རྣམ་གཞག་འདྲ་མི་འདྲ་མང་པོ་ཅིག་ཡོད་པ་ཡིན། འདི་ག་དེ་ཚང་མ་ལ་ཅིག་ཁུངས་སོ་སོ་ལ་ཕར་བསྡུས་བྱས། ཨ་ནི་དེ་ཚོའི་གི་ནང་དོན་འཚོལ་ཞིབ་བྱེད་ཡག་དང་ཕྱོགས་སྒྲིག་བྱེད་ཡག་ལ་སོགས་པ་ད་དེ་འདྲའི་གི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེའི་ནང་ནས་ཀྱང་ལྷག་པར་དུ་ད་སེམས་ཙམ་20་པ་དང་30་པ་དེ་ད་སེམས་ཙམ་པའི་གི་གཞུང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ནམ་རྒྱུན་རྒྱ་ནག་གི་མཁས་པ་དེ་ཚོའི་གསུང་སྲོལ་ལ་ཡང་། སེམས་ཙམ་20་པ་དེ་གཞན་ལུགས་དགག་པའི་བསྟན་བཅོས་རེད། སེམས་ཙམ་30་པ་དེ་རང་ལུགས་སྒྲུབ་པའི་བསྟན་བཅོས་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཙམ་20་པའི་ནང་ལོགས་ལ་ཡང་རིགས་པ་རྣོན་པོའི་སྒོ་ནས་ཕྱི་དོན་འདོད་མཁན་རྣམས་ལ་ཡང་དགག་པ་བསྐྱོན་ཡོད། ཕྱི་རོལ་གྱི་ཡུལ་གྲུབ་པར་འདོད་མཁན་དེ་ཚོ་ལ་ཡང་དགག་པ་བསྐྱོན་ནས་གང་ལྟར་ཅིག་རྣམ་པར་རིག་པ་སེམས་ཙམ་དུ་མི་འདོད་པ་དེ་ཚང་མ་ལོག་ལ་ཡང་དགག་པ་བསྐྱོན། ད་གང་ལྟར་གཞན་ལུགས་དགག་པའི་བསྟན་བཅོས་སུ་ཆགས། ད་དེ་ནས་སྐུ་ཚེ་ད་ད་ནང་བཞིན་གྱི་ད་ལྟ་དེ། སེམས་ཙམ་20་པ་དེ་ལ་རྩ་ཚིག་ཀྱང་དབྱིག་གཉེན་གྱིས་མཛད། དེའི་འགྲེལ་པ་ཡིན་ན་ཡང་དབྱིག་གཉེན་གྱིས་མཛད་ཡོད་རེད། དེ་ནས་དབྱིག་གཉེན་གྱི་སྐུ་ཚེ་སྨད་ལ་ཡང་ཨ་ནི་གསུང་རྩོམ་མཐའ་མ་འདྲ་པོ་དེ་ག་རེ་ཟེར་ན་སེམས་ཙམ་30་པ་དེ་ཆགས། སེམས་ཙམ་30་པ་དེ་རེད། སེམས་ཙམ་30་པའི་ནང་ལོགས་ལ་ཡང་སྔར་ཡོད་ཀྱི་ཅིག་སེམས་ཙམ་པའི་རྣམ་གཞག་དེ་ཚོ་ཡོད་པའི་ཐོག་ལ་ཡང་དེ་ནས་ཡང་རང་གི་ཐུན་མོང་མ་ཡིན་པའི་ཅིག་དགོངས་པ་མང་པོ་ཅིག་གསར་དུ་བསྣན་ནས། ད་མདོར་ན་ཤོ་ལོ་ཀ་30་མ་གཏོགས་ཡོད་མ་རེད། དེ་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཡང་སེམས་ཙམ་པའི་ལྟ་གྲུབ་ཆ་ཚང་སྤུས་དག་པོ་ཞེ་པོ་ཅིག་དེའི་ནང་ལོགས་ལ་བསྟན་ཡོད་རེད། དེ་ཡང་སློབ་དཔོན་དབྱིག་གཉེན་ཁོ་རང་གི་སྐུ་ཚེ་སྨད་ཀྱི་བསྟན་བཅོས་ཟེར་ན་འདྲ་འདུག་བསྟན་བཅོས་གལ་ཆེ་ཤོས་རུ་ཆགས་བསྡད་ཡོད་ས། ཡིན་ན་ཡང་ད་དེ་སྐུ་ཚེ་སྨད་ཀྱི་བསྟན་བཅོས་ཡིན་པ་བྱས། ཨ་ནི་དེ་མཛད་ནས་ཨ་ནི་རིང་པོར་མི་ཐོགས་པ་ཅིག་དགོངས་པ་རྫོགས་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སེམས་ཙམ་30་པ་ལ་རང་འགྲེལ་མཛད་གྲུབ་ཡོད་མ་རེད། རང་འགྲེལ་མཛད་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་ཕྱིས་སུ་སེམས་ཙམ་པའི་སློབ་དཔོན་མང་པོ་ཅིག་གིས་སེམས་ཙམ་30་པ་ལ་ཡང་འགྲེལ་པ་མཛད་ནས། ད་འགྲེལ་པ་མང་པོ་མཛད་པའི་ནང་ལོགས་ནས་ཅིག་སྐད་གྲགས་ཆེ་ཤོས་དེ་འགྲེལ་བྱེད་ཀྱི་མཁན་པོ་10་ཟེར་ཡག་ཅིག་བྱུང་བ་རེད་པ། འགྲེལ་བྱེད་ཀྱི་མཁན་པོ་10་ཟེར་བྱས་ད་འགྲེལ་པ་མཛད་མཁན་10་གྱི་འགྲེལ་པ་སྐད་གྲགས་ཅན་10་མཛད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་འགྲེལ་བྱེད་ཀྱི་མཁན་པོ་10་ཟེར་ཡག་དེ་བྱུང་ཡིན་པ་རེད། ད་དེའི་སྐོར་རྗེས་ལ་ཡང་ཞུ་ཆོག་གི་རེད། གང་ལྟར་ཡང་སེམས་ཙམ་པའི་གི་ད་རང་ལུགས་ཀྱི་རྣམ་གཞག་ཆ་ཚང་བ་བྱས་པའི་གི་བསྟན་བཅོས་དེ་ད་སེམས་ཙམ་30་པ་དེ་ཡིན་པ་ཅིག་ཕལ་ཆེར་ཡོངས་གྲགས་ཁས་ལེན་བྱེད་དགོས། དེ་ནས་རྒྱ་ནག་གི་ད་ཕྱིས་སུ་རྒྱ་ནག་ལ་ཡང་རྒྱ་ནག་གི་ད་མཁས་པ་ཞིབ་འཇུག་པ་མཁས་པ་བླ་ཆེན་ཡིན་པ་དབྱིན་ཧྲུན་ཟེར་ཡ་དེ་དབྱིན་ཧྲུན་ཏའོ་ཧྲི་ལབ་དགོས་རེད་པ། དབྱིན་ཧྲུན་གྱིས་ག་རེ་གསུངས་པ་རེད་ཟེར་ན། དབྱིག་གཉེན་གྱིས་ཕྱི་རོལ་གྱི་ཡུལ་མེད་པ་རྣམ་པར་རིག་པ་ཙམ་རེད་གསུང་ཡག་གི་ལྟ་ཚུལ་དེ་རྩལ་འདོན་གནང་བྱས་ནས། རྣམ་པར་རིག་པ་ཙམ་མམ་ཕྱི་རོལ་གྱི་ཕྱི་དོན་མ་གྲུབ་པའི་འདོད་ཚུལ་དེ་དཔེ་རྩལ་དུ་བཏོན་ནས་གསུངས་གནང་ཡོད་རེད། དེ་ལ་བརྟེན་ནས་དེ་ནས་གྲུབ་མཐའ་འདི་ལ་ཡོངས་གྲགས་ལ་ཡང་སེམས་ཙམ་པའམ་རྣམ་པར་རིག་པ་ཙམ་ཞེས་མཚན་ཐོགས་ཡག་དེ། སློབ་དཔོན་དབྱིག་གཉེན་གྱིས་རྣམ་པར་རིག་པ་ཙམ་དེ་རྩལ་འདོན་ཞེ་པོ་གནང་བ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་གྲུབ་མཐའ་འདི་ལ་ཡང་མཚན་དེ་ལྟར་ཐོགས་པ་རེད། མཚན་དེ་ལྟར་ཐོགས་ནས་དེ་ནས་དབུ་མ་པ་དང་འདྲ་མཚུངས་ཀྱི་ཐེག་ཆེན་གྱི་གྲུབ་མཐའ་ཅིག་བྱུང་བ་རེད། གྱུར་པ་རེད། ད་དབུ་མ་པ་ཟེར་དུས་སྐབས་དབུ་མ་དར་རྒྱས་ཆེན་པོ་ཞེ་པོ་བྱུང་བ་རེད་པ། དེའི་རྗེས་ལ་ཡང་རྣམ་རིག་ཙམ་གྱི་གྲུབ་མཐའ་དེ་ཡང་དར་རྒྱས་ཆེན་པོ་ཞེ་པོ་བྱུང་རྗེས། ད་དབུ་མ་པ་དང་གཅིག་དཔུང་པ་མཉམ་སྒྲིག་བྱས་ནས་འགྲོ་ཐུབ་ཡག་གི་དེ་འདྲའི་གི་གྲུབ་མཐའ་ཆེན་པོ་བྱུང་བ་རེད། གྲུབ་མཐའ་ཆེན་པོ་བྱུང་རྗེས། ད་མདོར་ན་ཐེག་ཆེན་གྱི་རྩ་བའི་ལྟ་གྲུབ་ཆེན་མོ་གཉིས་བརྩི་ཡོང་དུས། གཅིག་དེ་དབུ་མ་པ་དང་གཅིག་དེ་སེམས་ཙམ་པ་དེ་བརྩི་ཡག་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་སེམས་ཙམ་པ་སེམས་ཙམ་པ་བྱས་རྗེས་ད་ལྟ་ང་རང་ཚོ་ཡོངས་གྲགས་ལ་ཡང་འདི་འདྲ་ཅིག་གི་ལྟ་གྲུབ་གྲ་རྒྱས་པ་ཕུན་སུམ་ཚོགས་པ་ཅིག་ཡོང་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སློབ་དཔོན་དབྱིག་གཉེན་གྱི་སྐུ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་རེད། ལྷག་པར་དུ་སློབ་དཔོན་དབྱིག་གཉེན་གྱིས་ཕྱི་རོལ་གྱི་ཕྱི་དོན་མ་གྲུབ། ཕྱི་དོན་མ་གྲུབ་པ། ཕྱི་རོལ་གྱི་ཡུལ་མེད་པ་ཟེར་བར་ཕྱི་དོན་མ་གྲུབ། རྣམ་པར་རིག་པ་ཙམ་ཟེར་ཡག་གི་ལྟ་ཚུལ་དེ་རྩལ་འདོན་གནང་བ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་གསུངས་པ། ད་དེ་ག་ཙམ་ཡིན་འགྲོ། ད་ཕལ་ཆེར་དེ་ག་ཙམ་ཡིན་འགྲོ། ད་དེ་རིང་དེ་ག་ཙམ། ཨ་ནི་ད་ཞལ་འདོན་གནང་ཡིན་ད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་དེ་ལས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ། དེས་ནི་འགྲོ་ཀུན་ཐེག་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་བག་ཆགས་མ་ལུས་སྦྱོང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་རྒྱས་ཤིང་ཡུན་རིང་ཞབས་བརྟན་ཤོག། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་མགོན་གདོང་ཚོགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་མགོན་གདོང་ཚོགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་མགོན་གདོང་ཚོགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས།